ལུང་དང་། རིན་ཆེན་ཕྲེང་བའི་གི་ལུང་དེ་ཕུལ། ད་གྲུབ་མཐའ་རྩ་བའི་ལུང་དེ་མར་ཕུལ་ཡས་ལ་ཁ་སང་ག་རེ་ཡིན་གོ། ང་ཚོ་ག་བ་བར་དུ་ཕྱིན་སོང་། ཕྱི་རོལ་པའི་གྲུབ་མཐའ་ཚར་མ་རེད། ཁ་སང་ཁྱེད་ཚོ་རྟགས་རྒྱག་འདུག་བས། གྲུབ་མཐའ་རྩ་བ་དེ། ཕྱི་རོལ་པ་ཚར་ཡིན་བསམ་གྱི་འདུག། གྲུབ་མཐའ་རྩ་བ་དེ་རྙེད་སོང་ངས། ཞེས་ཀུན་ཏུ་རྒྱུ་དག་གིས་སྒྲོ་བཏགས་པའི་རྟག་ཆད་སེལ་སེལ་གྱི་སྐབས་ཏེ་བདུན་པའོ་ཟེར་ཏེ། ཨ་ནི་ཚར་ནི། ཨ་ནི་ཕ་གིའི་གྲུབ་མཐའ་རིན་ཆེན་ཕྲེང་བ་འཕྲོས་རོ་བ། རེད་བ། ཁྱེད་ཚོས་རྟགས་ཅིག་རྒྱག་རྒྱག་བྱེད་ཨ། ད་དང་པོ་ངས་རྣམ་པ་ཚོ་ལ་ཡ་གྲུབ་མཐའ་རྩ་བ་གི་ལུང་ཕུལ་གི་ཡོད་ད། ཡག་པོ་ཅིག་གསན་ཨ། རེད་བ། ཤོག་གུ་དེ་ལ་འདུག། ཤོག་གུ་བརྒྱད་པ། དེ་དཔེ་དེབ་དམར་མོ་ཤོག་གུ་བརྒྱད་པ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་ཚར་རེད། ད་དང་པོ་དེ་ནས་འོག་ནས་བརྩིས་པའི་ཐིག་ཕྲེང་། འདུག་བ། རྟགས་རྒྱབ་འདུག་བ། འོ་དེ་རེད། ཡ། ད་ལུང་ཕུལ་གི་ཡོད་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བྱེད་མན་ངག་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་འདི་ནས་ནང་པའི་གྲུབ་མཐའ་འགོ་བཙུགས་པ་རེད། ནང་པའི་གྲུབ་མཐའ། ད་ལྟ་གྲུབ་མཐའ་རྩ་བ་བྱས་ན། རང་སྡེ་བྱེ་སྨྲ་མདོ་སེམས་དབུ་མ་པ། བཞིར་ངེས་འདིར་ནི་གྲུབ་མཐའ་ལྔར་མིན་གསུངས། འདི་བཞི་ཐེག་དམན་ཐེག་ཆེན་སྡེ་ཚུལ་གཉིས། ཐེག་གསུམ་ལ་འདུས་གསུམ་འདོད་ལྔ། ཐེག་གསུམ་ལ་འདུས་གསུམ་འདོད་ལྔར་དབྱེ་འཁྲུལ། ཉན་ཐོས་སྡེ་གཉིས་ཀུན་གཞི་ཉོན་ཡིད་དང་། ཆོས་ཀྱི་བདག་མེད་ས་བཅུ་སྐུ་གསུམ་སོགས། ཐེག་ཆེན་མངོན་དགར་མི་འདོད་ཕྱི་འདོད་གྲགས། བྱས་ནས། འདི་ལ་ཡ་གཅིག་ཞུ་ཉན་འདོད། ད་ལྟ་ཁ་ཤས་རྟགས་གསལ་བཏང་ཡོང་དུས་ཁ་ཤས་ཡང་མ་མཁྱེན་པའི་ཐོག་ནས་ནོར་བ་འཁྲུལ་བ་འདུག། ཨེ་འདྲ་ལབ་དགོས་ཏེ། ཐེག་དམན་གྱི་གྲུབ་མཐའ་ཉན་ཐོས་སྡེ་གཉིས་དང་བྱེ་བྲག་སྨྲ་བ་འདི་ཚོ་གིས། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་གྱི་རེད་པས་ཁས་ལེན་གྱི་མ་རེད་ཟེར་གྱི་སྐོར་ལ། འདི་ནང་ལ་ག་རེ་གསུངས་རེད་ཟེར་ན། ཐེག་ཆེན་མངོན་དགར་མི་འདོད་ཕྱི་འདོད་གྲགས་ལ། དེ་ཟེར་དུས། མགོན་པོ་ཀླུ་སྒྲུབ་མ་ཕེབས་སྔོན་ལ། ཨ་ནི་སངས་རྒྱས་ཀྱི་ཆོས་ཡོངས་གྲགས་ལ་ཐེག་དམན་གྱི་ཆོས་རྐྱང་རྐྱང་དར་བ་ཡིན་ཙང་། ཐེག་པ་ཆེན་པོའི་ཆོས་དེ་དར་མེད་པ་ཡིན་དུས། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་བྱས། མགོན་པོ་ཀླུ་སྒྲུབ་མ་ཕེབས་པའི་བར་དུ་དེ་ལ་ལོ་400། འོ་དེ་དར་ཡིན་ཙང་། འོ་ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས། ཉན་ཐོས་སྡེ་གཉིས་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ། ག་ས། བྱེ་བྲག་སྨྲ་བ་མདོ་སྡེ་པ་ཚོ་གིས་དེ་འདྲ་ཟེར་གྱི་ཡོད་རེད། ཐེག་ཆེན་མངོན་དགར་མི་འདོད། ད་གཞུག་གུ་མགོན་པོ་ཀླུ་སྒྲུབ་ཕེབས། མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རེད། ལྷག་པར་དུ་བཅོམ་ལྡན་འདས་ཀྱིས་གསུངས་པའི་གསང་སྔགས་ཡོད་རེད། བྱས་ནས་ལུང་རིགས་གཉིས་ལ་བརྟེན་ནས་བསྒྲུབས། དེའི་སྒང་ལ་སློབ་དཔོན་ཐོགས་མེད་ལོ་700གཞུག་གུ་སློབ་དཔོན་ཐོགས་མེད་ཕེབས་ཡོང་དུས་ཡང་གཅིག་བསྒྲུབས། འདུག་སེ་བྱས་ཡོང་དུས་ད་ཉན་ཐོས་སྡེ་གཉིས་དང་བྱེ་བྲག་སྨྲ་བའི་ནང་ལོགས་ལ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རེད་ཟེར་ནས་ཁས་ལེན་མཁན་བྱུང་བ་རེད། ཧ་གོ་སོང་། ད་འགའ་ཤས་འགའ་ཤས་མཁྲེགས་པོ་བྱས་ནས་ད་ལྟ་ཡིན་ན་ཡང་ལོ་2500ཕྱིན་ཚར་རེད། དུས་རབས་21སླེབས་ཚར་རེད། 2018ལོ་སླེབས་ཚར་རེད་དེ། ད་ལྟའི་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་མཁན་འདྲ་བོ། གསང་སྔགས་སངས་རྒྱས་བཀའ་མ་རེད་ཟེར་མཁན་ཡང་ད་ཁ་ཤས་ཡོད་རེད། ཡིན་ན་ཡང་སྤྱིའི་ཆ་ནས་ཉན་ཐོས་སྡེ་གཉིས་ཀྱི་ནང་ལ་ཐེག་པ་ཆེན་པོ་སངས་རྒྱས་བཀའ་ཡིན་ཟེར་ནས་ཁས་ལེན་མཁན་ཨ་ནི་བྱུང་ཡོད་རེད། འོ་ད་འདི་མཁྱེན་པ་བྱེད་ཨ། རེད་སོང་བ། ཉན་ཐོས་སྡེ་གཉིས་ཟེར་དུས་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་ཁས་ལེན་ཤག་འདྲ་བོ་ཅིག་བརྩི་ཡ་མེད་རེད། ཐེག་ཆེན་མངོན་དགར་མི་འདོད་ཕྱི་འདོད་གྲགས། འགྲིག་སོང་ཨ། ད་དེའི་གཞུག་གུ་དེ་ལ། བྱེ་བྲག་བཤད་ཚུལ་གཙོ་བོ་སྨྲ་ཕྱིར་དང་། རྫས་ཀྱི་བྱེ་བྲག་སྨྲ་བའི་བྱེ་སྨྲ་བ། གྱེས་ཚུལ་གཉིས་སུ་ཡོད་སྨྲ་ཕལ་ཆེན་དང་། གནས་བརྟན་མང་བཀུར་སྡེ་འདོད་ལྔ་གསུམ་གསུམ། ཡང་ན་ཕལ་ཆེན་སྡེ་གྱེས་གནས་བརྟན་10། དེ་ཀུན་བྱེ་སྨྲའི་སྡེ་དང་སྡེ་གཉིས་འགལ། རྡུལ་ཙམ་ལ་བྱུང་ཐེག་ཆེན་ཤས་ཆེར་ཡང་། མང་བཀུར་སྡེ་ངེས་བརྗོད་མེད་བདག་སྨྲ་ཡང་། གསུམ་ལྡན་བདག་མེད་ཀུན་མཚུངས་དེ་གཞན་མིན། ད་དེ། ཀུན་མཁྱེན་འཇམ་དབྱངས་བཞད་པ་བྱས་ན། མང་བཀུར་སྡེ་ལྔ་དེ་ཨ་ནི་ཐབས་ཀྱི་ཐོག་ནས་ཟེར་ན་ཡང་འདྲ། སྐྱབས་འགྲོ་གི་ཐོག་ནས་ནང་པ་ཡིན་པ་མ་ཟད། ལྟ་གྲུབ་ཀྱི་ཐོག་ནས་ནང་པ་རེད་ཟེར་གོ། དེ་འདུག་བ་དེ། གསུམ་ལྡན་ག་ས་དེ། མང་བཀུར་སྡེ་ལྔ་ཡིས་བརྗོད་མེད་བདག་སྨྲ་ཡང་། མང་བཀུར་སྡེ་ལྔ་དེ་གིས་བརྗོད་དུ་མེད་པའི་བདག་ཅིག་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་། བརྗོད་དུ་མེད་པའི་བདག་ཁས་ལེན་པའི་རྒྱུ་མཚན་གྱིས་ ཕྱི་རོལ་པ་ལྟ་བའི་ཆ་ནས་ཕྱི་རོལ་པ་ཡིན་ལབ་དགོས་མ་རེད། ག་རེ་བྱས་ནས་ཟེར་ན་གསུམ་ལྡན་བདག་མེད་ལབ་ཀྱི་འདུག་བ། ཁྱད་ཆོས་གསུམ་དང་ལྡན་པའི་རྟག་ཆད་རང་དབང་ཅན་གྱི་ཁྱད་ཆོས་གསུམ་དང་ལྡན་པའི་བདག་དེ་མེད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྟ་བའི་ཆ་ནས་ནང་པ་རེད། གསུམ་ལྡན་བདག་མེད་ཀུན་མཚུངས་ཟེར་དུས་ཙམ་པ། རྟག་ཆད་རང་དབང་ཅན་གྱི་བདག་མེད་པ་འདོད་ཚུལ་གྱི་ཐོག་ནས་ནང་པ་བྱེ་བྲག་སྨྲ་བ་ལ་སོགས་པ་མང་བཀུར་སྡེ་ལྔ་ལ་སོགས་པ་ཚང་མ་ནང་པ་ཀུན་མཚུངས་པ་ཡིན་ཙང་དེ་གཞན་མིན་ཟེར་དུས་མང་བཀུར་སྡེ་ལྔ་དེ་ཨ་ནི་ནང་པ་ལས་གཞན་མ་རེད། ཧ་གོ་སོང་བ། ནང་པ་རེད། བྱས་ཙང་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཀུན་ག་ས་དེ་གྲུབ་མཐའ་རིན་ཆེན་ཕྲེང་བ། ཀུན་མཁྱེན་འཇིགས་མེད་ག་ས་དབང་པོ་ཁོ་རང་ཚོ་གཅིག་པ་སྒང་འགྲོ་གི་འདུག་བ། ད་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཨ་ནི་ལྟ་བའི་ཆ་ནས་ཕྱི་རོལ་པ་རེད་ཟེར་ནས་གསུང་མཁན་འདྲ་ཅིག་འདུག་བ། ཁ་སང་ཡང་ག་རེ་ཡིན་གོ་སྔ་འགྱུར་རྙིང་མའི་གི་གྲུབ་མཐའ་མཛོད་ནང་ལ་དེ་འདྲའི་བཟོ་འདྲ་ཅིག་འདུག་བ། བྱས་ཙང་དེ་ཡིན་དུས་མཁས་པའི་གསུང་སྟངས་གཉིས་འདུག་དེ་ཐུགས་ལ་བཞག་མང་བཀུར་སྡེ་ལྔས་བརྗོད་མེད་བདག་སྨྲ་ཡང་། གསུམ་ལྡན་བདག་མེད་ཀུན་མཚུངས་དེ་གཞན་མིན། བདེན་གཉིས་ཕུང་ཁམས་སྐྱེ་མཆེད་འགྲོ་ལྔ་ཟད། ཟག་བཅས་ཟག་མེད་འདུས་བྱས་འདུས་མ་བྱས་གསུམ། ནམ་མཁའ་སྣང་མུན་ཕྲ་རྡུལ་ཆ་རེག་མིན། མངོན་རྗེས་ཚད་མ་ལམ་ལྔ་བྱང་ཆུབ་སོགས། ཕྱིན་དྲུག་དགེ་འདུན་ཉི་ཤུ་ཞུགས་འབྲས་བརྒྱད། 12་མཛད་པ་12་རྫོགས་སངས་རྒྱས། ལྷག་མེད་གསུམ་ཀ་བེམ་རིག་རྒྱུན་ཆད། བཅོམ་དང་ཞིག་པའི་བློ་དོར་མི་དོར་ཆོས། རིམ་བཞིན་ཀུན་རྫོབ་བདེན་དང་དོན་དམ་བདེན། གསུམ་ཕྱིར་སྡེ་བདུན་བཀའ་དང་ལུང་འདུ་བྱེད། མངོན་སུམ་དབང་ཡིན་རྣལ་འབྱོར་རང་རིག་མེད། ད་བསྡད་འདུག་བ། མངོན་སུམ་ན་འོ་རེད་དེ་ཁ་སང་ལ་སར་རང་རིག་མེད། རྒྱུ་འབྲས་དུས་མཉམ་རྣམ་པར་རིག་མིན་གཟུགས། དབང་ཤེས་རྣམ་མེད། གཞི་ལྔ་དངོས་པོ་རྫས། གཟུགས་ཕུང་དེ་མིན་སངས་རྒྱས་མི་སློབ་ཆོས། ཐུན་མོང་མིན་ཡང་ལེགས་ལྡན་གཞུང་སོགས་ལྟོས། ཞེས་རྟག་པའི་མཐའ་བཀག་ནས་དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་བའི་སྐབས་ཏེ་བརྒྱད་པའོ་བྱས། ད་འདི་ནས་མདོ་སྡེ་པ་འདི་ད་རིང་ཀློག་མ་དགོས་པ་བྱས། ང་ཚོ་ད་ལྟ་མདོ་སྡེ་པའི་གི་ལྟ་གྲུབ་འགྲེལ་བཤད་འདི་ཚར་རྒྱུ་རེད། དེ་བཞག་ད་དེ་ནས་འོ་རེད། ད་དེ་ཡིན་ད། གྲུབ་མཐའ་རིན་ཆེན་ཕྲེང་བ་གཟིགས་ཤོག་ཨ། གྲུབ་མཐའ་རིན་ཆེན་ཕྲེང་བ། ད་གྲུབ་མཐའ་རིན་ཆེན་ཕྲེང་བ། ད་དེ་ད་ལྟ་ཁྱེད་ཚོ་རྟགས་རྒྱག་ཡིན་པ། རྟགས་རྒྱག་ཨ། གཞུག་གུ་ལུང་དེ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ང་ཚོ་ཁ་སང་ག་པར་སླེབས་སོང་ངས། ཕྱི་རོལ་པ་ཚར་རེད་བ། རེད། གཅིག་པ་རེད། ཁོ་གཉིས་གཅིག་པ་གཅིག་པ་འགྲོ་ཡོད། ད་གྲུབ་མཐའ་རིན་ཆེན་ཕྲེང་བ་ཕྱི་རོལ་པ་ཚར་ནས་ནང་པ་དེ་སླེབས་ཡོད་རེད། ཤོག་གུ་དེ་ལ་གཟིགས་རོགས་གནང་། ཚང་མས་ཤོག་གུ་40་དཀྱིལ་དེ་ནས་མ། ཤོག་གུ་40་དཀྱིལ་དེ། འགྲིག་སོང་ངས། ད་ཤོག་གུ་40་གི་དཀྱིལ་དེ་ལ་ཡ་འདི་འདྲ་ཞིག་འདུག་བ། འོ་ཡ། གཉིས་པ་རང་སྡེ་གྲུབ་མཐའི་རྣམ་གཞག་ཅུང་ཟད་ཕྱེ་སྟེ་བཤད་པ་ཟེར་ཞིག་འདུག་བས། འོ་འདི་ཟེར་ཡ་འདིར་མའང་འགྲེལ་བཤད་ཏོག་ཙམ་ཏོག་ཙམ་ཞུ་གི་ཡིན། ནམ་རྒྱུན་ཡང་གཟའ་ཉི་མ་ལ་མ་ཡིན་པའི་དུས་ཚོད་ལ་ཕེབས་མ་ཐུབ་མཁན་འགའ་ཤས་ཡོད་འགྲོ་བསམ། གཉིས་པ་རང་སྡེ་གྲུབ་མཐའི་རྣམ་གཞག་ཅུང་ཟད་ཕྱེ་སྟེ་བཤད་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པའོ། དང་པོ་ནི། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། གསུང་སྟངས་འདི་ཡག་པོ་ཡོད་རེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཏེ། ཡུལ་ཝཱ་ར་ཎ་སི་ལྔ་སྡེ་བཟང་པོ་ལ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་བྱ་རྒོད་ཕུང་པོའི་རི་བོར་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར། དེ་ནས་ཡངས་པ་ཅན་ལ་སོགས་པར་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་བསྐོར་ཏེ་ཟེར་ཡ་འདི། སློབ་དཔོན་ཐོགས་མེད་ལུགས་གཞི་བཞག་བྱས་ན། ཨ་ནི་འཁོར་ལོ་ཐ་མ་འདི་ལེགས་ཕྱེ་ཆོས་འཁོར་རེད། མགོན་པོ་ཀླུ་སྒྲུབ་གཞི་བཞག་བྱས་ན་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་རེད། འདི་ཁ་ཐུག་དེ་ལ་ཆ་གཉིས་ཡོད་པ་འདི་མཁྱེན་པ་བྱས། ད་དེ་ནས་མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པའི་སྨྲ་བ་ངན་པ་ཐམས་ཅད་ཟིལ་གྱིས་མནན་ནས་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་དོ་ཟེར་ནས་འདི་བར་དུ་བཅོམ་ལྡན་འདས་ཀྱི་ཆོས་གསུང་སྟངས་འདི་བྱས། ད་དེ་ནས་འདི་གཞུག་གུ་དེ་རྟགས་ཅིག་སྐྱོན་ཨ། ནང་པའི་གྲུབ་མཐའ་བཞི་འདི་ག་འདྲས་བྱུང་རེད་ལབ་ན། དེའི་འོག་ཏུ་འགྲེལ་བྱེད་རྣམས་ཀྱིས་འཁོར་ལོ་གསུམ་གྱི་དགོངས་པ། ད་ལྟ་གོང་དུ་བཤད་པའི་ཆོས་འཁོར་དང་པོ་བདེན་བཞིའི་ཆོས་འཁོར། ཆོས་འཁོར་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། ཆོས་འཁོར་གསུམ་པ་མདོ་སྡེ་དགོངས་འགྲེལ་ལ་བརྩིས་ནས། དགོངས་པ་སོ་སོར་བཀྲལ་བ་ལ་བརྟེན་ནས་གྲུབ་མཐའ་སྨྲ་བ་བཞི་བྱུང་སྟེ་ཟེར་འདུག་བ། དེ་དག་ལས་དོན་སྨྲ་སྡེ་གཉིས་ཀྱིས་ཟེར་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་འཁོར་ལོ་དང་པོའི་དགོངས་པ་གཙོ་བོར་འགྲེལ་བའི་ཐོག་ནས་ཨ་ནི་ཁོང་གཉིས་བྱུང་བ་རེད་ཟེར། ངོ་བོ་ཉིད་མེད་པར་སྨྲ་བ་ཟེར་དེ་དབུ་མ་པ་རེད། དབུ་མ་པ་རྣམས་ཨ་ནི་འཁོར་ལོ་བར་པའི་གི་ཨ་ནི་དགོངས་པ་གཙོ་བོར་འགྲེལ་བའི་ཐོག་ནས་བྱུང་བ་རེད། རྣལ་འབྱོར་སྤྱོད་པ་བ་ཟེར་དེ་སེམས་ཙམ་པ་རེད། སེམས་ཙམ་པ་རྣམས། རྣལ་འབྱོར་སྤྱོད་པ་བ་སེམས་ཙམ་པ་རྣམས་ཀྱིས་ འཁོར་ལོ་ཐ་མ་ཟེར་སྐབས་འདིར་འཁོར་ལོ་ཐ་མ་འདི་མདོ་སྡེ་དགོངས་འགྲེལ་རེད་ད། དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་དེ་མ་རེད། རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་འཁོར་ལོ་ཐ་མའི་རྗེས་སུ་འབྲངས་ནས་ཨ་ནི་གཞི་ནས་གཞི་ལམ་འབྲས་གསུམ་ཟེར་གྱི་གྲུབ་མཐའ་རེད་བ། ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དམ་བཅའ་བར་བྱེད་དོ་ཟེར་ནས། འོ་འདི་ད་ལྟ་དེའི་འོག་ཏུ་ཞེས་པ་ནས་བྱེད་དོ་བར་དུ་གི་དེ་ལ་པེན་སིལ་གྱི་རྟགས་བརྒྱབ་ནས་གྲུབ་མཐའ་བཞི་བྱུང་སྟངས་དེ་དེ་རེད། གཞུག་མ་ཁྱེད་རང་ཚོ་ལ་ནང་པའི་གྲུབ་མཐའ་བཞི་བྱུང་སྟངས་ག་འདྲ་བྱུང་རེད་ཞེས་པའི་དྲི་བ་ཅིག་བཏང་ན། འོ་ད་ལན་རྡོག་རྡོག་འདྲ་དེ་དེ་བྱས་རེད་བ། ད་དེ་ནས་འདི་ཞུ་གི་དེ་ལ། རང་ཅག་གི་སྟོན་པའི་རྗེས་སུ་འབྲངས་པའི་གྲུབ་མཐའ་སྨྲ་བ་ལ། བྱེ་མདོ་གཉིས་དང་དབུ་སེམས་གཉིས་ཏེ་བཞིར་གྲངས་ངེས། གྲངས་ངེས་ཟེར་དུས། མང་ན་མི་དགོས། ཉུང་ན་མི་འདུ། འོ་ད་དེ་ཟེར་དུས་ད་དེ་མ་གཏོགས་དེ་ལས་ལྷག་ག་ཡོད་མ་རེད་ལ། གྲངས་ངེས་ཏེ་བྱས། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི་ནམ་རྒྱུན་མཁས་པ་ཚོ་གིས། ད་གྲུབ་མཐའ་སྨྲ་བ་བཞི་ག་པར་ཚད་ཀྱི་རེད། དཔེར་ན་བོད་གཅིག་པོའི་ནང་ལ་ཡ། ཨ་ནི་ཅིག་གི་གྲུབ་མཐའ་ས་ཨ་ནི་པའི་དྲུག་བདུན་ཡོང་གི་འདུག་བ། སྔ་འགྱུར་རྙིང་མའི་གྲུབ་མཐའ། ཨ་ནི་ས་སྐྱ། བཀའ་འགྱུར། རི་བོ་དགེ་ལྡན་པ། དེ་ནས་བུ་ལུགས། ཇོ་ལུགས། གཅོད་ལུགས། འོ་དེ་འདྲས་བྱས་ནས་ས་བདུན་ཐམ་པ་ཡོང་གི་འདུག་བ། ག་འདྲས་རེད། འདི་སྐྱོན་ཡོད་མ་རེད། བདུན་ཡོང་གི་ཡོད་རེད། འདི་གས་ཚང་མ་ཨ་ནི་དབུ་མ་པའི་གྲུབ་མཐའ་ནང་ལ་འདུས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ལ་སྤྱོད་པ། དེ་ནི་སྤྱོད་པའི་ཆ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན། ལྟ་བའི་ཆ་ནས་དབུ་མ་ཐལ་འགྱུར་བའི་གི་ལྟ་བ་ཉམས་ལེན་བྱེད་མཁན་ཤ་སྟག་རེད་ཟེར་ནས་འདུག་ཟེར་ནས། གང་ལྟར་བོད་ཀྱི་གྲུབ་མཐའ་ཡོངས་རྫོགས་ཨ་ནི་ནང་པའི་གྲུབ་མཐའ་བཞི་བྱས་ན་ཐལ་འགྱུར་བའི་ནང་ལ་ཡ་ཚུད་ཀྱི་ཡོད་རེད། གོང་ས་མཆོག་གི་བཀའ་དགོངས་བྱས་ན་རེད་བ། འོ་ད་དེ་རེད། འགལ་དགོས་མི་འདུག་བ། ད་དེ་ནས་མར་འགྲོ་ན། དམ་བཅའ་བར་བྱེད་དོ། རང་ཅག་གི་སྟོན་པའི་རྗེས་སུ་འབྲངས་པའི་གྲུབ་མཐའ་སྨྲ་བ་ལ་བྱེ་མདོ་གཉིས་དང་དབུ་སེམས་གཉིས་ཏེ་བཞིར་གྲངས་ངེས་ཏེ། དེ་དག་ལས་ལོགས་སུ་གྱུར་པའི་གྲུབ་མཐའ་ལྔ་པ་དང་། ཐེག་པ་གསུམ་ལས་ལོགས་སུ་གྱུར་པའི་ཐེག་པ་བཞི་པ་མེད་པར་གསུངས་པའི་ཕྱིར། རྡོ་རྗེ་སྙིང་འགྲེལ་ལས། སངས་རྒྱས་པ་ལ་བཞི་པ་དང་། ལྔ་པ་ཐུབ་པའི་དགོངས་པ་མིན་ཞེས་པ་ལྟར་རོ། རང་རྒྱུད་པ་མན་ཆད་ཀྱི་རང་སྡེ་འདི་དག་འོ་དེ་རེད། རང་རྒྱུད་པ་མན་ཆད་ཀྱི་རང་སྡེ་འདི་དག་ཐལ་འགྱུར་བས་གཞལ་ན་རྟག་ཆད་ཀྱི་མཐའ་གཉིས་ཀར་ལྷུང་ཡང་རང་རང་གི་ལུགས་ལ་དབུ་མ་པར་འདོད་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཁས་ལེན་པར་རློམ་པའི་ཕྱིར་རོ། དེ་ཡང་གྲུབ་མཐའ་སྨྲ་བ་བཞི་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་མི་འདྲ་བ་རེ་ཡོད་དེ། ད་འདི་ཁྱེད་རང་ཚོ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། གྲུབ་མཐའ་སྨྲ་བ་བཞི་ལ་རྟག་ཆད་ཀྱི་མཐའ་སྤོང་ཚུལ་མི་འདྲ་བ་རེ་རེ་ཡོད་རེད་ལ། འདི་ངས་ཁ་སང་རྣམ་པ་ཚོ་ལ་ཁྲིད་ཡས་ཀྱི་ཤོག་གུ་འདི་ནང་ལ་ཁྲིད་ཡས་བྱུང་མ་སོང་། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ཡོད་ཙང་དེ་ནས་འཕྲོས་ནས་བཤད་དགོས་བསམ་སོང་། ད་འདི་ནས་མར་འགྲོ་ན། ཨང་ཀི་དང་པོ་ཁྲིད་ཨ། ད་བྱེ་བྲག་སྨྲ་བའི་ལུགས་ལ་རྟག་ཆད་ཀྱི་མཐའ་གཉིས་སྤོང་སྟངས་ག་འདྲ་རེད་ཟེར་ན། བྱེ་བྲག་སྨྲ་བ་རྣམས་འབྲས་བུ་སྐྱེ་བའི་ཚེ་རྒྱུ་འགགས་པས་རྟག་པའི་མཐའ་སྤོང་། བྱས་ཙང་ཀ་རྒྱུ་ཟེར་ཡ་དེ་ཨ་ནི་རྟག་པ་མ་རེད། རྒྱུ་ཟེར་ཡ་དེ་ཨ་ནི་རྒྱུ་རང་དུས་སུ་ཡོད་རེད་དེ། འབྲས་བུ་སྐྱེ་ཡོང་དུས་འགག་ཚར་རེད། དེ་ཡིན་ཙང་རྟག་ཏུ་གནས་པ་དེ་མ་རེད་ཟེར་ནས། འོ་བྱེ་བྲག་སྨྲ་བ་དེ་དུམ་བདེ་བོ་ཅིག་གསུང་གི་འདུག་བ། འབྲས་བུ་སྐྱེ་བའི་ཚེ་རྒྱུ་འགགས་པས་རྟག་པའི་མཐའ་སྤོང་། ཡང་རྒྱུ་དེ་རང་དུས་སུ་ཡོད་ཀྱང་འབྲས་བུའི་དུས་སུ་འགག་རེད་དེ། འོ་ན་འབྲས་བུ་སྐྱེ་གི་མ་རེད་པས་ལབ་ན། འབྲས་བུ་སྐྱེ་བའི་བྱ་བ་བྱས་ནས་རྒྱུན་དེ་མུ་མཐུད་ནས་གནས་ཀྱི་རེད། རྒྱུན་གྱི་སྟེང་ནས་བྱ་བ་བྱེད་པའི་ལས་དེ་མཇུག་བསྡུ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཡང་ཕ་གི་རྒྱང་འཕེན་པ་ནང་བཞིན་བྱས་ནས་རྩ་བ་ཉིད་ནས་མེད་པའི་ཆད་མཐའ་ཡང་མ་རེད་ལབ་ད། རྒྱུན་གྱི་ཆ་ནས་ཡོད་ཙང་ཆད་མཐའ་མ་རེད། འོ་ད་དེ། རྒྱུའི་མཇུག་ཐོགས་སུ་འབྲས་བུ་འབྱུང་བས་ཆད་པའི་མཐའ་སྤོང་ངོ་ཞེས་ཟེར་རོ། དེ་ཨང་ཀི་གཅིག་འགྲིག་སོང་ཨ། དེ་བྱེ་བྲག་སྨྲ་བའི་ལུགས་ལ་ཡིན་ད། ད་མདོ་སྡེ་པ། ཨང་ཀི་གཉིས་པ་བྲིས། མདོ་སྡེ་པའི་གི་རྟག་ཆད་ཀྱི་མཐའ་གཉིས་སྤོང་ཚུལ་ག་འདྲ་རེད་ཟེར་ན། མདོ་སྡེ་པ་དག་འདུས་བྱས་རྣམས་རྒྱུན་མ་ཆད་པར་འཇུག་པས། རྒྱུན་མུ་མཐུད་ནས་གནས་ཀྱི་ཡོད་ཙང་ཡོད་རེད། ཡིན་ཙང་ཆད་པའི་མཐའ་སྤོང་། ཆད་མཐའ་མ་རེད། རྩ་བ་ནས་མེད་པ་མ་རེད། མུ་མཐུད་གནས་ཀྱི་ཡོད་རེད། ད་ཡང་མུ་མཐུད་ནས་གནས་ཀྱི་ཡོད་རེད་ཟེར་དུས་རྟག་པ་ཡིན་འགྲོ་བསམ་ན་རྟག་པ་མ་རེད། མི་རྟག་པ་རེད། གང་ཡིན་ཟེར་ན་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་རེད་ལབ་ནས། སྐད་ཅིག་གིས་འཇིག་པས་རྟག་པའི་མཐའ་ལས་གྲོལ་ཞེས་འདོད་དོ། འགྲིག་སོང་ཨ། ཨང་ཀི་གཉིས་པ་བྱས། ད་སེམས་ཙམ་པ་ཨང་ཀི་གསུམ་པ་བྲིས་ཨ། སེམས་ཙམ་པ་རྣམས་ཀུན་བརྟགས་བདེན་པར་མ་གྲུབ་པས་རྟག་པའི་མཐའ་སྤོང་ལ། གཞན་དབང་བདེན་པར་གྲུབ་པས་ཆད་པའི་ལྟ་སྤོང་ངོ་། འདི་ངས་ད་ལྟ་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ནས་གོ་ཏོག་ཙམ་ཁག་པོ་ཡོད་རེད། ང་ཚོ་ད་ལྟ་གྲུབ་མཐའ་མདོ་སྡེ་པ་སྦྱངས་བསྡད་ཡོད་རེད། ད་ཉི་མ་གཉིས་ཀྱི་གཞུག་གུ་ལ་ཨ་ནི་སེམས་ཙམ་པ་འགོ་བཙུགས་རེད། ད་དེ་དུས་ཙམ་པ་དཔེ་སེམས་ཙམ་པའི་གི་མཚན་ཉིད་གསུམ་གྱི་སློབ་སྦྱོང་བྱས་ཚར་དུས་དེ་དཔེ་ལས་སླ་པོ་ཆགས་ཀྱི་རེད། ཀུན་བཏགས་བདེན་པར་མེད། གཞན་དབང་ཡོངས་གྲུབ་བདེན་པར་ཡོད་ཟེར་ལས་སླ་པོ་ཞེ་པོ་ཆགས་འགྲོ་རེད་སོང་བ། ད་ད་ལྟ་འདི་ཁོ་འདུག་བཞག་ཤོག་ད་དེ་ནས་སེམས་ཙམ་པ་འགྲིག་སོང་། ད་དེ་ནས་ཨང་ཀི་ད་ལྟ་བྲིས་བཞག་སེམས་ཙམ་པ་གི་འདིར་ད་སེམས་ཙམ་པ་རྣམས་ཀུན་བཏགས་བདེན་པར་མ་གྲུབ་པས་རྟག་པའི་མཐའ་སྤོང་། གཞན་དབང་བདེན་པར་གྲུབ་པས་ཆད་པའི་མཐའ་སྤོང་ངོ་ཞེས་སྨྲའོ། དབུ་མ་པ་རྣམས་ད་འདི་ང་ཚོ་ཕལ་ཆེར་མང་ཆེ་བ་དབུ་མ་པའི་ལྟ་གྲུབ་འདི་མང་པོ་གོ་ཡོད་རེད་བ། དེ་ཡིན་དུས་ཕལ་ཆེར་གོ་ཐུབ་རེད། དབུ་མ་པ་རྣམས་ཆོས་ཐམས་ཅད་ཐ་སྙད་དུ་ཡོད་པས་ཆད་པའི་མཐའ་ལས་གྲོལ། དོན་དམ་དུ་མེད་པས་རྟག་པའི་མཐའ་ལས་གྲོལ། འདི་གསུང་སྟངས་དེ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་གཅིག་པ་གཅིག་རྐྱང་རེད། རེད་སོང་བ། ཡ་ད་འདི་འགྲིག་སོང་ཡ། གྲོལ་ཞེས་བཞེད་དོ། དབུ་མ་པ་ཟེར་འོག་ལ་ཨང་ཀི་བཞི་པ་བྲིས་ཡ། འོ་ད་དེ་རེད། ད་འདི་ཡན་ཆད་ཚར་ནས་ག་རེ་སླེབས་རེད་ཟེར་ན། གྲུབ་མཐའ་གོང་མ་དང་འོག་མ་གཉིས་ཀྱི་འབྲེལ་བ་ག་རེ་ཡོད་སྟངས་དེ་ཡོད་སྟངས་དང་། སོ་སོའི་གི་རྒྱུན་དུ་ནས་གྲུབ་མཐའ་ཚོ་ལ་ལྟ་སྟངས་ག་འདྲས་ལྟ་དགོས་ཡོད་མེད་དེ། གྲུབ་མཐའ་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མའི་གྲུབ་མཐའ་ཐུན་མོང་མ་ཡིན་པ་རྣམས་ཟེར་དུས་ཙམ་པ། བཤད་སྟངས་མི་མཐུན་པ། ཨ་ནི་དམིགས་བསལ་གྱི་བཤད་སྟངས་དེ་ཚོ་བཀག་གི་རེད་ལ་རེད། འགོག་པར་བྱེད་ཀྱང་། འོག་མ་འོག་མའི་ལྟ་བ་གོ་བ་དེས་འོག་མ་འོག་མའི་གི་ལྟ་གྲུབ་ཀྱི་གནད་འགག་ཤེས་པ་དེ་གོང་མ་གོང་མའི་ལྟ་བ་གོ་བའི་ཐབས་དམ་པ་ཡིན། ཕན་ཐོགས་ཡོད་པ་ཅིག་རེད། བར་ཆད་མ་རེད། གེགས་མ་རེད། ཐབས་དམ་པ་ཡིན་པས་ཐབས་དམ་པར་སྣང་བས། ད་གྲུབ་མཐའ་གོང་མ་ཡག་པོ་རེད་ལབ་ནས་གྲུབ་མཐའ་འོག་མ་ལ་ཡ་སྡང་སེམས་སྐྱེ་ཡ། དེ་དཔེ་སྡུག་ཅག་ཡིན་པ་བསམ་བློ་གཏོང་ཡ་མ་བྱེད། གྲུབ་མཐའ་གོང་མ་ལ་མཆོག་ཏུ་བཟུང་ནས་འོག་མ་ལ་སྡང་བར་མི་བྱའོ། འདུག་བ། འོ་འདི་ཡང་ཤེས་དགོས་ཡ་གཅིག་རེད་ད། ད་འདི་འོ་འདི་ལ། སྤྱིར་བཏང་ནས་ལྟ་གྲུབ་ལ་དགའ་རོགས་རྩོད་པ་རྩོད་ཡོང་དུས་བློ་གཟུ་བོར་ནས་ཀུན་སློང་དང་གཞུང་གོང་འོག་བསྒྲིགས་ནས་གནད་འགག་མ་ཤེས་ན། ཡང་ལྟ་གྲུབ་རྩོད་པ་རྩོད་ཀྱི་རྩོད་ཀྱི་ཞེ་སྡང་ཆགས་སྡང་སྐྱེ་ཉེན་ཁ་ཞེ་དྲག་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེས་ན་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་དུ་འཇོག་ཕྱག་རྒྱ་བཞི་ཡོད་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་རྣམས་སོ། གལ་ཏེ་གནས་མ་བུ་བས་གང་ཟག་གི་བདག་ཁས་བླངས་པས་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། དེས་ཁས་བླངས་པའི་བདག་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡིན་ལ། ཕྱག་རྒྱ་བཞིའི་ནང་གི་བདག་མེད་ནི། རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་ལ་བྱེད་ཅིང་། དེ་ནི་མང་བཀུར་སྡེ་ལྔ་ཡིས་ཀྱང་ཁས་ལེན་པའི་ཕྱིར་རོ། འོ་ད་འདི་བར་དུ་རྟགས་རྒྱག་ཨ། ལུང་ཚར་སོང་ད། མ་རེད། འདི་བར་དུ་མ་རེད། འདི་སྤྱི་བཤད་བྱས། ད་བྱེ་བྲག་སྨྲ་བ་འདི་ནི་མ། གཉིས་པ་བྱེ་བྲག་ཏུ་བཤད་པ་ལ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ངོ་བོ་ཉིད་མེད་པར་སྨྲ་བའི་གྲུབ་མཐའ་དང་བཞི། དང་པོ་ལ་མཚན་ཉིད་དབྱེ་བ་སྒྲ་བཤད་འདོད་ཚུལ་དང་བཞི། དང་པོ་ནི། རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་བྱེ་བྲག་སྨྲ་བའི་མཚན་ཉིད། ད་འདི་ནང་ལ་དོ་སྣང་སྤྲད་དགོས་ཡ་དེ་རང་རིག་མི་འདོད་ད། བྱེ་བྲག་སྨྲ་བས་ཀྱི་རང་རིག་མི་འདོད། ཕྱི་དོན་འདོད་པ་མ་ཟད་བདེན་པར་གྲུབ་པ་ཡིན་ལབ་པ་རེད། ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་བྱེ་བྲག་སྨྲ་བའི་མཚན་ཉིད། གཉིས་པ་ནི་དེ་ལ་དབྱེ་ན་ཁ་ཆེ་བྱེ་བྲག་སྨྲ་བ། ཉི་འོག་པ། ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་དང་གསུམ་ཡོད། གསུམ་པ་ནི་སློབ་དཔོན་དབྱིག་གཉེན་ཆོས་ཅན། ཁྱོད་ལ་བྱེ་བྲག་སྨྲ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་ནས། གྲུབ་མཐའ་སྨྲ་བས་སམ། དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་བས་བྱེ་བྲག་སྨྲ་བ་ཞེས་བརྗོད་པའི་ཕྱིར། ད་ང་རང་ཚོ་འདི་ཡང་ཤེས་དགོས་རེད། ལྟ་གྲུབ་སྨྲ་བའི་ཆ་ནས། བྱེ་བྲག་སྨྲ་བའི་ལྟ་གྲུབ་སྨྲ་བའི་ཆ་ནས་ཨ་ནི་བྱེ་བྲག་སྨྲ་བ་ལ་བཞག་པ་ཡིན་ན་ཡང་གྲུབ་མཐའ་འདི་གི། ཡིན་ན་ཡང་ལྟ་བའི་ཆ་ནས་ཉན་ཐོས་སྡེ་གཉིས་ཀྱི་ལྟ་གྲུབ་སྨྲ་བའི་ཆ་ནས་བྱེ་བྲག་སྨྲ་བ་ལ་བཞག་རེད་བ། ད་བྱེ་བྲག་སྨྲ་བ་ཁོ་རང་། ཡིན་ན་ཡང་གང་ཟག་ཁོ་རང་སྒོམ་ཉམས་ལེན་བྱེད་སྟངས་ཨ་ནི་ཐོག་ནས་སྐད་ཆ་བཤད་ན་ཡང་ཐེག་དམན་ཡིན་ལབ་དགོས་ཡ་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས། སློབ་དཔོན་དབྱིག་གཉེན་དེ་གཞི་རྩའི་ཐེག་ཆེན་པ་ཡིན་ན་ཡང་། བྱེ་བྲག་སྨྲ་བའི་གི་ལྟ་གྲུབ་སྨྲ་བའི་ཆ་ནས་བྱེ་བྲག་སྨྲ་བ་ནང་ལ་འདུག་བཞག་པ་ཡིན། འོ་འདུག་བྱས་ནས་ཡང་ང་ཚོ་མཁྱེན་དགོས་ཡ་ཅིག་ཡོད་རེད། བཞི་པ་འདོད་ཚུལ་ལ། གཞི་ཡི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ་ལོ། དང་པོ་ལ་གཉིས། ཡུལ་གྱི་འདོད་ཚུལ། ཡུལ་ཅན་གྱི་འདོད་ཚུལ་ལོ། དང་པོ་ནི། ལུགས་འདིས་ཤེས་བྱ་ཐམས་ཅད་གཞི་ལྔར་འདུས་པར་འདོད་དེ། ད་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གྱི་རྣམ་གཞག་དེ་ཤེས་བྱ་གཞི་ལྔ་ཡི་སྒང་ནས་གཙོ་བོ་གསུངས་བསྡད་ཀྱི་འདུག་བ། ད་འདི་ལ་སྣང་བ་གཟུགས་ཀྱི་གཞི་བྱས། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། བདེན་པ་མ་ཡིན་པའི་འདུས་བྱས་ཀྱི་གཞི། འདུས་མ་བྱས་ཀྱི་གཞི་རྣམས་སོ་བྱས། ད་ངས་འདི་ནང་ལ་མདོར་བསྡུས་མདོར་བསྡུས་ཞུས་པ་ཡིན་ན། སྣང་བ་གཟུགས་ཀྱི་གཞི་ནང་ལ་གཟུགས་11བཤད་ཀྱི་ཡོད་རེད། གཙོ་བོ་སེམས་ཀྱི་གཞི་ནང་ལ་གཙོ་སེམས་དྲུག་བཤད་ཀྱི་ཡོད་རེད། འཁོར་སེམས་བྱུང་གི་གཞི་ནང་ལ་སེམས་བྱུང་46རེད་བས་48བཤད་ཀྱི་ཡོད་རེད། གཞི་རྩའི་བྱས་ན་སེམས་བྱུང་51ཡོད་རེད་བ། ཡིན་ན་ཡང་རྩ་བའི་མར་བཤད་སྟངས་དེ་མཛོད་རྩ་བའི་བཤད་སྟངས་དེ་དེ་རེད། དེ་ནས་བདེན་པ་མ་ཡིན་པའི་འདུས་བྱས་ཀྱི་གཞི་ནང་ལ་ལྡན་མིན་འདུ་བྱེད་14བཤད་ཀྱི་ཡོད་རེད། འདུས་མ་བྱས་ཀྱི་གཞི་ནང་ལ་ཨ་ནི་འགོག་པ་གཉིས་དང་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་ནམ་མཁའ་བྱས་ནས་གསུམ་བཤད་ཀྱི་ཡོད་རེད། འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ནས་གསུམ། འོ་འདུག་སེ་བྱས། དེ་འདྲ་གི་གཞི་ལྔ་པོ་དེ་དག་ཀྱང་ད་དཔེ་མི་འདྲ་བ་དེ་གྲུབ་མཐའ་སྨྲ་བའི་ཁ་ས་ལུགས་འདི་ལ་ཤེས་བྱ་ཚང་མ་དངོས་པོ་ཡིན་ལ་རེད་ད། གཞི་ལྔ་པོ་དེ་དག་ཀྱང་དངོས་པོ་འདོད་དེ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད། ཡོད་པ་ཤེས་བྱ་དངོས་པོ་རྣམས་དོན་གཅིག། འདུས་མ་བྱས་ཀྱི་ཆོས་རྣམས་རྟག་པའི་དངོས་པོ། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ། དེ་སྐོར་བ། འདུས་མ་བྱས་ཀྱི་ཆོས་རྣམས་རྟག་པའི་དངོས་པོ་གསལ་པོ་འདུག་བ། ད་དེ་དོགས་མཐའ་རྒྱག་ནས་བཞག་དགོས་རེད། མདོ་སྡེ་པ་ཡན་ཆད་ཀྱིས་བྱེ་བྲག་སྨྲ་བ་ལ་ཡ་རྩོད་པ་རྩོད་ཡ་དང་པོ་འདི། ཁྱེད་རང་གིས་པའི་ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ་ལབ་ཡ་དེ་པའི་ནོར་རེད་ཟེར་ནས། ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ་ཀྱི་མ་རེད། རྟག་པ་དངོས་པོ་མ་རེད་ཟེར་ནས་རྩོད་པ་རྩོད་དགོས་རེད། དེ་ཚོ་གཞུག་གུ་མདོར་བསྡུས་ཅིག་ཐོན་གྱི་རེད། དེ་དོགས་མཐའ་ཅིག་རྒྱག་ནས་བཞག་དེ་བྱེ་བྲག་སྨྲ་བ་གིས་སྐྱོན་ག་ཚོད་སྐྱོན་ཟེར་བ་རེད། ཁོ་རང་ལུགས་ལ་འགྲིག་གི་ཡོད་རེད་དེ། གྲུབ་མཐའ་གཞན་ལྟར་ན་སྐྱོན་གཅིག་རེད། ད་དེ་ནས་དངོས་པོ་ལ་རྫས་གྲུབ་ཀྱིས་ཁྱབ་ཀྱང་རྫས་ཡོད་ཀྱིས་མ་ཁྱབ་ཟེར་འདི་སྐྱོན་གཅིག་རེད། དངོས་པོ་ཡིན་ན་རྫས་སུ་གྲུབ་པ་ཡིན་པས་ཁྱབ་ཟེར་ནས་བྱེ་བྲག་སྨྲ་བ་གིས་གསུངས་རེད། འདི་རང་དབང་བའི་རྫས་གྲུབ་རེད་བ། འདི་ཡང་ཁྱབ་དགོས་པ་མ་རེད། གང་ཟེར་ལབ་པ་ཡིན་ན། གྲུབ་མཐའ་མདོ་སྡེ་པ་ཡན་ཆད་ལ་ཨ་ནི་རྟག་པའི་རིགས་དེ་ཚོ་ལ་རྫས་སྐད་ཆ་བཤད་དགོས་པ་མ་རེད། རྫས་སུ་གྲུབ་པ་མ་ཡིན་ལབ་ཀྱི་རེད། འདི་དོགས་མཐའ་ཅིག་བརྒྱབ་ནས་བཞག་དེ་ནས་དོན་དམ་བདེན་པ་དང་རྫས་ཡོད་དོན་གཅིག་དེ་ལ་དོགས་མཐའ་བརྒྱབ། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་དང་དངོས་པོ་དོན་གཅིག་རེད། རྫས་ཡོད་དོན་གཅིག་ཡོང་ཤེས་ཀྱི་མ་རེད། དེ་ཡིན་དུས་སྐྱོན་ཆ་གཅིག་དེ་རེད། ད་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་ཏུ་འདོད། ད་དེ་ནས་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་ཏུ་འདོད་པ་འདི། དེ་ནས་དབུ་མ་ཐལ་འགྱུར་བའི་ངོས་ནས་བལྟས་ན་ནོར་འཁྲུལ་ཆེན་པོ་ཡོད་རེད། འདི་ནང་བཞིན་གྱི་དབུ་མ་རང་རྒྱུད་པའི་ངོས་ནས་བལྟས་ན་ནོར་འཁྲུལ་ཡོད་རེད། ད་དེ་ནས་དེ་ལ་དབྱེ་ན་བདེན་པ་གཉིས་སུ་དབྱེ་བ། ཟག་བཅས་ཟག་མེད་གཉིས་སུ་དབྱེ་བ། འཕྲོས་དོན་གཞན་བསྟན་པའོ། དང་པོ་ནི། བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་རུང་བའི་ཆོས་སུ་དམིགས་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད། མཚན་གཞི་ནི་རྫ་བུམ་དང་ཕྲེང་བ་ལྟ་བུ་ཡིན་ཏེ། ཡ། རྫ་བུམ་ཐོ་བས་བཅོམ་པ་ན་རྫ་བུམ་དུ་འཛིན་པའི་བློ་འདོར་བའི་ཕྱིར། ད་འདི་ཚོ་རྒྱུ་མཚན་འདི་ཚོ་མར་བཀོད་ཡོང་དུས་ཏག་ཏག་ཅིག་བསྡད་ཀྱི་འདུག་མི་འདུག་ཁྱབ་པ་ཡོད་དམ་མེད་རྩོད་དགོས་རེད། ཕྲེང་བའི་རྡོག་པོ་སོ་སོར་བསལ་བ་ན་ཕྲེང་བར་འཛིན་པའི་བློ་འདོར་བའི་ཕྱིར་ལབ་སོང་བ། འོ་ད་འདི་ལ་ཡ་ཨ་ནི་དཔེར་ན་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ལྟ་བུ་དེ། ཨ་ནི་ཤེས་པ་རགས་པའི་སྒང་ནས་ཤེས་པ་རགས་པ་ངོ་བོར་གྱུར་པའི་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ཡོད་རེད་ཡོད་མ་རེད། ད་དེ་ཡོད་ན་དེ་འདྲའི་གི་རྣམ་པར་ཤེས་པ་དེ་བློའི་ཆ་ཤས་སོ་སོར་སེལ་ཡོང་དུས། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཁོ་རང་རང་གི་ནང་ལ་ཀུན་འགྲོ་ལྔ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་མར་ཆ་ཤས་སོ་སོར་སེལ་ཡོང་དུས། ཨ་ནི་རྣམ་ཤེས་རགས་པ་དེ་དང་དེ་འཛིན་པའི་བློ་དེ་འདོར་གི་རེད་འདོར་གི་མ་རེད། ད་འདོར་སོང་ན་ཡང་དེ་བས་ཀུན་རྫོབ་བདེན་པ་རེད་འགྲོ་གི་རེད་བ། བཏགས་ཡོད་རེད་འགྲོ་གི་རེད་བ། ད་གང་ཟག་བཏགས་ཡོད། ཕུང་པོ་རྫས་ཡོད་ཟེར་ཡ་དེ་ནང་པ་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་ཡ་དེ་དང་མི་མཐུན་པ་རེད་འགྲོ་གི་རེད། འོ་ད་དེ་འདྲའི་གི་དོགས་གཅོད་ཡོད་རེད། ད་འདི་འོག་འདི་ལ། ཨ་ནི་ག་རེ་ཡིན་གོ། བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བའི་ཆོས་སུ་དམིགས་པ་དེ་དོན་དམ་བདེན་པའི་མཚན་ཉིད་བྱས། མཚན་གཞི་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། ཤེས་པ་སྐད་ཅིག་ཆ་མེད། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་ཡིན་ཏེ་མཛོད་ལས། གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་ཞེས་གསུངས་པའི་ཕྱིར། དེས་ན་ཀུན་རྫོབ་བདེན་པ་རྣམས་དོན་དམ་དུ་མ་གྲུབ་ཀྱང་བདེན་གྲུབ་ཏུ་འདོད་དེ། ལུགས་འདི་ཡིས་དངོས་པོ་ལ་བདེན་གྲུབ་ཀྱིས་ཁྱབ་པ་ཁས་ལེན་པའི་ཕྱིར། འོ་ཡ། འདི་གཅིག་བྱས། ལུགས་འདི་ཡིས་དངོས་པོ་ལ་བདེན་གྲུབ་ཀྱིས་ཁྱབ་པ་ཁས་ལེན་པའི་ཕྱིར་འདི་འདྲ་གསུངས་འདུག་བ། བྱས་ཙང་འདི་ལབ་དུས་ཙམ་པ་དབུ་མ་པའི་ངོས་ནས་བལྟས་ཡིན་ན། བྱེ་བྲག་སྨྲ་བ་དེ་བས་ཆོས་ཐམས་ཅད་བདེན་པར་གྲུབ་པ་ཁས་ལེན་མཁན་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་རེད། ད་དེ་ནས་གཉིས་པ་ནི། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྒྱས་སུ་རུང་བའི་ཆོས་དེ་ཟག་བཅས་ཀྱི་མཚན་ཉིད། མཚན་གཞི་ནི་ཕུང་པོ་ལྔ་ལྟ་བུའོ། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྒྱས་སུ་མི་རུང་བའི་ཆོས་དེ་ཟག་མེད་ཀྱི་མཚན་ཉིད། མཚན་གཞི་ནི་ལམ་བདེན་དང་འདུས་མ་བྱས་ལྟ་བུ་ཡིན་ཏེ། མཛོད་ལས། ལམ་མ་གཏོགས་པའི་འདུས་བྱས་རྣམས་ཟེར་ཏེ་ལམ་བདེན་མ་གཏོགས་པའི་འདུས་བྱས་གོ་དགོས་རེད། ལམ་བདེན་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས་ཞེས་དང་། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམས་གསུམ་ཡིན་ཏེ་ཞེས་གསུངས་པའི་ཕྱིར། ཟག་བཅས་ལ་སྤང་བྱས་ཁྱབ་སྟེ་ཚོགས་སྦྱོར་ཉིད་སྤང་བྱ་ཡིན་པའི་ཕྱིར། མཐོང་ལམ་ནི་ཟག་མེད་ཁོ་ན་དང་། སྒོམ་ལམ་དང་མི་སློབ་ལམ་གཉིས་རེ་རེ་ལ་ཟག་བཅས་དང་ཟག་མེད་ཁོ་ན་དང་། སྒོམ་ལམ་དང་མི་སློབ་ལམ་གཉིས་རེ་རེ་ལ་ཟག་བཅས་དང་ཟག་མེད་ཀྱི་ལམ་གཉིས་གཉིས་ཡོད་དོ། འཕགས་ལམ་ཡིན་ན་ཟག་མེད་ཡིན་པས་ཁྱབ་ཀྱང་། འཕགས་རྒྱུད་ཀྱི་ལམ་ལ་ཟག་མེད་ཡིན་པས་མ་ཁྱབ། འཕགས་ལམ་ཟེར་དུས། སོ་སོ་སྐྱེ་བོ་ལས་འཕགས་པར་བྱེད་པའི་ལམ་ལབ་ཀྱི་ཡོད་ཙང་། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ལམ་གྱིས་མ་ཁྱབ་ན་འཕགས་པར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་འཕགས་ལམ་ལ་ཟག་མེད་ཡིན་པས་ཁྱབ། འཕགས་རྒྱུད་ཀྱི་ལམ་ཟེར་དུས་གང་ཟག་དེ་འཕགས་པ་ཡིན་ན་འགྲིག་གི་རེད། གང་ཟག་དེ་འཕགས་པ་བྱས་ཁོའི་རྒྱུད་ཀྱི་ལམ་ལ་ལབ་ཀྱི་ཡོད་ཙང་འཕགས་པར་བྱེད་པའི་ལམ་ཡིན་དགོས་མ་རེད། བྱས་ཙང་འཕགས་རྒྱུད་ཀྱི་ལམ་གྱི་ནང་ལ་ཞི་རགས་རྣམ་ཅན་གྱི་ལམ་དེ་འདྲའི་ཟག་བཅས་དེ་ཚོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་ལམ་དང་འཕགས་རྒྱུད་ཀྱི་ལམ་ལ་དབྱེ་བ་བཞག་པ་རེད། འཕགས་ལམ་ཟེར་དུས་སོ་སྐྱེ་ལས་འཕགས་པར་བྱེད་པའི་ལམ་ཞིག་དགོས། འཕགས་རྒྱུད་ཀྱི་ལམ་ཟེར་དུས་གང་ཟག་དེ་འཕགས་པ་ཡིན་ན་འགྲིག་གི་རེད། འཕགས་པ་གཅིག་གི་ཨ་ནི་རྒྱུད་ཀྱི་ལམ་ཡིན་ན་འགྲིག་གི་ཡོད་རེད། འོ་ད་འདི་འདྲས་ཀྱི་གོ་དོན་བསམ་བཏང་རྒྱུ་བྱས། ཟག་མེད་ཡིན་པ་ལ་ཁྱབ་སྟེ། སྒོམ་ལམ་པའི་རྒྱུད་ཀྱི་ཞི་རགས་རྣམ་ཅན་དུ་གྱུར་པའི་ལམ་དེ་ཟག་བཅས་ཡིན་པའི་ཕྱིར། གསུམ་པ་འཕྲོས་དོན་གཞན་བསྟན་པ་ནི། དུས་གསུམ་རྫས་སུ་འདོད་དེ། བུམ་པ་བུམ་པའི་འདས་པའི་དུས་སུ་ཡང་ཡོད། བུམ་པ་བུམ་པའི་མ་འོངས་པའི་དུས་སུ་ཡང་ཡོད་པར་འདོད་པའི་ཕྱིར་བྱས། དགག་སྒྲུབ་གཉིས་ཁས་ལེན་ཀྱང་མེད་དགག་ནི་ཁས་མི་ལེན་ཏེ། དགག་པ་ཡིན་ནམ་མ་ཡིན་དགག་ཡིན་པའི་ཁྱད་པར་འདོད་པའི་ཕྱིར། ཁ་ཆེ་བྱེ་བྲག་སྨྲ་བ་རྣམས་མདོ་སྡེ་པ་དང་མཐུན་པར་ལས་འབྲས་ཀྱི་འབྲེལ་བའི་སྟེང་དུ་རྣམ་ཤེས་ཀྱི་རྒྱུན་ཁས་ལེན་ཅིང་། དེ་མ་ཐོབ་པའི་བྱེ་བྲག་སྨྲ་བ་རྣམས་ལས་འབྲས་ཀྱི་འབྲེལ་བའི་སྟེང་དུ་ཐོབ་པ་དང་བུ་ལོན་གྱི་དཔང་རྒྱ་དང་འདྲ་བའི་ཆུད་མི་ཟ་བ་ཞེས་པ་ལྡན་མིན་འདུ་བྱེད་དུ་གྱུར་པ་ཞིག་ཁས་ལེན་ལ། ཐལ་འགྱུར་བ་དང་འདི་གཉིས་ཀྱི་ལུགས་ལ་ལུས་ངག་གི་ལས་གཟུགས་ཅན་དུ་འདོད་དོ། འདུས་བྱས་ལ་མི་རྟག་པས་ཁྱབ་ཀྱང་སྐད་ཅིག་རེ་རེ་ནས་འཇིག་པས་མ་ཁྱབ་སྟེ། སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་དེའི་འོག་ཏུ་འཇིག་པའི་བྱ་བར་འཇུག་པར་འདོད་པའི་ཕྱིར། ད་དེ་ལ་བསམ་བརྟག་ཅིག་བརྒྱབ་ནས། ཁྱེད་ཚོ་བྱེ་བྲག་སྨྲ་བ་དེ་ཚོ་གིས་མི་རྟག་པ་ཕྲ་མོ་དེ་བཞག་ཐུབ་ཀྱི་མ་རེད་ལབ་ཀྱི་འདུག་བ། མི་རྟག་པ་ཕྲ་མོ་དེ་ག་རེ་བཞག་དགོས་རེད། འབྲས་བུ་རྒྱུ་ཆོས་ཅན་དེ་དང་དེ་སྐྱེས་ཙམ་ཉིད་ནས་འགག་པ་དེ་བཞག་དགོས་རེད། རང་ཉིད་སྐྱེས་ཙམ་ནས་སྐྱེ་བ་འགག་པ་གནས་པ་འཇིག་པ་ཡིན་པ་དེ་བཞག་དགོས་རེད། དེ་བཞག་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། རྒྱུན་གྱི་ཆ་ནས་སྐྱེ་བའི་བྱ་བ། གནས་པའི་བྱ་བ། ཨ་ནི་ཅིག་འཇིག་པའི་བྱ་བ་མུ་མཐུད་ནས་བཞག་པ་མ་གཏོགས། རང་སྐྱེ་བའི་རྒྱུ་དེ་ཉིད་ཀྱིས་ཨ་ནི་སྐྱེ་བ་དང་གནས་པ་བཞག་ཐུབ་ཀྱི་མ་རེད། བྱས་ཙང་འདི་གསུང་དགོས་དེ་རེད། ད་གཉིས་པ་ཡུལ་ཅན་གྱི་འདོད་ཚུལ་ལ་གང་ཟག་ཤེས་པ་རྗོད་བྱེད་ཀྱི་སྒྲ་དང་གསུམ། དང་པོ་ནི། གདགས་གཞི་ཕུང་པོ་ལྔ་ཡི་ཚོགས་ཙམ་གང་ཟག་གི་མཚན་གཞི། ད་གདགས་གཞི་ཕུང་པོ་ལྔ་ཡི་ཚོགས་ཙམ་གང་ཟག་གི་མཚན་གཞི་ཟེར་དུས་བྱེ་བྲག་སྨྲ་བ་སྤྱི་ཡོངས་ཀྱི་ཡིན་གྱི་རེད། བྱེ་བྲག་སྨྲ་བའི་ནང་ལོགས་ལ་ཁ་སང་ཁ་ཤས་ཅིག་ཡོད་བ། དབུ་མ་དགོངས་པ་རབ་གསལ་གྱི་ལུང་དྲངས་ཡིན་པ། ཕུང་པོ་ལྔ་གང་ཟག་གི་མཚན་གཞི་ཕུང་པོ་ལྔ་འདོད་མཁན། གང་ཟག་གི་མཚན་གཞི་ལ་སེམས་ཙམ་འདོད་མཁན་དེ་འདྲ་ཡོད་བ། གདགས་གཞི་ཕུང་པོ་ལྔ་ཡི་ཚོགས་ཙམ་གང་ཟག་གི་མཚན་གཞི། མང་པོས་བཀུར་བ་ཁ་ཅིག་གིས་ཕུང་པོ་འོ་དེ་འདུག་སྟེ། མང་པོས་བཀུར་བ་ཁ་ཅིག་གིས་ཕུང་པོ་ལྔ་ཆར་གང་ཟག་གི་མཚན་གཞི། གསུང་བ་པས་སེམས་གཅིག་པུ་གང་ཟག་གི་མཚན་གཞིར་འདོད་དོ། གཉིས་པ་ལ་ཚད་མ་དང་ཚད་མིན་གཉིས་བཤད་པ་གཉིས་ལས། དང་པོ་ནི་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། དང་པོ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་དང་གསུམ་ཡོད་ཀྱང་རང་རིག་མངོན་སུམ་ཁས་མི་ལེན་ནོ། དབང་པོ་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་སྟེ། མིག་དབང་གཟུགས་ཅན་པ་དེ། ད་འདི་འདྲ་སྦྱོར་ཏེ། དབང་པོ་མངོན་སུམ་གྱི་ཚད་མ་ཡིན་ན་ཤེས་པ་ཡིན་པས་མ་ཁྱབ། མིག་དབང་གཟུགས་ཅན་པ་དེ་བེམ་པོ་ཡང་ཡིན། ལྟ་བ་ཡང་ཡིན། ཚད་མ་ཡང་ཡིན་ལབ་པ་རེད་ད། ཚད་མ་གསུམ་ཀའི་གཞི་མཐུན་ཡིན་པའི་ཕྱིར། དབང་པོའི་ཤེས་པའི་ཡུལ་རྣམ་མེད་རྗེན་ཅར་དུ་ཤར་ཞིང་། རྟེན་ཅན་གྱི་མིག་གི་དབང་པོ་གཟུགས་ཅན་པས་ཀྱང་གཟུགས་མཐོང་བར་འདོད་དེ། གལ་ཏེ་རྣམ་ཤེས་ཁོ་ནས་མཐོང་ན་རྩིག་པ་ལ་སོགས་པའི་བར་དུ་ཆོད་པའི་གཟུགས་ཀྱང་མཐོང་བར་འགྱུར་རོ་ཞེས་ཟེར་ཞིང་། སེམས་དང་སེམས་བྱུང་གཉིས་རྫས་ཐ་དད་དུ་འདོད་དོ། ད་གསུམ་པ་ནི། སྤྱིར་སྒྲ་ཙམ་ལ་དབྱེ་ན་ཟིན་པའི་སྒྲ་མ་ཟིན་པའི་སྒྲ་གཉིས་ཡོད། དང་པོ་ནི་སྐྱེས་བུའི་ངག་ཏུ་གྱུར་པའི་སྒྲ་ལྟ་བུ། གཉིས་པ་ནི་ཆུ་སྒྲ་ལྟ་བུ། ཟིན་མ་ཟིན་རེ་རེ་ལའང་སེམས་ཅན་དུ་སྟོན་མི་སྟོན་གཉིས་ཡོད། སེམས་ཅན་དུ་སྟོན་པའི་སྒྲ་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་དང་རྗོད་བྱེད་ཀྱི་སྒྲ་རྣམས་དོན་གཅིག། སེམས་ཅན་དུ་མི་སྟོན་པའི་སྒྲ་དང་། ངག་གི་རྣམ་པར་རིག་བྱེད་མ་ཡིན་པའི་སྒྲ་དང་རྗོད་བྱེད་ཀྱི་སྒྲ་མ་ཡིན་པའི་སྒྲ་གསུམ་དོན་གཅིག། བཀའ་དང་བསྟན་བཅོས་གཉིས་ཀྱང་མིང་ཚིག་ཡི་གེས་བསྡུས་པའི་བདག་ཉིད། སྒྲ་གཅིག་ལྡན་མིན་འདུ་བྱེད་དུ་ཁས་ལེན་པས། ལུགས་འདི་ལ་བེམ་པོ་དང་ལྡན་མིན་འདུ་བྱེད་གཉིས་མི་འགལ་ལམ་སྙམ་མོ། གཉིས་པ་ལམ་གྱི་རྣམ་གཞག་བཤད་པ་ལ་ལམ་གྱི་དམིགས་པ་ལམ་གྱི་སྤང་བྱ་ལམ་གྱི་རང་བཞིན་བཤད་པའོ། དང་པོ་ནི། བདེན་བཞིའི་ཁྱད་ཆོས་མི་རྟག་ཚུལ་16་ཡིན་ལ། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདོད་ཅིང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོར་ཁས་ལེན་ནོ། སྡེ་པ་18་ཀྱི་ནང་ནས་མང་བཀུར་སྡེ་ལྔ་ཡིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོར་མི་འདོད་དེ། དེ་ཡིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་ཁས་ལེན་པའི་ཕྱིར། ཆོས་ཀྱི་བདག་མེད་ཕྲ་རགས་ཀྱི་རྣམ་གཞག་ཁས་མི་ལེན་ཏེ། གཞི་གྲུབ་ན་ཆོས་བདག་ཡིན་པས་ཁྱབ་པ་ཁས་ལེན་པའི་ཕྱིར། ད་གཞི་གྲུབ་ན་ཆོས་བདག་ཡིན་པས་ཁྱབ་པ་ཁས་ལེན་ཟེར་ཏེ། གང་ལྟར། གཞན་དབང་བདེན་པར་གྲུབ་པ་ཁས་ལེན་པ་དེ། ག་རེ་ཟ་གཞན་དབང་བདེན་པར་གྲུབ་པ་ཟེར་དགོས་རེད། ཀུན་བཏགས་ལ་སོགས་པའི་ཆོས་ཐམས་ཅད་བདེན་པར་གྲུབ་པ་ཁས་ལེན་པ་ལ་ཐུག་གོ་རེད། གཉིས་པ་ལམ་གྱི་སྤང་བྱ་ལ། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ལས། དང་པོ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པ་སྟེ། མཚན་གཞི་ནི་གང་ཟག་གི་བདག་འཛིན་དང་དེའི་དབང་གིས་བྱུང་བའི་དུག་གསུམ་ས་བོན་དང་བཅས་པ་ལྟ་བུའོ། གཉིས་པས་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོར་བར་དུ་གཅོད་པ་སྟེ། མཚན་གཞི་ནི་དེ་བཞིན་གཤེགས་པའི་ཆོས་ཟབ་ཅིང་ཕྲ་བ་མི་ཤེས་པའི་ཉོན་མོངས་པ་ཅན་མ་ཡིན་པའི་སྒྲིབ་པ་སོགས་མི་ཤེས་པའི་རྒྱུ་བཞི་ལྟ་བུའོ། དངོས་གནས་བྱས་ན་མི་ཤེས་པའི་རྒྱུ་བཞི་དེ་ཤེས་སྒྲིབ་ཀྱི་མཚན་གཞི་མ་རེད། གསུང་སྟངས་དེ་ཡིན་རྒྱུ་མི་ཤེས་པའི་རྒྱུ་བཞི་ལ་བརྟེན་ནས་བྱུང་བའི་མི་ཤེས་པ་བཞི་ལབ་དགོས་ཀྱི་རེད། རེད་བ། སྒྲིབ་པ་ལ་དེ་གཉིས་ལས་ཤེས་སྒྲིབ་ཅེས་པའི་ཐ་སྙད་ཁས་མི་ལེན་ནོ། གསུམ་པ་ལམ་གྱི་རང་བཞིན་ནི། དེ་ཡང་ཐེག་པ་གསུམ་གྱི་ལམ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་སྟེ། ལམ་ལྔ་ཡི་རྣམ་གཞག་ཁས་ལེན་ཀྱང་ས་བཅུའི་ཡེ་ཤེས་མི་འདོད་དོ། ས་བཅུ་ཡི་རྣམ་གཞག་དེ་བཤད་ཀྱི་མེད་ཡིན་པ་རེད་གཞུང་ནས། ཤེས་བཟོད་སྐད་ཅིག་མ་16་གི་སྐད་ཅིག་མ་དང་པོ་15་ནི་མཐོང་ལམ་དང་16་པ་ལམ་རྗེས་ཤེས་སྒོམ་ལམ་ཡིན་ལ། ར་ཟམ་པར་འགྲོ་བ་ལྟར་རིམ་ཅན་ཁོ་ནར་སྐྱེ་བར་འདོད། མཐོང་ལམ་དེ་ཚོ་མུ་མཐུད་ནས་སྐྱེ་གི་རེད། ཐེག་པ་ཆེན་པོའི་ལུགས་ལ། རྣམ་གྲོལ་ལམ། ག་རེ་རེད། བརྒྱད་མཉམ་དུ་སྐྱེ། ཨ་ནི་བར་ཆད་མེད་ལམ་བརྒྱད་མཉམ་དུ་སྐྱེ་གི་ཡོད་རེད་མ་གཏོགས་རིམ་ཅན་དུ་སྐྱེ་གི་ཡོད་མ་རེད་བ། བདེན་པ་བཞི་ལ་དམིགས་པའི་བར་ཆད་མེད་ལམ་བརྒྱད་མཉམ་དུ་སྐྱེ། བདེན་བཞི་ལ་དམིགས་པའི་ག་རེ་ཟ་འདི་རྣམ་གྲོལ་ལམ་བརྒྱད་མཉམ་དུ་སྐྱེ་གི་ཡོད་རེད་ལར། ལམ་བདེན་ལ་ཤེས་པས་མ་ཁྱབ་སྟེ། ཟག་མེད་ཀྱི་ཕུང་པོ་ལྔ་ལམ་བདེན་དུ་འདོད་པའི་ཕྱིར། གསུམ་པ་འབྲས་བུའི་རྣམ་གཞག་ནི། ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་མི་རྟག་སོགས་16་ལ་ཚེ་གསུམ་ལ་སོགས་པའི་བར་དུ་གོམས་པར་བྱས་ནས་མཐར། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་ཅན་གྱི་སྒྲིབ་པ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཏེ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དོ། བསེ་རུ་ལྟ་བུའི་རང་རྒྱལ་རྣམས་ཀྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་ལྟ་བ་དེས་བསྐལ་ཆེན་བརྒྱ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་འབྲེལ་ཏེ་ཚོགས་ལམ་ཆེན་པོ་མན་ཆད་དུ་ཉམས་སུ་བླངས་ནས་སྦྱོར་ལམ་དྲོད་ནས་མི་སློབ་ལམ་གྱི་བར་སྟན་ཐོག་གཅིག་ལ་མངོན་དུ་བྱེད་དོ། དམན་པའི་དགྲ་བཅོམ་པ་ཡང་རང་གི་སྤངས་རྟོགས་ལས་ཉམས་ནས་རྒྱུན་ཞུགས་སུ་འགྱུར་བ་སྲིད་པས་ཉམས་པའི་ཆོས་ཅན་སོགས་ཁས་ལེན་ནོ། ཉན་ཐོས་ལ་དགེ་འདུན་20་དང་ཞུགས་གནས་བརྒྱད་ཀྱི་རྣམ་གཞག་བརྩི་ཡང་། ག་རེ་ཟ། ཅིག་ཅར་བ་ཁས་མི་ལེན། ཞུགས་གནས་བརྒྱད་པོ་གང་རུང་ལ་འཕགས་པས་ཁྱབ་པར་འདོད་དོ། བྱང་སེམས་རྣམས་ཀྱིས་ཚོགས་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱས་ཤིང་། དེ་ནས་བསྐལ་པ་བརྒྱར་ཚེ་བཟང་གི་རྒྱུ་བསྒྲུབས་ཏེ་སྲིད་པ་ཐ་མའི་ཚེ། བྱང་ཆུབ་ཀྱི་ཤིང་དྲུང་དུ་སྲོད་ལ་ལྷ་ཡི་བུའི་བདུད་བཏུལ་དགུང་ལ་མཉམ་པར་བཞག་པའི་ཚེ། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་མངོན་དུ་བྱས་ནས། ཐོ་རངས་སྐྱ་རེངས་མ་ཤར་ཙམ་ནས་མི་སློབ་ལམ་མངོན་དུ་བྱེད་དོ། ད་འདི་ཁ་ཐུག་འདི་ལ་ང་རང་ཚོ་དོ་སྣང་སྤྲད་དགོས་ཡ་དེ། བྱེ་བྲག་སྨྲ་བའི་ལུགས་ལ། བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་ཡོང་དུས་བྱང་སེམས་ཚོགས་ལམ་ཆེན་པོ་བ་ཡིན་ཟེར་གོ་རེད། ད་བྱང་སེམས་ཚོགས་ལམ་ཆེན་པོ་ནས་ཟེར་ནས་ཨ་ནི་བསྡད་འདུག་བ། ག་རེ་ཟེར་དགོས་རེད། ས་ག་ཟླ་བ་གི་ཚེས་15་གི་དགོང་དག་ཨ་ནི། ག་རེ་ཟེར་དགོས་རེད། མཉམ་པར་བཞག་ཡོང་དུས། སྦྱོར་ལམ་མཉམ་གཞག་ཡེ་ཤེས་ཐོབ། དེ་ནས་བདག་མེད་མངོན་སུམ་དུ་མཐོང་ཡོང་དུས་ད་ག་རང་རེད། ད་དུས་ད་ག་རང་ལ་མཐོང་ལམ་ཐོབ། དེ་ནས་ཉོན་སྒྲིབ་སྤོང་ཡས་ཀྱི་ཆེད་དུ་སྒོམ་ལམ་རྒྱུད་ལ་སྐྱེས་ནས། ཨ་ནི་ཐོ་རངས་ས་ག་ཟླ་བ་ཚེས་པ་15་གི་ཐོ་རངས་ཨ་ནི་སངས་རྒྱས་པ་ཡིན། འདི་ལ་དུས་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་གས་དེ་སྟན་ཐོག་གཅིག་ལ་སྐྱེ་འགྲོ་གི་རེད། ད་འདི་བྱེ་བྲག་སྨྲ་བ་ཁོ་རང་གི་གསུང་སྟངས་རེད། རེད་བ། འདིར་མངོན་དུ་བྱས་ནས་ཐོ་རངས་སྐྱ་རེངས་མ་ཤར་ཙམ་ནས་མི་སློབ་ལམ་མངོན་དུ་བྱེད་དོ། དེས་ན་སྲོད་ལ་བདུད་བཏུལ་བ་ཡན་ཆད་སོ་སྐྱེའི་གནས་སྐབས་ལབ་སོང་བ། ས་ག་ཟླ་བ་གི་ཚེས་པ་14་གི་དགོང་དག་གི་ས་རུབ་ཀ་ལ་མོ་ལ་སྲོད་ལ་བདུད་བཏུལ་བའི་གི་བར་དུ་ཚོགས་ལམ་རེད། ཁོ་རང་ཚོགས་ལམ་ཆེན་པོ་རེད། བདག་ཅག་གི་སྟོན་པ་ཚོགས་ལམ་ཆེན་པོ་ཡིན་ལབ་པ། དེ་ཡན་ཆད། ཁ་སང་ཚོགས་ལམ་ཆེན་པོ། དེ་ནས་མར་བྱས་ནས་མཉམ་གཞག་ཐུན་གཅིག་ལ་ཡར་བསྡད་ནས་ཨ་ནི། མཐོང་ལམ་སྐྱེ་ཡོང་དུས་ཨ་ནི་གཞི་ནས་འཕགས་པ་ཆགས་པ་རེད། དེ་ནས་སྒོམ་ལམ་དེ་ཨ་ནི་དེ་ནས་སང་ཉིན་ཞོགས་ཀས་དེ་ལ་སངས་རྒྱས་འགྲོ་གི་འདུག་བ། འོ་ད་དེ་འདྲས་རེད་འདུག་བ། མཉམ་གཞག་ཐུན་གཅིག་ཟེར་གི་འདུག་བ། འདི་རེད། དེས་ན་སྲོད་ལ་བདུད་བཏུལ་བ་ཡན་ཆད་སོ་སྐྱེའི་གནས་སྐབས་བྱང་སེམས་ཀྱི་སྦྱོར་མཐོང་སྒོམ་གསུམ་ལ་མཉམ་གཞག་ཁོ་ནས་ཁྱབ་པར་འདོད་དེ། དེ་ཅིག་རྟགས་རྒྱག་དགོས་འདུག་བ། བྱང་ཆུབ་སེམས་དཔའི་གི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་ལ་མཉམ་གཞག་ཁོ་ན་ཡིན་ཟེར་དུས་རྗེས་ཐོབ་ཡོད་མ་རེད། ཐེག་ཆེན་གྱི་ལུགས་ལ་མཉམ་གཞག་རྗེས་ཐོབ་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་འགྲོ་དགོས་རེད། འདི་ཡང་རྟགས་ཅིག་རྒྱག་དགོས་རེད་ད། དེ་ལུགས་འདི་གི་བྱེ་བྲག་སྨྲ་བའི་གསུང་སྟངས་རེད། ད་དེ་ནས་མཛད་པ་12ཀྱི་དང་པོ་དགུ་བྱང་སེམས་ཀྱི་མཛད་པ། ཕྱི་མ་གསུམ་སངས་རྒྱས་ཀྱི་མཛད་པར་ཁས་ལེན་ནོ། ད་སངས་རྒྱས་ཀྱི་མཛད་པ་དེ་ག་རེ། མངོན་པར་རྫོགས་པར་སངས་རྒྱས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བ་བྱས། མྱ་ངན་ལས་འདས་པ་དེ་རེད་བ། ད་རྟོགས་པའི་ཆོས་འཁོར་ལ་མཐོང་ལམ་གྱིས་ཁྱབ་པ་དང་། ལུང་གི་ཆོས་འཁོར་ལ་བདེན་བཞིའི་ཆོས་འཁོར་གྱིས་ཁྱབ་པར་འདོད་དོ། མངོན་པ་སྡེ་བདུན་པོ་སངས་རྒྱས་ཀྱིས་གསུངས་པའི་བཀར་ཁས་ལེན་ཅིང་། ད་བསྡད་འདུག་བ། མངོན་པ་སྡེ་བདུན་དེ་སངས་རྒྱས་ཀྱི་བཀའ་ཡིན་ལབ་རེད། བྱེ་བྲག་སྨྲ་བའི་ལུགས་ལ། མདོ་སྡེ་པའི་ལུགས་ལ་དགྲ་བཅོམ་པ་རྣམས་ཀྱིས་གསུངས་པའི་བསྟན་བཅོས་ཡིན་ལབ་པ་རེད། རེད་སོང་ང་། ད་འདི་ཡང་གཅིག་རེད། མི་འདྲ་བ། བཀའ་ལ་སྒྲ་ཇི་བཞིན་པས་ཁྱབ་བོ་འདུག་བ། བཀའ་ལ་དྲང་དོན་ངེས་དོན་སྐད་ཆ་བཤད་ཡ་ཡོད་མ་རེད། བཀའ་ལ་སྒྲ་ཇི་བཞིན་པས་ཁྱབ་བོ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་ལས་84000གི་རྣམ་གཞག་ཁས་མི་ལེན། མཛོད་ལས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་དག་གང་རྣམས་ཐུབ་པས་གསུངས་དེ་དག་ཅེས་གསུངས་པའི་ཕྱིར། བྱང་སེམས་སྲིད་པ་ཐ་མ་བས་བྱང་ཆུབ་མངོན་དུ་བྱེད་པའི་གནས་ནི་འདོད་ཁམས་ཁོ་ནར་ངེས་པས། ད་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ཡ་དང་དེ་ལ་སངས་རྒྱས་ཟེར་དེ་འདྲ་ཁས་ལེན་དགོས་མ་རེད། ཐེག་ཆེན་པ་ཡིན་ན་ཁས་ལེན་གྱི་རེད་བ། འོག་མིན་སྟུག་པོ་བཀོད་པ་དང་ལོངས་སྐུའི་རྣམ་གཞག་ཁས་མི་ལེན་ལ། དེར་མ་ཟད་རྣམ་མཁྱེན་ཡང་མི་འདོད་དོ། ཐེག་པ་གསུམ་གྱི་དགྲ་བཅོམ་ལ་ལྷག་བཅས་པས་ཁྱབ་སྟེ་ལྷག་མེད་དུ་མྱ་ངན་ལས་འདས་པའི་ཚེ་མ་སྨད་ཤི་བ་དང་རིག་པ་རྒྱུན་ཆད་པར་འདོད་པའི་ཕྱིར། དེས་ན་མཐར་ཐུག་ཐེག་པ་གསུམ་དུ་གྲུབ་པར་ཁས་ལེན་ནོ། འདོད་དོ། མཐར་ཐུག་ཐེག་པ་གསུམ། ཉན་ཐོས་ཡིན་ན་ཉན་ཐོས་ལྷག་མེད་ཀྱི་སྐབས་ལ་ཡང་ཐར་པ་ཐོབ། ད་དེ་ནང་བཞིན་གྱི་རང་རྒྱལ། དེ་ནང་བཞིན་ཐེག་ཆེན། ཉན་ཐོས་ཀྱི་དགྲ་བཅོམ་ཐོབ་ནས་ཐེག་ཆེན་ལ་འཛུལ་བ། རང་རྒྱལ་གྱི་དགྲ་བཅོམ་ཐོབ་ནས་ཐེག་ཆེན་ལ་འཛུལ་དགོས་ཡ་ཡོད་མ་རེད། ཁ་ཅིག་སྟོན་པ་མྱ་ངན་ལས་འདས་པའི་ཚེ་གདུལ་བྱ་འགའ་ཞིག་ངོར་གཟུགས་སྐུའི་བཀོད་པ་བསྡུས་པ་ཙམ་ཡིན་གྱི། དོན་ལ་མྱ་ངན་ལས་འདས་པ་མེད་ཅེས་སྨྲ་བ་ནི་ཉ་དང་ཉུང་མ་བསྲེས་པའོ། དེ་ལུགས་འདི་ལ་དེ་འདྲའི་ལབ་ཡ་ཡོད་མ་རེད་ལབ་རེད། དེ་གྲུབ་མཐའ་གོང་མའི་བཤད་སྟངས་རེད། སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པར་སྤངས་ཀྱང་དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ། དེ་རྟགས་གཅིག་རྒྱག་དགོས་རེད། བདག་ཅག་གི་སྟོན་པ་སངས་རྒྱས་ཡོང་དུས་སྐུ་གཟུགས་དེ་མུ་མཐུད་ནས་སྡུག་བདེན་རེད་ལབ་པ་རེད། ཡིན་ནའི་བདག་ཅག་གི་སྟོན་པའི་གི་ཐུགས་རྒྱུད་སེམས་དེ་སངས་རྒྱས་ཚར་རེད་ལབ། དེ་འདྲ་ཡིན་ཙང་སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པར་སྤངས་ཟེར་དུས་སྡུག་ཀུན་ལ་དམིགས་པའི་ཉོན་མོངས་སྤང་ཡ་དེ་བྱས། ད་ཁོ་རང་གི་རྒྱུད་ལ་སྡུག་བདེན་ཡོད་ཟེར་ཡ་དེ་སྐུ་གཟུགས་ལྷག་བཅས་ཀྱི་ཕུང་པོ་ལྷག་མ་དང་བཅས་པ་དེ་ཡོད་ཙང་ཨ་ནི་སྡུག་བདེན་ཡོད། དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ། སྡུག་བདེན་ལ་དམིགས་པའི་ཉོན་མོངས་དེ་འདུག་བ། ད་ག་རང་། སྡུག་བདེན་ལ་དམིགས་པའི་ཉོན་མོངས་མ་ལུས་པ་སྤངས་པ་ན་སྡུག་བདེན་སྤངས་པར་འཇོག་པའི་ཕྱིར། གཟུགས་ཀྱི་སྐུ་ནི་སྔར་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དང་ཚེ་གཅིག་གིས་བསྡུས་པའི་ཕྱིར་སངས་རྒྱས་དཀོན་མཆོག་མ་ཡིན་ཡང་སངས་རྒྱས་སུ་ཁས་ལེན་ལ། སངས་རྒྱས་དཀོན་མཆོག་ནི་དེའི་རྒྱུད་ཀྱི་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ལ་འདོད་དོ། ད་སངས་རྒྱས་དཀོན་མཆོག་ངོ་མ་དེ་སངས་རྒྱས་སུ་བྱེད་པའི་ཆོས་རྣམ་མཁྱེན་དེ་ལ་བཞག་གོ། ད་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་གྱི་རེད། དེ་བཞིན་དུ་སློབ་པ་འཕགས་པ་རྣམས་ཟག་བཅས་ཡིན་པས་དགེ་འདུན་དཀོན་མཆོག་མིན་ཡང་དགེ་འདུན་ཡིན་ལ། དགེ་འདུན་དཀོན་མཆོག་ནི་དེ་ཡི་ཐུགས་རྒྱུད་ཀྱི་ལམ་བདེན་ལ་འདོད་དོ། ཆོས་དཀོན་མཆོག་ཀྱང་བཞག་ཏུ་ཡོད་དེ། སངས་རྒྱས་དང་ཉན་རང་གཉིས་ཀའི་རྒྱུད་ཀྱི་མྱང་འདས་དང་འགོག་བདེན་ནི་དེ་ཡིན་པའི་ཕྱིར། སྨྲས་པ། བདག་བློའི་རྣམ་དཔྱོད་གསེར་གྱི་བུམ་པ་ཡིས། ཨ་ནི་ག་རེ་ཟ། བྱེ་སྨྲའི་གཞུང་ལུགས་རོལ་མཚོའི་ནད་བསླངས་པ། ལེགས་བཤད་བདུད་རྩི་གསར་པའི་དགའ་སྟོན་ལ། བློ་གསལ་གཞོན་ནུའི་ཚོགས་རྣམས་རོལ་པར་མཛོད། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་དེ་རྟགས་སྐྱོན་ཨ། ད་མདོ་སྡེ་པ་ཨ་ད་ཚར་མེད་ཙང་བཞག་རྒྱུ་བྱས། ད་དེ་ནས་ང་ཚོ་སློབ་ཚན་གསར་པ་མར་ཁྲིད་ཡ་ཡིན་ད། ད་ཁ་སང་མར་ཤོག་གུ་བཀྲམ་བཞག་པ་དེ་གི་གཟིགས་རོགས་གནང་། ཤོག་གུ་50། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་ཡིན་པ། འདི་སླེབས་སོང་བས། དེ་ནས་གཉིས་པ་བྱས། རྟོག་པ་ལ་སྣང་བའི་སྤྱི་མཚན་དང་དེ་ཡི་སྣང་དོན་དངོས་པོ་རང་མཚན་གཉིས་ཀྱི་ཁྱད་པར་བཤད་པ་སྟེ། འོ་ཡ། ཁྱེད་རང་ཚོ་སོ་སོ་སོའི་ཕྱག་དཔེ་གཟིགས་ཤོག་ཨ། ཨ་ནི་སྨྱུ་གུ་དེ་ཚོ་གྲ་སྒྲིག་བྱས། ད་ངས་དེ་ལ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུ་ཡས་དེ། དེ་ནས་ད་ལྟ་སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་འདི་ཏོག་ཙམ་མཁྲེགས་པོ་ཡོད་རེད། ཡིན་ན་ཡང་སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་འདི་ཨ་ནི་སློབ་སྦྱོང་བྱས་པ་ཡིན་ན། ད་ལྟ་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་སློབ་སྦྱོང་དེ་གསལ་པོ་ཞེ་པོ་ཅིག་ཆགས་ཡ་ལ་ཁྱད་པར་ཡོད་པ་མ་ཟད། མ་འོངས་པ་ལ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྟོག་པས་བཏགས་ཚུལ་གྱི་སྐོར་ལ་ ཨ་ནི་གྲོགས་བྱེད་ཀྱི་རེད། ཕན་ཐོགས་བྱེད་ཀྱི་རེད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཤེས་པ་ལ་ཕན་ཐོགས་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་མཁྲེགས་པོ་ཡོད་ན་ཡང་ཨུ་ཚུགས་བརྒྱབ་ནས་ཨ་ནི་ཡག་པོ་ཅིག་ཕར་སློབ་སྦྱོང་གནང་རོགས་གནང་། ད་དེ་ནས་མར་འགྲོ་ན། དེ་ནས་གཉིས་པ། རྟོག་པ་ལ་སྣང་བའི་སྤྱི་མཚན་དང་ལབ་སོང་ང་། དེ་ལ་ཡང་ཚིག་གཅིག་སྣོན་པ་བརྒྱབ། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དང་ལབ་ན། ཏོག་ཙམ་གོ་བདེ་རུ་འགྲོ་གི་རེད། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དང་། དེ་ཟེར་དུས། རྟོག་པ་ལ་སྣང་བའི་སྣང་བ་ལབ་ཡ་དེ། ཨ་ནི་དོན་སྤྱི་དེ་རེད། དོན་སྤྱི། རྟོག་པ་ལ་སྣང་བའི་སྣང་བ་ལབ་ཡ་དེ་དོན་སྤྱི་རེད། ད་དེ་དོན་སྤྱི་དེ་ཨ་ནི་མདོ་སྡེ་པའི་ལུགས་ལ་རྟག་པ་ཡིན་ཙང་སྤྱི་མཚན་ཆགས་འགྲོ་གི་རེད། སྤྱི་མཚན། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དང་། དེའི་སྣང་དོན་ཟེར་དུས། སྣང་བ་དེའི་བརྒྱུད་ནས་སྣང་ཡག་གི་དོན་དག་དཔེར་ན་ད་ལྟ་ཤིང་འཛིན་རྟོག་པ་ལ་ཆ་བཞག་ན། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་སྤྱི་མཚན་རེད་དེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེའི་བརྒྱུད་ནས་སྣང་ཡག་གི་དོན་དག་ཤིང་དེ་ཨ་ནི་ད་སྤྱི་མཚན་མ་རེད། རང་མཚན་རེད། ཁ་སང་ངེད་ཀྱིས་འདི་མང་པོ་ཅིག་བཤད་ཡིན་པ། ཡུལ་དུས་རང་བཞིན་འབྲེལ་སྟངས་ཐོག་ནས། དེ་དུས་ཁྱེད་རང་ཚོ་ཏོག་ཙམ་ཅིག་མགོ་དགའ་རོ་གཡུག་སོང་བ་དེ་གོ་བདེ་པོ་ར་བྱུང་འདུག་ཨ། བྱས་ཙང་ད་འདི་རེད། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དང་དེའི་སྣང་དོན་དངོས་པོ་རང་མཚན་གཉིས་ཀྱི་ཁྱད་པར་བཤད་པ་ལ། དེའི་ཚུལ་དེ། དཔེ་མཚོན་གཉིས་ལས་ཤེས་སླ་ཟེར། ད་དཔེ་མཚོན་གཉིས་ཀྱི་ཐོག་ནས་ཤེས་པ་བྱེད་ལབ་པ་རེད་ད། ད་ཚང་མས་ཤུགས་རྒྱབ་ཤོག་ཨ། དཔེ་མཚོན་གཉིས་འདི་རེད་སོང་ཨ། ཨ་ཡ། རྙེད་མ་སོང་བས། ཤོག་གུ་50། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གསུམ་པ། ཤོག་གུ་50་འདུག་བ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གསུམ་པ་དེ་རེད། ད་དེ་ནས་དང་པོ་ནི། ད་དཔེ་མཚོན་དང་པོ་འདི་རེད། དཔེ་མཚོན་དང་པོ་འདི་ཡིན་ད། དེ་ཡང་རྣམ་འགྲེལ་ལས། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། ཞེས་སོགས་ལྟར། ཁྱད་གཞི་བུམ་པའི་སྟེང་དུ། བྱས་མི་རྟག་ཐ་དད་ཡིན་ལ། དེ་གཉིས་རང་མཚན་ཡིན་ཀྱང་། བྱས་མི་རྟག་གཉིས་ཐ་དད་ཡིན་པ་དེ། ལྟོས་སུ་བ། དེ་གཉིས་རང་མཚན་ཡིན་ཀྱང་། ཨ་ལས་དེ་བཞག་ཡ། ད་ཁྱེད་རང་ཚོ་ང་ལ་དེ་ཅིག་གཟིགས་ཡ། ད་ངའི་ལག་པ་འདི་ལ་ཡ། ཕོར་པ་ཅིག་འཁྱེར་ཨ་འདུག་འདུག་བ། ཆེ་ཐག་ཆོད་ཁོ་རང་འཁྱེར་འདུག་བ། ཕོར་པ་ཆེན་པོ་ཅིག་འཁྱེར་འདུག་བ། ད་འདི་ཕོར་པ་དེ། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། ཟེར་ནས་ཚིག་འདི་ག་འདྲས་སྦྱར་དགོས་རེད་ཟེར་ལབ་ན། ཕོར་པ་འདི་ལབ་རེད། ཕོར་པ་འདིས་རེད་བ། ཕོར་པ་འདིས། ད་ང་རང་ཚོ་ངས་ཁྱེད་རང་ཚོ་སྐད་ཆ་དྲི་གི་ཡིན་ད། གང་ཐུབ་ཐུབ་ལབ་ཐུབ་པ་བྱེད་ཨ། ཁྱེད་རང་ཚོ། འདི་ཕོར་པ་རེད་པས་ཟེར་ན་ཁྱེད་རང་ཚོ་ག་རེ་ཟེར་ག་རེད་ཟེར་གི་རེད་བ། ད་ཕོར་པ་འདི་ག་རེ་གིས་བཟོས་འདུག་གྱི་གིས་བཟོས་ཨ་འདུག་ཡ། ལྕགས་ཀྱིས་བཟོས་འདུག་བས། ད་འདི་ནས་གྱི་དང་ལྕགས་འདྲེས་ནོ། ད་གྱི་དང་ལྕགས་འདྲེས་ནས་བཟོས་བཞག་པའི་ཕོར་པ་རེད་འདུག་པས། རེད་འདུག་བ། ད་ཕོར་པ་འདི་ལ་ཡ་གཅིག་གིས་ག་རེ་ཟེར་དགོས་རེད། མིག་གིས་མཐོང་ཡ་ཡོད་བསྡད་པའི་གལ་ཏེ་ངས་ཕོར་པ་ས་ལ་གཡུག་པ་དང་དེ་འདྲས་བྱས་ན་རྡིབ་པ་དང་དེ་འདྲས་ཀྱི་ཕོར་པ་རྡིབ་འགྲོ་ཡ་དང་དེ་འདྲས་ཀྱི་ཐོག་ནས་ཕོར་པ་དེ་མི་རྟག་པ་རགས་པའི་གི་འགྱུར་བ་ཅིག་ཕོར་པ་དེ་ཆགས་ཀྱི་འདུག་བས། དེ་འདུག་བ། ད་མི་རྟག་པ་རགས་པའི་འགྱུར་བ་ཅིག་ཡོང་གི་འདུག་བ། དེ་ག་རེ་རྒྱུ་དང་རྐྱེན་ལ་བརྟེན་ནས་རེད་བ། དེ་ཡིན་དུས་ཕོར་པ་དེ་འདུས་བྱས་རྒྱུ་དང་རྐྱེན་གྱིས་འདུ་བྱས་པ་རེད་པས་ཟེར་ན་རེད་འདུག་བ། ད་ཕོར་པ་དེ་ཨ་ནི་ག་རེ་ཟེར་དགོས་རེད་པས། ད་བྱ་བ་བྱེད་ཀྱི་ཡོད་པ་ཡིན་ཙང་དོན་བྱེད་ནུས་པ་རེད་འདུག་པས་ཟེར་ན་རེད་འདུག་བ། ད་འདི་ཡིན་པ་ཡིན་དུས་དང་པོ་ཉིད་ལ་ང་ཚོ་གསུམ་བཞི་ཅིག་ལབ་ན་འགྲིག་རེད། འདི་ཕོར་པ་ཡིན་ཟེར་གཅིག་བྱས། ཕོར་པ་ཡིན་ཟེར་གཅིག་འདི་ཕོར་པ་རེད་བ། ད་འདི་ནང་ནས་འདི་དོན་བྱེད་ནུས་པ་དངོས་པོ་རེད་ཟེར་དེ་གཉིས་བྱས། ད་འདི་ཨ་ནི་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་མི་རྟག་པ་རེད་ཟེར། མི་རྟག་པ་རགས་པ་ཡིན་ད་ཨ་ལས། བྱས་ཙང་ཕོར་པ་འདིའི་སྒང་ལ་ཕོར་པ་ཡིན་པ། དངོས་པོ་ཡིན་པ། མི་རྟག་པ་ཡིན་པ་གསུམ་ཨ་འདུག་ད་ཁྱེད་རང་ཚོ་སྐད་ཆ་དྲིས་ད། ཕོར་པ་ཡིན་མཁན་དེ་ག་འདི་རེད། ད་ག་རང་རེད་བ། དངོས་པོ་ཡིན་མཁན་དེ་ག་འདི་རེད། ད་ག་རང་རེད་བ། མི་རྟག་པ་ཡིན་མཁན་དེ་ག་འདི་རེད། ད་ག་རང་རེད་བ། བྱས་ཙང་ཀ་ཁ་ནས་མར་གསུམ་ལབ་རེད་བ། ད་ཕོར་པ། དངོས་པོ། མི་རྟག་པ། འདི་སྒང་ལ་གསུམ་ལབ་རེད་བ། ཡིན་ན་མཛུབ་གུ་བཙུགས་ཤོག་ཟེར་ན་གཅིག་རེད་འདུག་བ། དེ་འདྲ་ཡིན་ཙང་ཕོར་པ་རང་ཉིད་གྲུབ་ཙམ་ཉིད་ནས། རྒྱུ་དང་རྐྱེན་ལ་བརྟེན་ནས་ཕོར་པ་འདི་ག་དུས་ཆགས་ཡོང་དུས་ནས་ཕོར་པ་གྲུབ་ཙམ་ཉིད་ནས་ཕོར་པ་ཡང་གྲུབ་པ་རེད། དངོས་པོ་ཡང་གྲུབ་པ་རེད། མི་རྟག་པ་ཡང་གྲུབ་པ་རེད། རེད་སོང་བས། ཕོར་པ་སྔོན་ལ་གྲུབ། ཕོར་པའི་སྟེང་གི་དངོས་པོ་དེ་གཞུག་གུ་གྲུབ། ཕོར་པའི་སྟེང་གི་མི་རྟག་པ་དེ་དེའི་གཞུག་གུ་གྲུབ། གོ་རིམ་དེ་འདྲས་ཅིག་འདུག་བས། མི་འདུག་བ། ཕོར་པ་རང་སྐྱེ་བའི་རྒྱུ་ད་ག་རང་གིས་ཕོར་པའི་སྟེང་དུ་ཕོར་པ་ཡིན་པ། དངོས་པོ་ཡིན་པ། མི་རྟག་པ་ཡིན་པ་གསུམ་གྲུབ་སོང་བས། ད་དེ་གསུམ་གྲུབ་པས་མ་ཟད་ད་ད་དུང་གྲངས་ཀ་བརྒྱབ་ན་ཞེ་པོ་ཅིག་གྲུབ་པས། ཁོ་གཟུགས་རེད་བ། ཕྱི་གཟུགས་རེད་བ། རེད་བ། ད་འདི་སྒང་ལ་དངོས་པོ་རེད་བ། དོན་བྱེད་ནུས་པ་རེད་བ། དོན་དམ་བདེན་པ་རེད་བ། ཀུན་རྫོབ་བདེན་པ། ཨ་ནི་ཤེས་བྱ་རེད་བ། གཞི་གྲུབ་རེད་བ། ད་གྲངས་ཀ་ག་ཚོད་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ད་ལྟ་ངེད་ཀྱིས་ག་རེ་ལབ་དགོས་རེད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་ཕྱིར། ཞེས་པའི་ཚིག་འདི་གིས། དངོས་པོ་ག་འདྲ་ཅིག་ཡིན་ན་ཡང་རང་རང་སྐྱེད་པར་བྱེད་པའི་རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་རང་ཁོ་རང་གི་ངོ་བོ་དེ་གནས་ཀྱི་ཡོད་རེད་ལབ་པ་རེད། རེད་སོང་ཨ། ཁོ་རང་ཁོ་རང་གི་ངོ་བོ་དེ་གནས་ཀྱི་ཡོད་རེད། དེ་བར་དུ་ཅིག་འགྲིག་སོང་ཨ། ད་ཨ་ལས་ང་ཚོ་མང་པོ་མེད་ན་ད་གིན་གསུམ་དེ། ཕོར་པ་རང་སྐྱེ་བའི་རྒྱུ་དེ་ཉིད་ཀྱིས་ལ་ད། ཕོར་པ་རང་སྐྱེ་བའི་རྒྱུ་དེ་ཉིད་ཀྱིས་ཕོར་པ་གྲུབ་ཡོང་དུས་ནས་ཕོར་པའི་སྟེང་དུ་ཕོར་པ་ཡིན་པ། གཟུགས་ཡིན་པ། དངོས་པོ་ཡིན་པ། མི་རྟག་པ་ཡིན་པ། དེ་གསུམ་དེ། ད་ཕོར་པ་བརྩིས་ན་དེ་བཞི་དེ་གྲུབ། ད་གྲུབ་སོང་བ། གྲུབ་སོང་བ། ཨ་ལས་དེ་བཞག་གི་ཡིན་ད། ད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་ཕྱིར་བྱས། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། དེ་འགྲེལ་བཤད་རྒྱག་གི་ཡིན་ད། ཡ། ད་རིག་པ་གྲུང་ཙམ་བྱས་ཨ། ཡ། འདི་ཕོར་པ་རེད་པས། ད་ངེད་ཀྱིས་ཕོར་པ་མ་རེད་ལབ་ན་ཁྱེད་ཚོ་ག་རེ་ལབ་ཀྱི་ཡིན་པ། མ་རེད་མ་རེད། འདི་ཕོར་པ་རེད་པས་ཟེར་རེད་ལབ་ཡིན་པ། ད་ངས་འདི་ཕོར་པ་མ་རེད་ལབ་ན་ཁྱེད་ཚོ་ག་རེ་ལབ་ཀྱི་ཡིན་པ། རེད་ལབ་དགོས་མ་རེད་ཟེར། མ་ཡིན་པ་དེ་མ་རེད་ལབ་ད། ཡ་ཅིག་ལབ་ད། འདི་ཕོར་པ་རེད་ཟེར་ལབ་དགོས། ད་ཁྱེད་ཚོ་ག་རེ་ལབ་ག། ངས་མ་རེད། ངས་འདི་ཕོར་པ་དེ་མ་རེད་ལབ་དགོས། ཁྱེད་ཚོ་ག་རེ་ཟེར། མ་ཡིན་པ་དེ་མ་རེད་ལབ་ད། འོ་ད་འདི་ཟེར་དུས་ཕོར་པ་དེ་ངས་ཕོར་པ་ཡིན་པ་ཡིན་དུས་ཕོར་པ་མ་ཡིན་པ་དེ་མ་རེད་བ། དེ་ཡིན་ཙང་ཕོར་པ་དེ་ཕོར་པ་མ་ཡིན་པ་ལས་ལོག། དེ་སོང་བ། ཕོར་པ་དེ་ག་རེ། ཕོར་པ་མ་ཡིན་པ་ལས་ལོག། ཕོར་པ་མ་ཡིན་པ་ལས་ལོག་གཅིག་བྱུང་སོང་ཡ། ཕོར་པ་མ་ཡིན་པ་ལས་ལོག་པ་ལ་ཕོར་པ་མ་ཡིན་པ་ལས་ལྡོག་པ་ལབ་རེད། བྱས་ཙང་ཀ་ཕོར་པའི་སྟེང་དུ་ཕོར་པ་མ་ཡིན་པ་ལས་ལྡོག་པ་གཅིག་ཆགས་སོང་བས། ད་ད་གིན་ཁྱེད་རང་ཚོ་ག་ལབ་ཡིན། ཕོར་པ་དེ་གཟུགས་རེད་པས་ལབ་དུས་ཁྱེད་ཚོ་ག་རེ་ཟེར་ཡིན། གཟུགས་ཡིན་ལབ་ཡིན་པ། གཟུགས་མ་རེད་ལབ་ན་ཁྱེད་ཚོ་ག་རེ་ཟེར་ག། གཟུགས་མ་ཡིན་པ་མ་རེད་ལབ་རོ། དེ་ཟེར་དུས་ཡ། ཕོར་པ་དེ་གཟུགས་མ་ཡིན་པ་ལས་ལྡོག། གཉིས་བྱས། ཕོར་པའི་སྟེང་དུ་གཉིས་རེད་སོང་བ། ཕོར་པ་མ་ཡིན་པ་ལས་ལྡོག་པ་གཅིག། གཟུགས་མ་ཡིན་པ་ལས་ལྡོག་པ་གཅིག་གཉིས་རེད་སོང་བ། ད་ཕོར་པ་དེ་དངོས་པོ་ཨ་རེད། དངོས་པོ་རེད་ཟེར་དུས་དངོས་པོ་མ་ཡིན་པ་ལས་ལྡོག། གསུམ་རེད་སོང་བ། ཕོར་པ་དེ་མི་རྟག་པ་ཨ་རེད། རེད། མི་རྟག་པ་ཡིན་དུས་མི་རྟག་མ་ཡིན་པ་ལས་ལྡོག་སོང་བ། ལྡོག་སོང་བ། ལྡོག་སོང་བ། དེ་ཟེར་དུས། ལྡོག་ཆ་སྐད་ཆ་མ་བཤད་པ་བྱས། ཡིན་ཆ་ནས། ཕོར་པ་དེ་ཕོར་པ་ཡིན། ཡིན་པའི་ཆ་གཅིག། ཕོར་པ་མ་ཡིན་པ་ལས་ལྡོག་གཉིས་བྱས། ཕོར་པ་དེ་གཟུགས་ཡིན། གཟུགས་མ་ཡིན་པ་ལས་ལྡོག་གཉིས་བྱས། ཕོར་པ་དེ་དངོས་པོ་ཡིན། དངོས་པོ་མ་ཡིན་པ་ལས་ལྡོག་གསུམ་བྱས། ཕོར་པ་དེ་མི་རྟག་པ་ཡིན། མི་རྟག་པ་ཡིན་པ་ལས་ལྡོག་བྱས་ནས་བཞི་རེད་ཨ་སོང་། བཞི་རེད་སོང་བ། དེ་ཡིན་དུས་ད་ལ་ད། ཕོར་པ་དེ་ཟེར་རེད། ཕོར་པ་དེ། ཕོར་པ་ཡིན་པ་ཆགས་ཡ་དེ་རང་སྐྱེད་པའི་རྒྱུ། ཕོར་པ་སྒྲུབ་བྱེད་ཀྱི་རྒྱུ་ལ་བརྟེན་ནས་ཕོར་པ་ཆགས་རེད་བ། དེ་ཙང་ཁོ་ཕོར་པ་ཆགས་པ་ནང་བཞིན་ཁོ་ཕོར་པ་མ་ཡིན་པ་ལས་ལྡོག་ཡ་དེ་ཡང་། ཕོར་པ་མ་ཡིན་པ་ལས་ལྡོག་ཡ་དེ་ཡང་ཕོར་པ་གྲུབ་ཙམ་ནས་ཕོར་པ་མ་ཡིན་པ་ལས་ལྡོག་རེད་བ། རེད་བ། རེད་བ། ཁོ་ཕོར་པ་མ་ཡིན་པ་ལས་ལྡོག་ཡ་དེ་ག་དུས་ཆགས་རེད་ལབ་ན། ཕོར་པ་གྲུབ་ཙམ་ནས་རེད་བ། དེ་ཡིན་ཙང་། ཕོར་པ་རང་སྐྱེ་བའི་རྒྱུ་དེ་ཉིད་ལ་བརྟེན་ནས་ཕོར་པ་གྲུབ་པ་དང་མཉམ་དུ་ཕོར་པ་མ་ཡིན་པ་ལས་ལྡོག་པ་ཡང་གྲུབ། དངོས་པོ་གཟུགས་གྲུབ་པ་དང་མཉམ་དུ་གཟུགས་མ་ཡིན་པ་ལས་ལྡོག་པ་གྲུབ། དངོས་པོ་གྲུབ་པ་དང་མཉམ་དུ་དངོས་པོ་མ་ཡིན་པ་ལས་ལྡོག་པ་ཡང་གྲུབ། མི་རྟག་པ་གྲུབ་པ་ནང་བཞིན་མི་རྟག་མ་ཡིན་པ་གྲུབ་ཟེར་འགྲིག་སོང་བས། དེ་འགྲིག་གི་ཡོད་ཙང་དེ། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། ལྡོག་པ་ཨ་འདུག་འདུག་བས། ལྡོག་པ་ལ་ནི་བརྟེན་པ་ཅན་འདུག་བ། འོ་དེ་རེད། ཁྱད་གཞི་གཅིག་ལ་ལ་རེད། ཁྱད་གཞི་གཅིག་ལ། ལྡོག་པ་འདྲ་མི་འདྲ་མང་པོ་བསྟན་ཡོད་རེད་ལ་རེད། ད་དཔེར་ན་ད་ལྟ་ཕོར་པ་དེ་ལ་ང་ཚོ་ཧ་གོ་ཡ་ཁོ་ར་ལྡོག་པ་བཞི་འདུག་བ། ལྡོག་པ་བཞི་ལ་ད། ཕོར་པ་མ་ཡིན་པ་ལས་ལྡོག་པ། གཟུགས་མ་ཡིན་པ་ལས་ལྡོག་པ། དངོས་པོ་མ་ཡིན་པ་ལས་ལྡོག་པ། མི་རྟག་པ་མ་ཡིན་པ་ལས་ལྡོག་པ། རེད་འདུག་བ། རེད་འདུག་བ། འོ་ད་འདི་བར་དུ་ཁྱོད་ཚོས་ཅིག་འགྲིག་སོང་ད། རེད་སོང་ཨ། ད་དུང་བློ་ལ་ཏག་ཏག་བསྡད་ཨ། ཡང་གཞུག་གུ་ངས་དྲི་བ་བཏང་དུས་འཁྲུག་ཡོང་། དེ་ཏག་ཏག་བློ་ལ་ཉན་ཨ། འོ་ཡ། ད་དེ་འགྲིག་སོང་ཡ། ད་དེ་ནི་མར་འགྲོ་གི་ད། ད་ཡིན་ད། དེ་འོག་དེ་ཡིན་ད། འདོད་པ་ལ་ནི་བརྟེན་པ་ཅན་ཞེས་སོགས་ལྟར། ཁྱད་གཞི་བུམ་པའི་སྟེང་དུ་ལབ་ཡ་གི་ཚབ་དེ་ཕོར་པ་ལ་སྦྱར། ཁྱད་གཞི་ཕོར་པའི་སྟེང་དུ། བྱས་མི་རྟག་ཐ་དད་ཡིན་ལ། དེ་ཉིད་རང་མཚན་ཡིན་ཀྱང་ལབ་རེད་ཡ། ད་ལ་ཡ། ད་ཡིན་ད། ཁྱེད་རང་ཚོ་ད་གིན་ལབ་སོང་ཨ། ད་གིན་ཁྱེད་རང་ཚོ་འདི་ཕོར་པ་ཡིན་ལབ་ཡིན་པ། ཕོར་པ་རེད་བ། མངོན་སུམ་གྱིས་མཐོང་གི་ཨ་འདུག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཨ་འདུག་དེ་ཡིན་དུས་རང་མཚན་རེད་བ། མདོ་སྡེ་པའི་ལུགས་ལ། ད་འདི་ནང་བཞིན་ཕོར་པ་དེ་ད་གིན་ཁྱེད་ཚོ་དངོས་པོ་ཡིན་ལབ་རེད། ད་ཨ་ད་འདི་དཔེ་ཆ་ནང་བཞིན་བྱས་པ་སྦྱར་ད། ཕོར་པ་དེ་རྒྱུ་དང་རྐྱེན་གྱིས་བྱས་པ་རེད་བ། དེ་ཡིན་དུས་དེ་ཡང་རང་མཚན་བྱས། ད་ཕོར་པ་དེ་འགྱུར་བ་འགྲོ་བ་ཡིན་ཙང་མི་རྟག་པ་རེད་བ། དེ་ཡང་རང་མཚན་བྱས། དེ་བཟོས་དུས་ཕོར་པ་ཡི་སྟེང་དུ་རང་མཚན་ག་ཚོད་འདུག་གསུམ། ཕོར་པ་ཡིན་པའི་ཆ་གཅིག་བྱས་པ་ཡིན་པའི་ཆ་གཅིག་མི་རྟག་པ་ཡིན་པའི་ཆ་གཅིག་གསུམ་འདུག་བ། གསུམ་ཁྱེད་རང་ཚོ་བློ་ལ་ངེས་སོང་བ། འོ་ཡ། ད་ཕོར་པའི་སྟེང་དུ་བྱས་པ། ཕོར་པ། བྱས་པ། མི་རྟག་པ་གསུམ་རང་མཚན་རེད་ཤག་ཟེར་ནས་ལབ་ཤེས་སོང་བ། རེད་ཤེས་སོང་བ། འོ་དེ་བྱས། ད་དེ་ནས་བྱས་མི་རྟག་གཉིས་ཐ་དད་ཡིན་པ་དེ་རྟོག་པ་ལ་སྣང་བའི་ཅི། ཁྱབ་པས་ཟེར་ཡ། ཁྱབ་པས་ཟེར་ཡ། བྱས་མི་རྟག་གཉིས་ཐ་དད་ཡིན་པ་དེ་རྟོག་པ་ལ་སྣང་བའི་སྤྱི་མཚན་ཡིན་པ་ལས་རྟོག་པས་མ་བཏགས་པར་དོན་རང་མཚན་གྱི་ངོས་ནས་མ་ཡིན། འོ་ཡ། ད་དེ་ལ་བསམ་ཐག་ཅིག་རྒྱག་ནས་ཤག་ད་མགོ་ན་ཡ་དེ་དེ་རེད། མགོ་སྨན་ཁྱེར་ཡོད་བ། ད་ཡག་པོ་ཡིན་ད། ཡ་ཡག་པོ་ཡིན་ད། ཡག་པོ་ཡིན་ད། ད་དངོས་གནས་རིག་པ་སྒྲིམ་མ། དེ་དཔེ་ཡ་མཚན་པོ་ཡོད་རེད་ད་དེ། ད་གཟིགས་ཡ། ད་གསུམ་མ་གཏོགས་ལབ་ཀྱི་མེད་ད། ཕོར་པ། བྱས་པ། མི་རྟག་པ་གསུམ་ཡིན་ད། ཡ། ད་ཕོར་པ་དེ་བྱས། ཕོར་པ་བྱས་པ་བྱས། ཕོར་པ་མི་རྟག་པ་གསུམ་དེ་དུས་མཉམ་རེད་བ། གྲུབ་པ་དུས་མཉམ་རེད་བ། དེ་གསུམ་ཀ་རང་མཚན་ཡིན་ལབ་ཤེས་སོང་བ། རེད་དེ། ད་མདོ་སྡེ་པས་ག་རེ་ལབ་ཀྱི་ཡོད་རེད། ཕོར་པ། ཕོར་པ་བྱས་པ། ཕོར་པ་མི་རྟག་པ་གསུམ་རང་མཚན་རེད། འདིར་ད་འདི་ད་འདི་ལབ་ཀྱི་ཡོད་རེད་ད། ཕོར་པ། ཕོར་པ། བྱས་པ། མི་རྟག་པ་གསུམ། མི་རྟག་པ་གསུམ་ཡིན་མཁན་དེ་རང་མཚན་རེད། ཡིན་ན་ཡང་གསུམ་ལབ་མཁན་གྱི་ཚིག་ཅིག་བེད་སྤྱོད་བཏང་སོང་བ། གསུམ་ལབ་དུས་ཐ་དད་རེད་བ། ཐ་དད་དེ་སྤྱི་མཚན་རེད་ལབ་རེད། མགོ་ཚོས་ཀྱི་འདུག་ད་ཁྱེད་ཚོ། ཁོ་ཚོ་ལས་སླ་པོ་རེད་ལབ་ཀྱི་འདུག་ད་མགོ་ཚོས་ཀྱི་འདུག་བསམ་མི། ཡ། ག་རེ་ཟེར་སོང་བ་ཡིན་དེ། ཕོར་པ། བྱས་པ། མི་རྟག་པ། གསུམ་ཡིན་མཁན་དེ་རང་མཚན་རེད། ཡིན་ན་ཡང་ཡིན་མཁན་སྐད་ཆ་མ་བཤད་པ་བྱས་དེ་གསུམ་ཐ་དད་འདུག་བ། དེ་གསུམ་ཐ་དད་ཡིན་པ་དེ་སྤྱི་མཚན་རེད་ས། མགོ་ཚོས་ཀྱི་འདུག་མགོ་ཚོས་སོང་ཨེ། ཡ་ད་མགོ་ཚོས་ས་མེད་ཁོ་ཚོ་ཡ་སྤྱི་མཚན་ཡིན་པའི་ཁུངས་འཁྱེར་ཤོག་བྱས་ཙང་ང་འདི་རེད། བྱས་ཙང་ཨ་མཆོག་ངས་དཔེ་ཁྱད་མཚར་ཡོད་རེད་དེ། ཡ་ཕོར་པ་ལབ་ན་ད་ག་རང་རེད་བ། བྱས་པ་ཟེར་ནས་ད་ག་རང་ར་མཛུབ་གུ་བཙུགས་ཡོང་དུས། མི་རྟག་པ་ཟེར་ནས་མཛུབ་གུ་བཙུགས་ཚུལ་ད་ག་རང་རེད་བ། ད་ཡིན་ན་ཡང་། ཕོར་པ་ཧ་གོ་ན། ཕོར་པ་བྱས་པ་ཡིན་པ་ཧ་གོ་བས་ཁྱབ་ཀྱི་རེད་པས། ཕོར་པ་ཧ་གོ་ན་ཕོར་པ་མི་རྟག་པ་ཡིན་པ་ཧ་གོ་བས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་རྟགས་བཀོད་དུས་ཕོར་པ་ཆོས་ཅན། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་རེད་བ། དེ་རྟགས་དེ་བཀོད་ཡོང་དུས་དཔེར་ན་འདུག་ཟིན་ད། ཕོར་པ་ཆོས་ཅན། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་དུས་དང་པོ་ཕོར་པ་དེ་བྱས་པ་ཡིན་པ་ཤེས། དེ་ནས་ག་ལེ་ག་ལེ་བསམ་བློ་བཏང་ནས་ཕོར་པ་དེ་མི་རྟག་པ་ཡིན་པ་དེ་ཤེས་དགོས་འདུག་བ། བྱས་ཙང་ཕོར་པ་བྱས་པ་ཡིན་པ་མངོན་གྱུར། ཕོར་པ་མི་རྟག་པ་ཡིན་པ་དེ་ལྐོག་གྱུར་ལབ་རེད་བ། དེ་ཟེར་དུས་རྟོགས་དཀའ་སླ་ཡོད་རེད་བ། རེད་བ། བྱས་པ་ཡིན་མཁན་གྱི་ཕོར་པ། མི་རྟག་པ་ཡིན་མཁན་གྱི་ཕོར་པ། ཨ་ནི་བྱས་པ་ཡིན་པ་དང་བྱས་པ་ཡིན་པའི་ཆ། མི་རྟག་པ་ཡིན་པའི་ཆ་དེ་རང་མཚན་ཡིན་ན་ཡང་། ཁོ་ལ་ཡ་རྟོགས་དཀའ་སླ་ཞིག་འདུག་བ། རྟོགས་དཀའ་སླ་ཞིག་འདུག་བ། བྱས་ཙང་རྟོགས་དཀའ་སླ་ཡོད་པ་ཡིན་ཙང་རྟོག་པའི་ངོས་ནས་དང་པོ་ཕོར་པ་དེ་རྟོགས། ད་ཕོར་པ་དེ་ཨ་ནི་བྱས་པ་ཡིན་པ་དེ་རྟོགས། དེ་ནས་གཞི་ནས་བསམ་བློ་མང་པོ་ཅིག་བཏང་ནས་ལྐོག་གྱུར་ཡིན་མཁན་ཕོར་པ་མི་རྟག་པ་དེ་གཞུག་གུ་རྟོགས་ཀྱི་འདུག་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཆགས་སྟངས་དེ་གོ་རིམ་མི་འདུག་བ། ཕོར་པ་ཆགས་པ་དང་ཕོར་པ་གྲུབ་པ་དང་ཕོར་པ་བྱས་པ་གྲུབ་རེད། ཕོར་པ་མི་རྟག་པ་གྲུབ་རེད་བ། བྱས་ཙང་ཕ་གི་ཅིག་ཅ་ལག་དངོས་པོ་རང་མཚན་པ་ཆགས་སྟངས་དེ་གྲུབ་པ་དུས་མཉམ་རེད་དེ། བློ་ཡིས་ཕར་རྟོགས་སྟངས་དེ་སྐད་ཆ་བཤད་ཡ་ཡིན་དུས་ གྲུབ་པ་སྔ་ཕྱི་འདུག་བ། བློ་ལ་ཟེར་དགོས་ད་བློ་ལ། འདུག་མི་འདུག་ཨོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། མདོ་སྡེ་པས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ཕོར་པ་བྱས་པ་མི་རྟག་པ་གསུམ་རང་མཚན་རེད། ཡིན་ནའི་ཕོར་པ་བྱས་པ་མི་རྟག་པ་གསུམ་ཐ་དད་ཡིན་པ་དེ་སྤྱི་མཚན་རེད། ཐ་དད་ཡིན་པ་སྤྱི་མཚན་དེ་ག་འདྲ་རེད། རྟོག་པས་བཏགས་ཡོང་གི་འདུག་ལབ་རེད་ད། རེད་སོང་། རྟོག་པའི་གི་དབང་གིས་བཞག་ཡོང་གི་འདུག་ལབ་རེད་ད། ད་འདི་དཔེ་མ་སྲིད་ཁག་པོ་ཡོད་ད་འདི། རེད་སོང་བ། འོ་ད་འདི་རེད། ཐ་དད་ཡིན་པའི་ཆ་དེ་རྟོག་པའི་དབང་གིས་བཞག་ཡོང་གི་འདུག་ག་འདྲས་བཞག་གི་འདུག་ལབ་ན། རྟོག་པའི་གི་ཡུལ་རྟོགས་ཚུལ་གྱི་ཆ་ནས་གོ་རིམ་གྱི་ཐོག་ནས་ཨ་ནི་ཁོ་བཞག་ཡོང་གི་ཡོད་རེད་ལབ་པ་རེད་ད། བྱས་ཙང་འདི་ཁག་ཁག་ཅིག་ཡོད་རེད། ད་འདིར་མ་ཅིག་གཟིགས་དང་། 51ཐིག་ཕྲེང་དང་པོ། རྟོག་པས་མ་བཏགས་པར་དོན་རང་མཚན་གྱི་ངོས་ནས་མ་ཡིན་ཅེས་དང་གི་དེ། དེ་རེད་དེ། ད་མ་ཡིན་པའི་གི་རྒྱུ་མཚན་དགོས་རེད་བ། རྒྱུ་མཚན་མེད་ན་འགྲིག་མ་རེད་དེ། གལ་ཏེ། བྱས་མི་རྟག་ཐ་དད་ཡིན་པ་དེ་ལ་ཨ་འདུག་ལྟོས་དང་བསམ་བློ་ཡག་པོ་བཏང་དང་། བྱས་མི་རྟག་དེ་ལབ་འདུག་བས། དཔེ་ཆ་ནང་ལྟོས་དང་། བྱས་མི་རྟག་དེ་ལབ་ཀྱི་འདུག་བྱས་མི་རྟག་ཐ་དད་ཡིན་པ་དེ་ལབ་ཀྱི་འདུག་འོ་དེ་བྱས་ཙང་དོ་སྣང་ག་རེ་སྤྲད་དགོས་རེད། བྱས་མི་རྟག་དེ་རང་མཚན་རེད། བྱས་མི་རྟག་ཐ་དད་ཡིན་པ་དེ་སྤྱི་མཚན་རེད། དཔེ་མགོ་འཁྲུག་པོ་ཡོད་དེ་འདུག་བ། ད་དེ་ཟེར་ཡ་འདི། གལ་ཏེ། བྱས་མི་རྟག་ཐ་དད་ཡིན་པ་དེ་རང་མཚན་མ་རེད། རང་མཚན་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། གལ་ཏེ་བྱས་མི་རྟག་ཐ་དད་ཡིན་པ་དེ་དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་ན་ལས་ཨ་སོང་། དོན་རང་མཚན་ལ་སོང་བ། དོན་རང་མཚན་གྱི་སྒོ་ནས་ཟེར་དུས་རྟོག་པས་བཏགས་པ་ལ་མ་ལྟོས་པ། དང་པོ་ཁོ་རང་ནས་ཕ་གི་ནས་ཐ་དད་རང་ཡིན་ན་ལབ་རེད་ད། བྱས་མི་རྟག་ཐ་དད་ཡིན་པ་དེ་དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་ན། བུམ་པའི་ལྟོ་བ་དང་ཆུ་ལྟར་ཐ་དད་དུ་འགྱུར། ད་དེ་རེད། དེ་ཅིག་གཟིགས་དང་། དེ་ཅིག་གཟིགས་དང་། ཕོར་པ། ཕོར་པ་བྱས་པ། ཕོར་པ་མི་རྟག་པ་གསུམ་པོ་དེ། ཕོར་པ་འདི་དང་ལག་པའི་གི་ཡུ་བ་འདི་ནང་བཞིན་ཁ་ཁ་མཐོང་གི་འདུག་བས་ཁྱེད་རང་ཚོས། མཐོང་གི་འདུག་བས། མེད་མེད་ངས་དྲི་བ་དེ་ཧ་གོ་སོང་། དྲི་བ་དེ། ཕོར་པ་འདི་དང་། ཨ་ལེ་དང་པོ་ལྟོས་གོ། ཕོར་པ་དང་ཕོར་པའི་ལག་པ་འཇུ་ས་གི་ཡན་ལག་འདི་གཉིས་པོ་དེ་ཁ་ཁ་མཐོང་གི་འདུག་བ། ཕོར་པའི་གི་ཆུ་བླུགས་ས་གི་སྣོད་འདི། ལག་པ་ཟིམ་ས་འདི་ཟེར་དུས་ཕོར་པའི་གྲོད་ཁོག་འདི་དང་ལག་པ་ཟིམ་ས་ཡུ་བ་གཉིས་ཁ་ཁ་མཐོང་གི་འདུག་བ། ཨོ་ཡག་པོ་ལྟ། མཐོང་གི་འདུག་བ། མཐོང་གི་འདུག་བ། ད་འདི་ནང་བཞིན་ལབ་དགོས་ད། འདི་ནང་བཞིན། ཕོར་པ་དང་བྱས་པ་དང་མི་རྟག་པ་གསུམ་འདི། ཕོར་པའི་གི་སྟེང་དུ་ཕོར་པ་བྱས་པ་མི་རྟག་པ་གསུམ་ད་གིན་མཉམ་དུ་གྲུབ་རེད་ལབ་ཡིན་པ། འདི་གསུམ་པོ་འདི། ཕོར་པའི་གི་ལྟོ་བ་འདི་དང་ལག་པ་འཇུ་ས་འདི་ཁ་ཁ་ནང་བཞིན་མཐོང་གི་འདུག་བས། མཐོང་གི་མི་འདུག་བ། ཨོ་དེ་རེད། ད་དྲི་བ་ཡིན་ད། དྲི་བ་ཡིན་ད། དྲི་བ་ཡིན་ད། ལན་ཡག་པོ་རྒྱག་ཕོར་པ་དང་ཕོར་པའི་ལག་པ་འཇུ་ས་གཉིས་ཁ་ཁ་ག་རེ་བྱས་ནས་མཐོང་རེད། རྟོག་པས་ཟེར་གོ་མ་རེད་ད། མིག་རང་གིས། ག་རེ་བྱས་ནས་མཐོང་རེད། ག་རེ་མཐོང་རེད། ཨོ། དོན་རང་མཚན་གྱི་སྒོ་ནས། རྟོག་པས་ཕར་བཏགས་པ་མ་ཡིན་པ། ཕ་གི་དོན་རང་གི་ངོས་ནས་ཕོར་པ་གི་ལག་པ་འཇུ་ས་ཟེར་དུས་ཁོ་རང་ཆོས་ཅན་ག་ས་ཤེས་བྱ་ཁོ་རང་ཁ་ཁ་ཅིག་ཕོར་པའི་གི་ལྟོ་བ་ལབ་དུས་ཁ་ཁ་ཅིག་འདུག་བ། འདུག་བ། འདུག་བ། དོན་རང་མཚན་གྱི་སྒོ་ནས། བྱས་ཙང་དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་ན་ཨེ་འདྲ་འདྲ་ཅིག་དགོས་རེད། ཧ་གོ་སོང་བས། དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་ན་ཨེ་འདྲ་དགོས་རེད། དེ་འདྲ་ཡིན་ཙང་། ཕོར་པ་དང་ཕོར་པ་བྱས་པ་དང་མི་རྟག་པ་གསུམ་དེ་དོན་རང་མཚན་གྱི་ངོས་ནས་ཐ་དད་མ་རེད་ལབ་རེད། འགྲིག་སོང་ངས། དོན་རང་མཚན་གྱི་ངོས་ནས་ག་རེ། ཐ་དད་མ་རེད། དེ་གསལ་པོ་ཆགས་སོང་ཨ། ད་དོན་རང་མཚན་གྱི་ངོས་ནས་ཐ་དད་མ་ཡིན་ན། ཐ་དད་རེད་མ་རེད། ཐ་དད་རེད་བ། ཐ་དད་རེད་བ། ཁ་ཁ་རེད་བ། ཕོར་པ་དང་ཕོར་པའི་བྱས། ཕོར་པ། ཡག་པོ་ངས་སྐད་ཆ་སྙན་པོ་རེད་མི་འདུག་ཕོར་པ། བྱས་པ། མི་རྟག་པ་གསུམ་ཁ་ཁ་རེད་མ་རེད། ཁ་ཁ་མ་ཡིན་ན་ཕོར་པ་རྟོགས་ན་བྱས་པ་རྟོགས་པས་ཁྱབ། བྱས་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ལབ་དགོས་རེད་བ། དེ་ལབ་ཐུབ་ཀྱི་མེད་ཙང་གཅིག་ལྐོག་གྱུར་རེད། གཅིག་མངོན་གྱུར་རེད། སྐད་ཆ་བཤད་དགོས་དུས་ཐ་དད་མེད་ན་བཤད་ས་མེད་བ་འདི། ཕོར་པ་དེ་མངོན་གྱུར་རེད། ཕོར་པ་མི་རྟག་པ་དེ་ལྐོག་གྱུར་རེད། སྐད་ཆ་བཤད་པ་ལ་ཁོ་ཐ་དད་ཡིན་དགོས་རེད་བ། དཔེར་ན་ང་ཚོ་སྐད་ཕོར་པ་འདི་མངོན་གྱུར་ཡང་ཡིན་ལྐོག་གྱུར་ཡང་ཡིན་ལབ་ཀྱི་ཡིན་པས། ལབ་ཤེས་ཀྱི་མི་འདུག་བ། གཞི་གཅིག་ལ་ལྐོག་གྱུར་ཡང་ཡིན་མངོན་གྱུར་ཡིན་ལབ་ཤེས་ཀྱི་མི་འདུག་བ། ད་འདི་ལྐོག་གྱུར་རེད། འདི་མངོན་གྱུར་རེད་ལབ་དུས་གཞི་ཁ་ཁ་དགོས་རེད་བ། བྱས་ཙང་འདི་ཡིན་དུས་ཕོར་པ་བྱས་པ་མི་རྟག་པ་གསུམ་འདི་ཁ་ཁ་རེད་འདུག་བ། ཐ་དད་རེད་འདུག་བ། ད་དེ་ཐ་དད་ཡིན་པ་དེ་དོན་རང་མཚན་གྱི་སྒོ་ནས་ཐ་དད་དེ་ད་གིན་ང་ཚོ་མ་རེད་ལབ་ཐུབ་སོང་བ། ད་དོན་རང་མཚན་གྱི་ཐ་དད་མ་ཡིན་ན་ཐ་དད་ནི་རེད། ད་ཐ་དད་ག་འདྲ་ཆགས་རེད། རྟོག་པས་བཏགས་ནས། རྟོག་པའི་དབང་གིས་ཐ་དད་རེད་སོང་རེད། རེད་སོང་བས། རྟོག་པས་བཏགས་ནས་ཐ་དད་རེད་སོང་རེད། དེ་འདྲ་ཡིན་ཙང་། ཕོར་པ་བྱས་མི་རྟག་པ་གསུམ་རང་མཚན་ཡིན་ན་ཡང་ཁོ་ཚོ་གསུམ་ཐ་དད་ཡིན་པའི་ཆ་དེ་སྤྱི་མཚན་རེད། ག་རེ་བྱས་ནས་རྟོག་པས་བཏགས་ཙམ་རེད། ཏོག་ཙམ་གོ་རྒྱུ་འདུག་ཨེ། ཏོག་ཙམ་གོ་རྒྱུ་འདུག་ཨེ། ཨོ་ཡ། རེད་སོང་ཨ། ཡིན་ད་ཡིན་ད་ཡིན་ད། ཡང་བསྐྱར་གཅིག་ཡང་བསྐྱར་གཅིག་གཅིག་ལ་སྦྱར་ཤེས་ན་ཨ་ནི་དཔེ་བློ་བདེ་པོ་རེད། གཞན་དག་ཚང་མ་ལ་སྦྱར་ཤེས་ཀྱི་རེད། གཅིག་ལ་སྦྱར་མ་ཤེས་ན་ཚང་མ་ལ་སྦྱར་ཤེས་ཀྱི་མ་རེད། དང་པོ་འདུག་ཟིན་ད་ཡ། དྲི་བ་དང་པོ། ཕོར་པའི་ལྟོ་བ་འདི་དང་ཕོར་པ་ལག་པ་འཇུ་སའི་གི་ཡུ་བ་གཉིས་དེ། ག་ས། མིག་གིས་མཐོང་ཡོང་དུས་ནས་ཁ་ཁ་ཅིག་མཐོང་གི་ཨ་འདུག་མིག་གིས་མཐོང་ཡོང་དུས་ནས་ཁ་ཁ་མཐོང་བསྡད་ཡ་དེ། མིག་གིས་མཐོང་ས་གི་ས་ཆ་ཁོ་རང་ནས་རྟོག་པས་ཕར་མ་ཡིན་པ། ས་ཆ་ཁོ་རང་གི་ནང་ནས་ཚུར། ཡོད་ས་ཁོ་རང་གི་ནང་ནས་དོན་རང་མཚན་ཁོ་རང་གི་ངང་ནས་ཚུར། ཁ་ཁ་ཡོད་ནས་མཐོང་པ་རེད། དེ་ལས་གཞན་རེད། ཨོ་ཕ་གི་རང་ནས་ཁ་ཁ་འདུག་བ། འདུག་བ། དཔེར་ན་ཁྱེད་རང་ཚོ་ང་ལྟ་གི་ལྟ་གི་བྱས་ན་ཁྱེད་ཚོ་དེ་ལྟ་ཨ། ངས་འདི་བཀོག་དགོས་ལ་འདི་བཀོག་ན་བཀོག་ཐུབ་རེད་བ། བྱས་ཙང་ཕ་གི་རང་ནས་ཁ་ཁ་ཡོད་པའི་རྟགས་རེད་བ། རེད་བ། ད་ངས་ཀྱིས་དེ་ཨ་ཕོར་པའི་བྱས་པ་དང་མི་རྟག་པ་ངས་བཀོག་དགོས། ཕོར་པ་རང་འཇགས་བཞག་གི་ཡིན་ལབ་ན་བཀོག་ཡ་ཡོད་རེད་པས། མི་འདུག་བ། བྱས་ཙང་ཕོར་པ་དང་ཕོར་པའི་གི་ལག་པ་འཇུ་སའི་ཡུ་བ་གཉིས་དེ། དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་པའི་ཐོག་ནས་ང་ཚོས་མངོན་སུམ་གྱིས་ཁ་ཁ་མཐོང་སོང་ཨ། འདི་འགྲིག་སོང་ཨ། བྱས་ཙང་ཀ་དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་ན་ཨེ་འདྲ་འདྲ་པོ་ཅིག་དགོས་ཀྱི་འདུག་བ། འདི་ཡིན་དུས་ད་དྲི་བ་གཞན་དག་དེ་སླེབས་རེད། ཕོར་པ་དང་དང་པོ་ཉིད་ལ་ཕོར་པ་དང་ཕོར་པ་བྱས་པ་མི་རྟག་པ་གསུམ་པོ་དེས། དང་པོ་ཉིད་ལ་དོན་རང་མཚན་དང་རྟོག་པས་བཏགས་སྐད་ཆ་མ་རེད་ད། ཁ་ཁ་རེད་མ་རེད། རེད་བ། ག་རེ་བྱས་ནས་ཁ་ཁ་རེད། ཕོར་པ་དེ་མངོན་གྱུར། ད་ཕོར་པ་བྱས་པ་ལྐོག་གྱུར་ཡིན་པ་ཆ་ཞོག་ཕོར་པ་བྱས་པ་དེ་ལྐོག་གྱུར། ཕོར་པ་མི་རྟག་པ་དེ་ལྐོག་གྱུར། དེ་ཡིན་ཙང་ཁ་ཁ་བྱས། བློ་ཡིས་རྟོགས་ཡོང་དུས་ཡང་གཅིག་རྟོགས་ན་གཅིག་རྟོགས་པས་ཁྱབ་ཀྱི་མི་འདུག་བ། ག་ལེ་ག་ལེ་རྟོགས་དགོས་ཀྱི་འདུག་བ། དེ་ཡིན་དུས་ཁ་ཁ་རེད་བ། དེ་ཡིན་དུས་ཐ་དད་རེད་སོང་བ། ཕོར་པ་བྱས་པ་མི་རྟག་པ་གསུམ་ཐ་དད་རེད་བ། ད་ཐ་དད་ཡིན་ན་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཡང་ན་དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་དགོས་རེད། ཡང་ན་རྟོག་པས་བཏགས་ནས་ཐ་དད་ཡིན་དགོས་རེད། དེ་ཡིན་དུས། ཕོར་པ་དང་བྱས་པ་མི་རྟག་པ་གསུམ་དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་ན་སྐྱོན་ག་རེ་འདུག་དོན་རང་མཚན་ངོས་ཐ་དད་ཡིན་ན་ཕོར་པ་དང་ཕོར་པའི་གི་ལག་པ་འཇུ་ས་གཉིས་ནང་བཞིན་སོ་སོ་ནས་དོན་རང་མཚན་སོ་སོ་ཡུལ་རང་གི་སྟེང་ནས་ཁ་ཁ་དགོས་རེད་བ། དགོས་རེད་བ། ད་ཡུལ་རང་གི་ཐོག་ནས་ཁ་ཁ་འདུག་ཡི། ཕོར་པ་བྱས་པ་མི་རྟག་པ་སོགས་ཁ་ཁ་མི་འདུག་བ། ད་མེད་ན་ཐ་དད་ནི་རེད། དོན་རང་མཚན་གྱི་ངོས་ནས་ཐ་དད་མ་ཡིན་དུས་ཐ་དད་ག་འདྲ་ཆགས་རེད་ད། ཨོ་རྟོག་པས་བཏགས་པའི་དབང་གིས། རྟོག་པས་ག་རེ་བཏགས་པའི་དབང་གིས་ཐ་དད་ཆགས་པ་རེད། ད་འདི་སློབ་སྦྱོང་ཡག་པོ་བྱེད་དང་ད་འདི་རེད། མ་འོངས་པ་དབུ་མ་ཐལ་འགྱུར་བ་ལ་ཕན་ཡ་གཅིག་འདི་རེད་ད། བསམ་བློ་གཏོང་ཡ་གཅིག་འདི་འདི་རེད། རེད་སོང་བ། འདི་ཐ་དད་ག་འདྲ་ཆགས་རེད། རྟོག་པའི་དབང་གིས་ཐ་དད་ཆགས་པ་རེད་ལབ་པ་རེད་ད། དེ་འདྲ་ཡིན་ཙང་ད་སྡོམ་གཅིག་རྒྱག་དང་ད་སྡོམ་གཅིག་རྒྱག་དང་། ཕོར་པ། བྱས་པ་མི་རྟག་པ་གསུམ་རང་མཚན་ཡིན། ཡིན་ན་ཡང་ཕོར་པ་བྱས་པ་མི་རྟག་པ་གསུམ་ཐ་དད་ཡིན་པའི་ཆ་དེ། ཐ་དད་ཡིན་པའི་ཆ་དེ་སྤྱི་མཚན་ཡིན། འགྲིག་སོང་བས། ཐ་དད་ཡིན་པའི་ཆ་དེ་ག་རེ་སྤྱི་མཚན་ཡིན། ཨོ་ཡ། ད་ཅིག་ཨ་ཅིག་རེད་ཟེར་ད་རེད་ཟེར། ཨོ་ད་དེ། ད་དེ་ལབ་ཤེས་པ་ཡིན་ན་ད་ཚང་མ་ལ་གཅིག་པ་རེད་ཡ། ཕོར་པ་དང་ལ་ད་ཕོར་པ་དང་ཅོག་ཙེ་གཉིས་དེ། ཕོར་པ་དང་ཅོག་ཙེ་གཉིས་དེ་རང་མཚན་ཡིན། ཧ་གོ་སོང་ངས། ཕོར་པ་དང་ཅོག་ཙེ་གཉིས་རང་མཚན་ཡིན། ཡིན་ན་ཡང་ཕོར་པ་དང་ཅོག་ཙེ་གཉིས་ཐ་དད་ཡིན་པའི་ཆ་ཞིག་འདུག་བ། ཐ་དད་ཡིན་པའི་ཆ་དེ་ག་རེ་ཡིན། སྤྱི་མཚན་ཡིན། ཅིག་འགྲིག་སོང་བ། འགྲིག་སོང་བ། འོ་འདུག་སེ་བྱས་ནས། ད་འདུག་སེ་བྱས་ནས་ཨ་ནི་ད་ག་རེ་ཟ། ཀ་བུམ་གཉིས་རང་མཚན་ཡིན། ཀ་བུམ་གཉིས་ཐ་དད་ཡིན་པའི་ཆ་སྤྱི་མཚན་ཡིན། དངོས་པོ་བྱས་པ་མི་རྟག་པ་དོན་གཅིག་པའི་ཆོས་འདི་ཚོ་རང་མཚན་ཡིན། ཡིན་ན་ཡང་ཁོ་ཚོ་ཐ་དད་ཡིན་པའི་ཆ་དེ་སྤྱི་མཚན་ཡིན། འདུག་སེ་ཕར་ལབ་ནས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། རང་མཚན་ཡིན་པའི་ཆ་གཅིག་སྤྱི་མཚན་ཡིན་པའི་ཆ་གཅིག་གཉིས་ཡོད་པ་དང་། རྟོག་པས་བཏགས་པའི་ཆ་གཅིག་ཕོར་པ་དང་ཅོག་ཙེ་གཉིས་སྤྱི་མཚན་ཡིན་ཟེར་མ་རེད་ད། ཕོར་པ་དང་སྤྱི་མཚན་ཐ་དད་ཡིན་པ་དེ། གཅིག་པ་རེད། འདི་ཡུལ་རང་ངོས་ནས་ཐ་དད་ཆགས་ལ་རེད། མ་རེད་ད། ཕོར་པ་འདི་ཡོད་རེད་བ། ཕོར་པ་འདི་གཅིག་བྱས། ཅོག་ཙེ་བྱས། ཁོ་གཉིས་རང་མཚན་རེད་བ། ཕོར་པ་དང་ཁོ་གཉིས་ད་འདི་སུ་གོ་ད། ཐ་དད་ཡིན་མཁན་འདི། ཐ་དད་ཡིན་མཁན་གྱི་ཕོར་པ། ཐ་དད་ཡིན་མཁན་ཁོ་གཉིས་ཐ་དད་རེད་བ། ད་ཐ་དད་ཡིན་དུས་ཙམ་པ་ཕོར་པ་གཅིག་ཡོད་རེད་བ། ཁོ་གཉིས་ཐ་དད་ཡིན་དུས་བརྩི་ས་གི་གཞི་གཅིག་དགོས་རེད་བ། གཞི། སུ་གཉིས་ཐ་དད་རེད་ལབ་དུས་ཕོར་པ་དང་ཅོག་ཙེ་གཉིས་ལབ་ཡ་གི་ད་ཐ་དད་བརྩི་ས་གི་གཞི་ཆོས་ཅན་ཅིག་ཡོད་རེད་བ། ཕོར་པ་དེ་རང་མཚན་བྱས། དེ་ཅོག་ཙེ་དེ་རང་མཚན་བྱས། ད་ཕོར་པ་འདི་དང་ཅོག་ཙེ་གཉིས་དེ་ཁོ་ལ་ཐ་དད་ཡིན་པའི་གི་ཁྱད་ཆོས་ཅིག་ཡོད་རེད་བ། ཐ་དད་ཡིན་པའི་ཆ་ཅིག་ཡོད་རེད་བ། འདི་ག་རེ་ཡིན། ཨ་ནི་སྤྱི་མཚན་ཡིན། ག་རེ་བྱས་ནས་ལབ་ན། ཁོ་ཐ་དད་ཡིན་པའི་ཆ་ཅིག་ཡོད་རེད་བ། ཁོ་ཐ་དད་ཡིན་པའི་ཆ་དེ། ད་གིན་ལབ་པ་ནང་བཞིན་རྟོག་པས་བཏགས་ནས་ཐ་དད་ཆགས་རེད་མ་གཏོགས་རྟོག་པས་བཏགས་མེད་ན་ཐ་དད་ཆགས་སྟངས་ཁོ་རང་ཡོད་མ་རེད་ལབ། ག་འདྲས། ཐ་དད་ཡིན་པ་དེ་སྒྲུབ་ཀྱི་འདུག་ཨེ། ཐ་དད། མ་རེད། ད་ཨ་ལེ་སྐྱོན་མི་འདུག་སྐྱོན་མི་འདུག་གང་ལྟར་ཁག་ཡོད་མ་རེད། སྐྱོན་མི་འདུག་ཐ་དད་ཡིན་པ་དེ་ཨ་ལེ་ཡག་པོ་ཡིན་ད། ཞིབ་ཚགས་པོ་དཔྱད་པ་བྱེད་ཡ། ཞིབ་ཚགས་པོ་བསམ་བློ་ཡག་པོ་བཏང་། ཁྱེད་རང་གིས་ཐ་དད་ཡིན་པ་དེ་མཐོང་གི་འདུག་ལབ་རེད་བ། རྟོག་པས་མཐོང་གི་འདུག་མིག་གིས་མཐོང་གི་འདུག་མེད་མེད། ཨ་ལེ་ག་ལེ་ག་ལེ་དྲ་ལེ་མ་བྱེད། ཨ་ལེ་ག་ལེ་ག་ལེ། མིག་གིས་མཐོང་གི་འདུག་དངོས་གནས། དངོས་གནས་མཐོང་དེ། ཉ། ཐ་དད་ཡིན་བསྡད་མཁན་གྱི་ཕོར་པ་འདི་དང་ཅོག་ཙེ་གཉིས་མིག་གིས་མཐོང་གི་འདུག་ལབ་ན་དངོས་གནས་བདེན་པ་བདེན་རྐྱང་རེད། རེད་བ། ཕོར་པ་མིག་གིས་མཐོང་གི་འདུག་ཅོག་ཙེ་མིག་གིས་མཐོང་གི་འདུག་ར། ཡིན་ན་ཡང་། ཕོར་པ་དང་ཅོག་ཙེ་གཉིས་ཐ་དད་ཡིན་པ་འདི་ལབ་དགོས་ད། ཐ་དད་ཡིན་པ་དེ་མིག་གིས་མཐོང་གི་འདུག་པས་དངོས་གནས། ཁྱོད་མིག་མི་འདྲ་ཅིག་ཡོད་ས་རེད་ད། དངོས་གནས་ཡག་པོ་བསམ་བློ་ཡག་པོ་བཏང་ད། ཕོར་པ་མིག་གིས་མཐོང་གི་འདུག་ལབ་ན་བདེན་པ་བདེན་རྐྱང་རེད་ད། ཅོག་ཙེ་མིག་གིས་མཐོང་གི་འདུག་ལབ་ན་བདེན་པ་བདེན་རྐྱང་རེད། ང་ཡང་མཐོང་གི་འདུག་བ། ཡིན་ན་ཡང་། ཕོར་པ་དང་ཅོག་ཙེ་གཉིས་ཐ་དད་ཡིན་པའི་ཆ་དེ་ལ་གོ་རེད་ད། ཐ་དད་ཡིན་པའི་ཆ་དེ་དངོས་གནས་མིག་གིས་མཐོང་གི་འདུག་བས། མ་རེད་མ་རེད་མ་རེད། བྱས་ཙང་ཟེར། སོ་སོ་བའི་ཆོས་ཡིན་པ་ཧ་གོ་གི་འདུག་ལབ་ཡ་དེ། སོ་སོ་བ་གང་དུ་བརྩི་ས་གི་གཞི་གཉིས་དེ། གཞི་གཉིས་དེ་མཐོང་གི་ཡོད་རེད། བདེན་པ་རེད། བྱས་ཙང་གཞི་གཉིས་དེ་མཐོང་གི་ཡོད་རེད་དེ། གཞི་གཉིས་ཀྱི་བར་དུ་ལ་ཐ་དད་ཡིན་པའི་འབྲེལ་བ་ཅིག་ཡོད་རེད་བ། ཐ་དད་ཀྱི་ཆ་ཅིག་ཡོད་རེད་བ། ཐ་དད་པའི་ཤེས་བྱ་ཟེར་ཅིག་ཡོད་རེད་བ། དེ་དངོས་གནས་མིག་གིས་མཐོང་འདུག་པས། ངས་བལྟས་ན་མཐོང་གི་མི་འདུག་རྟོག་པས་མཐོང་གི་འདུག་ཟེར་བདེན་པ་རེད། ད་འདི་རྒན་མཐར་ཕྱིན་ལགས་ཡང་བདེན་པ་རེད། རྟོག་པས་མཐོང་གི་རེད། བསམ་བློ་བཏང་ཡོང་དུས་མཐོང་གི་རེད། དེ་མ་གཏོགས་གཅིག་གིས་མིག་གིས་ཐ་དད་ཡིན་པ་དེ་ཧ་ལམ་མཐོང་གི་མ་རེད། མ་རེད་མ་རེད། ཕོར་པ་འཇུ་སའི་གི་ལག་པ་འཇུ་ས་འདི་དང་ཕོར་པ་གཉིས་ཀྱི་མི་འདུག་པས། དེ་འདྲའི་གི་ལག་པ་འཇུ་ས་དང་ཕོར་པ་གཉིས་པོ་དེ་ལ་རེད། ཕོར་པ་གཉིས་པོ་དེ་ལ་རེད། ད་ཁོ་རང་གཉིས་པོ་དེ། གཉིས་པོ་དེ་ལ་རེད་མ་གཏོགས་གཉིས་པོ་ཐ་དད་ཡིན་པའི་ཆ་དེ་ལ་མ་རེད་ད། གཉིས་པོ་དེ་གཉིས་པོ་གཉིས་བརྩི་ས་གི་གཞི་གཉིས་དེ་ལ་རེད། ང་ཚོ་མིག་ཁོ་རང་གི་ནང་ནས་ཕ་གི་ཁ་སྐད་ཡོད་པ་ཅིག་མཐོང་གི་འདུག་བ་ལ་རེད། གཞི་གཉིས་དེ། འོ་ངས་འདི་ལབ་དགོས། གཞི་གཉིས་དེ་རང་མཚན་ཡིན་ཙང་རང་མཚན་གྱི་ངོས་ནས་མཐོང་གི་ཡོད་རེད། གཞི་གཉིས་དེ། ད་འདི་ངས་ད་ག་ལབ་ལབ་ན་ཁོ་ཚོ་གཉིས་ལ་ཐ་དད་པའི་ཁྱད་ཆོས་ཆ་ཅིག་ཡོད་རེད་བ། ཐ་དད་པ་ཡིན་པའི་ཆ་དེ་ད་ཁྱད་ཆོས་རེད་བ། འོ་དེ་དངོས་གནས་མིག་གིས་མཐོང་འདུག་པས་ལབ་གི་ཡོད། ཨོ་མཐོང་གི་མ་རེད་ལབ་རེད། དེ་བྱས་ཙང་མཐོང་གི་མ་རེད། དེ་མཐོང་གི་མེད་ཙང་ད་ཐ་དད་ཡིན་པའི་ཆ་དེ་མིག་གིས་ནི་མཐོང་ཡོད་མ་རེད། རྣ་ཤེས་ཀྱིས་ནི་མཐོང་མ་རེད། རྣ་ཤེས་མཐོང་མ་རེད། དབང་ཤེས་ལྔ་ལ་རེ་བ་མི་འདུག་ཨ། ད་ཡིད་ཀྱི་མངོན་སུམ་གྱིས་མཐོང་དགོས་རེད། ཡིད་ཀྱི་མངོན་སུམ་ནི་འདིར་བསྟན་ཡིད་མངོན་ནི་ཁག་པོ་རེད་བ། དེ་མ་ཡིན་པའི་ཡིད་མངོན་མངོན་ཤེས་དེ་ཚོ་ནི་ཡོད་མ་རེད། ད་ཐ་དད་ཡིན་པའི་ཆ་དེ་བློ་ག་རེ་གིས་མཐོང་གི་འདུག་ལབ། ད་རྟོག་པ་རེད། རྟོག་པས་མཐོང་གི་ཡོད་པ་ཡིན་ཙང་རྟོག་པས་ཀྱིས་བཏགས། ད་དེ་རེད། རྟོག་པས་བཏགས་ནས་རེད། རེད་སོང་ཨ། ཆ་དེ་ཆ་དེ། ཨོ་ཡ། ད་ཡིན་ནའི་ཁག་མེད། འདི་ཁག་པོ་ཡོད་རེད། ད་གང་ལྟར་ཁྱེད་རང་ཚོས་འདི་དོ་སྣང་ཅིག་སྤྲད་ཨ། ཐ་དད་བརྩི་ས་གི་གཞི་གཉིས་འདི་དང་གཞི་གཉིས་ཀྱི་སྟེང་དུ་ ཐ་དད་ཡིན་པས་ཁྱབ། འདི་གཉིས་དེ་དབྱེ་བ་ཕྱེ་དགོས་རེད་ད། འདི་གཉིས་དབྱེ་བ་མ་ཕྱེ་ན་འགྲིག་གི་མ་རེད། རེད་སོང་བ། ཐ་དད་བརྩི་ས་གི་གཞི་གཉིས་དེ་རང་མཚན་ཡིན་ལབ་དགོས་རེད། ཡིན་ནའི་གཞི་གཉིས་འདི་གི་སྒང་ལ་ཐ་དད་ཡིན་པའི་ཆ་དེ་སྤྱི་མཚན་ཡིན། འོ་ད་དེ། ད་འདུག་སེ་འགྲོ་དང་། དེ་ཡང་བསྐྱར་ཁྱེད་རང་ཚོ་རྟགས་གསལ་བཏང་དང་། རྟགས་གསལ་ཡག་པོ་བཏང་། བསམ་བློ་ཡག་པོ་བཏང་ད་གསལ་རུ་འགྲོ་གི་རེད། རེད་སོང་ཨ། འོ་ད་དེ་ཡིན་ད། རྟོག་པས་མ་བཏགས་པར་དོན་རང་མཚན་གྱི་ངོས་ནས་མ་ཡིན་བྱས། གལ་ཏེ་བྱས་མི་རྟག་དེ་ཁྱེད་རང་ཚོ་པེན་སིལ་གྱིས་རྟགས་རྒྱག་གལ་ཏེ་བྱས་མི་རྟག་ཐ་དད་ཡིན་པ་དེས། གལ་ཏེ་བྱས་མི་རྟག་ཐ་དད་ཡིན་པ་དེ་དོན་རང་མཚན་གྱི་སྒོ་ནས་ཐ་དད་ཡིན་ན། བུམ་པའི་ལྟོ་བ་དང་ཆུ་ལྟར་ཐ་དད་དུ་འགྱུར་བ་དང་། དེ་ཡིན་ན་བུམ་པའི་སྟེང་གི་བྱས་མི་རྟག་གཉིས་ངོ་བོ་ཐ་དད་ཡིན་པར་འགྱུར་བས་སྐྱོན་ཡོད་པ་ཡིན་ནོ། ད་བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་གཉིས་ངོ་བོ་ཐ་དད་ཆགས་འགྲོ་གི་རེད་ལ། དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་ན་ངོ་བོ་ཐ་དད་ཆགས་དགོས་རེད་ལ་རེད། ད་འདི་ཁྱེད་རང་ཚོ་ཡང་འདི་མ་བརྗེད་ཨ། དཔེ་ཆ་ལ་ཡ་དེ་གཞུང་གོང་འོག་འབྲི་དགོས་རེད་ད། དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་ན་ངོ་བོ་ཐ་དད་ག་རེ་བྱས་ནས་ཡིན་དགོས་རེད་ལ་རེད། བྱས་ཙང་ད་འདི་ལ་འདི་རེད། དོན་རང་མཚན་གྱི་ངོས་ནས་ཐ་དད་ཡིན་ན། རྟོག་པས་བཏགས་པ་ལ་མ་ལྟོས་པའི་ཐ་དད་ཡིན་དགོས་རེད། ཧ་གོ་སོང་ཨ། རྟོག་པས་བཏགས་པ་ལ་མ་ལྟོས་པའི་ཐོག་ནས་ཐ་དད་ཡིན་ན། ད་ག་རེ། མངོན་སུམ་ལ་སྣང་བའི་སྒོ་ནས་ཐ་དད་ཡིན་དགོས་རེད། མངོན་སུམ་ལ་སྣང་བའི་སྒོ་ནས་སྣང་ཚུལ་གྱི་ཐོག་ནས་ཐ་དད་ཡིན་ན་སྣང་ཚུལ་ཁ་ཁ་དགོས་རེད། སྣང་ཚུལ་མངོན་སུམ་ལ་སྣང་ཚུལ་ཐ་དད་ཡིན་ན་ངོ་བོ་ཐ་དད། བྱས་ཙང་ངོ་བོ་ཐ་དད་ཡིན་མིན་མངོན་སུམ་གྱི་སྣང་ཚུལ་ཐ་དད་ཡིན་མིན་ལ་བལྟ་དགོས་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་གནད་འགག་དེ་རེད། དེ་ཁ་ཐུག་དེ་ཁྱེད་ཚོ་མཆན་ཅིག་བཏགས་ཡ། ངོ་བོ་ཐ་དད་ཟེར་ན་ག་རེ་ཟེར་གྱི་འདུག་ངོ་བོ་ཐ་དད་ཞེས་པ་དེ་རང་འཛིན་པའི་མངོན་སུམ་ལ། མངོན་སུམ་ལ་སྣང་ཚུལ་ཐ་དད་ཀྱི་ཐོག་ནས་ངོ་བོ་ཐ་དད་བཞག་རེད་སོང་བ། འོ་ད་དེ་རེད། དེ་ཡིན་ན། དེ་རེད། བུམ་པའི་སྟེང་གི་བྱས་མི་རྟག་གཉིས་ངོ་བོ་ཐ་དད་ཡིན་པར་འགྱུར་བའི་སྐྱོན་ཡོད་པ་ཡིན་ནོ་ཞེས། དེ་བཞིན་དུ་རྟོག་པ་ལ་ཟེར་ལ་ཅིག་ཆད་བཞག་དེ་བཞིན་དུ་ཟེར་བྱས་རེད་བ། རྟོག་པ་བུམ་པ་སྣང་བའི་ཚེ་མ་ལབ། རྟོག་པ་ལ་བུམ་པ་སྣང་བའི་ཚེ་གསུངས་དང་། ཅིག་རེད་སོང་བས། དེ་བཞིན་དུ་ག་རེ་ཟ། རྟོག་པ་ལ། རྟོག་པ་ལ་བུམ་པ་སྣང་བའི་ཚེ། རྟོག་པ་ལ་བུམ་པ་སྣང་བའི་སྣང་བ་ཞིག་ཡོད་ལ། དེ་ལ་དོན་སྤྱི་དང་སྒྲ་དོན་ཞེས་བྱ། ཡ་ག་རེ་ཟེར་སོང་། རྟོག་པ་ལ་བུམ་པ་སྣང་བའི་སྣང་བ་དེ་ལ་མིང་ག་རེ་བཏགས། དོན་སྤྱི་དང་སྒྲ་དོན་ཟེར་ནས་མིང་བཏགས་རེད་ལ་རེད། ད་སྒྲ་དོན་ཞེས་ཚིག་གི་གོ་དོན་འོག་ལ་ཡོད་རེད། སྒྲ་དོན་ཞེས་བྱ། དེ་འདྲ་བའི་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་སྣང་བའི་ཕོར་པ་རང་མཚན་གཉིས་རྟོག་པའི་ངོར་འདྲེས་ནས་ཆ་འབྱེད་མི་ཐུབ་པ་ཡིན། གཅིག་ར་འཕྲོད་སོང་ངས། ཨོ་ཡི་ག་རེ་ཟེར་སོང་། ལྟོས་དང་དེ། དེ་འདྲ་བའི་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི། དཔེ་གཅིག་སྦྱར་དང་ཡ། ཕོར་པ་ལ་ཆ་བཞག་ན། ཕོར་པ་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་ཅིག་ཡོད་རེད་བ། སྣང་བ་དོན་སྤྱི་དེ་དང་། དོན་སྤྱི་དེའི་བརྒྱུད་ནས་སྣང་ཡས་ཀྱི་ཕོར་པ་ཅིག་ཡོད་རེད་བ། དེ་གཉིས་པོ་དེ། རྟོག་པ་ལ་སྣང་བ་དེའི་ཚེ་སྣང་ཚུལ་འདྲེས་ཡོད་རེད། ཁ་ཁ་ཡོད་མ་རེད་ལ་རེད། ཡ་ཁྱེད་རང་ཚོ་ཅིག་ཁ་ཁ་འདུག་མི་འདུག་རྟོག་པ་ལ་ཕོར་པ་སྣང་སྟངས་དེ་དང་། རྟོག་པ་ལ་ཕོར་པ་སྣང་བའི་སྣང་བ་ཅིག་ཤར་ཡོང་བའི་སྣང་བ་སྣང་ཚུལ་གཉིས་དེ་ཁ་ཁ་འདུག་ཨེ། ཡོད་མ་རེད། ཁོ་གཉིས་གཅིག་པ་རེད། རྟོག་པའི་གི། དཔེར་ན་ཆ་བཞག་ན་ཕོར་པ་འཛིན་པའི་རྟོག་པའི་གིས་ཕོར་པའི་དོན་སྤྱི་སྣང་ཡོང་དུས་ནས། ཕོར་པ་སྣང་བ། ཕོར་པ་སྣང་ཡོང་དུས་ནས་ཕོར་པའི་དོན་སྤྱི་སྣང་བ། སྣང་ཚུལ་དེ་ཡང་འདྲེས་ནས་སོ་སོར་ཡོད་མ་རེད། རེད་སོང་བ། སྣང་ཚུལ་ག་རེ་འདྲེས་ནས་སོ་སོར་ཡོད་མ་རེད། ད་ཡིན་ན་འདི་མ་ལ། གཅིག་ཏུ་སྣང་ལབ་རྒྱུ་ཡོད་མ་རེད་ད། སོ་སོར་མི་སྣང་ལབ་དགོས་རེད། སོ་སོར་མི་སྣང་བ་དང་གཅིག་ཏུ་སྣང་བ་ལ་ཁྱད་པར་ཡོད་རེད། བྱས་ཙང་ང་མཁས་གྲུབ་རིན་པོ་ཆེ་གིས་འདི་ཤུགས་ཆེན་པོ་གསུང་གི་འདུག་བ། སོ་སོར་མི་སྣང་བའི་དོན་རེད། གཅིག་ཏུ་འདྲེས་ཞེས་པ་ནི་སོ་སོར་མི་སྣང་བའི་དོན་རེད་མ་གཏོགས། གཅིག་ཏུ་སྣང་ཟེར་གི་མ་རེད་ལབ་དགོས་རེད་ད། རེད་སོང་བ། གཅིག་ལ་ད་ཡ། ཕོར་པ་འཛིན་པའི་རྟོག་པ་ལ་ད་ཡ། ཕོར་པ་འཛིན་པའི་རྟོག་པ་ལ། ཕོར་པའི་དོན་སྤྱི་སྣང་ཚུལ་དང་། ཕོར་པ་སྣང་ཚུལ་གཉིས་ག་རེ་ཡོད་རེད། འདྲེས་བསྡད་ཡོད་རེད། འདྲེས་བསྡད་ཡོད་རེད། རེད་སོང་བས། འདྲེས་ཡོད་རེད། ཁ་ཁ་ཨ་ནི་ཡོད་མ་རེད་ལ་རེད། རྟོག་པ་ལ་ཟེར་དགོས་རེད་ད། རྟོག་པ་ལ། འོ་དེ། དེ་འདྲ་བའི་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་སྣང་བའི་ཕོར་པ་གཉིས་རང་མཚན་གཉིས་རྟོག་པའི་ངོར་འདྲེས་ནས་ཆ་འབྱེད་མི་ཐུབ་པ་ཡིན། དེ་བས་ན། ག་རེ་ཟ། རྟོག་དོན། རྟོག་དོན་གང་སྣང་ཡང་དོན་སྤྱི་དང་འདྲེས་ནས། རྟོག་དོན་མ་རེད། རྟོག་པའི་ངོ་ན། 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 དེ་བས་ན། རྟོག་པའི་ངོ་ན་ང་ན་རོ་ངོ་ན་བཟོས་དང་། ཨ་ལས་ཡང་ན་འདུག་ལབ་ན་འགྲིག་གི་འདུག་རྟོག་པ་ལ་ཟེར་ནས་འཆད་ན་ཡང་འགྲིག་གི་འདུག་རྟོག་པ་ལ་དོན་གང་སྣང་ཡང་ལབ་ན་འགྲིག་གི་རེད་དེ། རྟོག་པ་ལ་ལ་ད་རྟོག་པ་ལ། རྟོག་པ་ལ་དོན་གང་སྣང་ཡང་། འོ་འདི་བྲིས་ཤོག་ཡ། འདི་ཡག་ས་རེད། རྟོག་པ་ལ་ལ་ད་རྟོག་པ་ལ་དོན་གང་སྣང་ཡང་། རྟོག་པ་ལ་དོན་གང་སྣང་ཡང་དོན་སྤྱི་དང་འདྲེས་ནས་སྣང་གི་ཡོད། འདིར་རྟོག་པའི་སྣང་ཡུལ་སྤྱི་མཚན་ཡིན་ཀྱང་སྣང་བའི་དོན་ལ་རང་མཚན་འོང་བ་མི་འགལ་བ་ཡིན་པས། རྟོག་པ་ལ་སྣང་བ་སྤྱི་མཚན་ཡིན་ཀྱང་དེ་ཡིན་ན་སྤྱི་མཚན་ཡིན་པས་མ་ཁྱབ་པ་ཤེས་དགོས། ད་ག་ལ་སུ་ཡ། རྟོག་པ་ལ་སྣང་བ་ཁོ་རང་ག་རེ་ཡིན། སྤྱི་མཚན་ཡིན། འོ་ན་རྟོག་པ་ལ་སྣང་ན་སྤྱི་མཚན་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད། ཞོག་ཤིང་ཆོས་ཅན། བུམ་པ་ཆོས་ཅན། ཕོར་པ་ཆོས་ཅན། འོ་ད་དེ་ཚོ་རེད། དེ་ཚོ་རྟོག་པ་ལ་སྣང་བ་སྤྱི་མཚན་ཡིན་ཀྱང་དེ་ཡིན་ན་ཟེར་དུས་རྟོག་པ་ལ་སྣང་བ་ཡིན་ན་སྤྱི་མཚན་ཡིན་པས་མ་ཁྱབ་པ་ཤེས་དགོས། ད་འདིའི་དཔེ་མཚོན་ལ་དཔེར་ན། བུམ་འཛིན་རྟོག་པ་ལ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་བ་དེ་བུམ་པར་སྣང་བའི་ཚེ། རྟོག་པ་དེའི་སྣང་ཡུལ་ནི་བུམ་པའི་དོན་སྤྱིའམ་སྒྲ་དོན་དེ་སྤྱི་མཚན་ཡིན་ལ། སྣང་གཞི་ལ་སོང་བ་སྣང་གཞི་ཟེར་དུས་སྣང་ཡག་གི་ཁྱད་གཞི་དེ། ད་གིན་ང་རང་ངེད་ཀྱིས་ལབ་པ་ནང་བཞིན་ཐ་དད་ཡིན་པའི་ཆ་ཟེར་གཅིག་དང་ཐ་དད་བརྩི་ཡག་གི་གཞི་ལབ་པ་དེ། སྣང་གཞི་ཟེར་དུས་སྣང་ཡག་གི་གཞི་ཆོས་ཅན་དེ་ལ་ཕར་གོ་དགོས་རེད། སྣང་གཞི་བུམ་པ་དེ་རང་མཚན་ཡིན། ཡ་ད་གཅིག་ལ་ད་ཡ། ག་རེ་ཟེར་སོང་། རྟོག་པ་ལ་སྣང་བ་སྤྱི་མཚན། སྣང་ཡག་གི་གཞི་དེ་རང་མཚན། འོ་འདུག་དཔེར་ན་བུམ་པ་འདྲ་བོ་ལ་ཆ་ར་ད་དངོས་པོའི་རིགས་རྟོག་པ་ལ་སྣང་བ་དེའི་ཚེ་ཟེར་གོ་རེད། དུ་མ་ཅིག་ནང་ག་དེ་ཚོ་སྐད་བཤད་གོ་མ་ད། སྣང་གཞི་བུམ་པ་དེ་རང་མཚན་ཡིན། འོན་ཀྱང་རྟོག་པའི་སྣང་ངོ་ན་ད་གསལ་པོ་འདུག་བ། འོན་ཀྱང་རྟོག་པའི་སྣང་ངོ་ན་དེ་གཉིས་འདྲེས་ནས་ཟེར་ད། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་སྣང་གཞི་བུམ་པ་གཉིས་དེ་འདྲེས་ནས། བུམ་པའི་དོན་སྤྱི་སྣང་ཡོང་དུས་བུམ་པ་སྣང་འགྲོ་མཁན། བུམ་པ་སྣང་ཡོང་དུས་བུམ་པའི་དོན་སྤྱི་སྣང་ནས་ཕར་སྣང་བ་འདྲེས་ནས། དེ་གཉིས་འདྲེས་ནས་དབྱེར་མེད་པར་སྣང་གི་ཡོད། དེ་བས་ན་རྟོག་པ་དེ་ལ་སྣང་གཞི་རང་མཚན་བུམ་པ་དང་རྟོག་བཏགས་དོན་སྤྱི་སྤྱི་མཚན་གཉིས་འདྲེས་ནས་སྣང་བར་བརྟེན་སྣང་བཏགས་གཅིག་ཏུ་འདྲེས་པ་ཞེས་བྱ། སྣང་བཏགས་གཅིག་ཏུ་འདྲེས་པ། སྣང་བཏགས་གཅིག་ཏུ་འདྲེས་པ་ཟེར་དུས་དོ་སྣང་སྤྲད་ད་དེ། སྣང་བཏགས་གཅིག་ཏུ་འདྲེས་ཟེར་དུས་སྣང་འདི་ག་རེ། སྣང་གཞི་བུམ་པ་དེ་བྱས། བཏགས་ཟེར་དུས་ག་རེ། རྟོག་པས་བཏགས་པའི་དོན་སྤྱི་དེ། བུམ་པའི་དོན་སྤྱི་དེ། ཡ་ལ་ད་ཡ། སྣང་བཏགས་གཅིག་ཏུ་འདྲེས་ཞེས་པའི་སྣང་འདི་ག་རེ། སྣང་གཞི་རང་མཚན་བུམ་པ། སྣང་གཞི་རང་མཚན་དེ་བྱས། བཏགས་འདི་ག་རེ། རྟོག་པས་བཏགས་བཞག་པའི་དོན་སྤྱི་དེ། སྤྱི་མཚན་དེ། དེ་ཡིན་ཙང་སྣང་གཞི་རང་མཚན་བུམ་པ་དེ་དང་། རྟོག་པས་བཏགས་པའི་ཨ་ནི་དོན་སྤྱི་སྤྱི་མཚན་གཉིས་དེ་འདྲེས་པ་ཡིན་ཙང་གཅིག་ཏུ་སྣང་བ་ཡིན་ཙང་ག་ས་གཅིག་ཏུ་འདྲེས་པ་ཡིན་ཙང་སྣང་བཏགས་གཅིག་ཏུ་འདྲེས་དེ་རེད་ད། སྣང་བཏགས་གཅིག་ཏུ་འདྲེས་པ། གཅིག་གསུངས་ད་དེ། སྣང་བཏགས་གཅིག་ཏུ་འདྲེས་ཞེས་དུས་སྣང་དེ་ག་རེ། སྣང་གཞི་བུམ་པ་རང་མཚན། བཏགས་དེ་ག་རེ། རྟོག་བཏགས། རྟོག་པས་བཏགས་པའི་སྤྱི་མཚན་དོན་སྤྱི་སྤྱི་མཚན་དེ། འོ་ཡ། སྣང་བཏགས་གཅིག་ཏུ་འདྲེས་པ་ཞེས་བྱ་ཞེས། འདི་ཁ་ཐུག་དེ་ལབ་ན་ཡག་ས་རེད། ཁ་སང་ངེད་ཀྱིས་ཁྱེད་རང་ཚོ་ལ་འདི་ཡིན་པ། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཟེར་གཅིག་དང་། ཡུལ་དུས་རང་བཞིན་འདྲེས་ཟེར་གཅིག་གཉིས་ཡིན་པ། བྱས་ཙང་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་ག་རེ་ཡིན་པ། རང་མཚན། བྱས་ཙང་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་རང་མཚན་རེད་ལ། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་མངོན་སུམ་ལ་སྣང་གི་ཡོད་རེད། ཧ་གོ་སོང་ང་། མངོན་སུམ་ལ་སྣང་གི་ཡོད་རེད། ད་ཡུལ་དུས་རང་བཞིན་འདྲེས་པ་དེ་སུ་ལ་སྣང་གི་ཡོད་རེད། རྟོག་པ་ལ་སྣང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྟོག་པ་ཡིན་ན་ཡུལ་དུས་རང་བཞིན་འདྲེས་ནས་སྣང་བས་ཁྱབ་ལ་རེད། རྟོག་པ་ཡིན་ན་ག་རེ། ཡུལ་དུས་རང་བཞིན་འདྲེས་ནས་སྣང་བས་ཁྱབ་རེད། རྟོག་པའི་རིགས་དེ་ཚོ་ཡུལ་དུས་རང་བཞིན་འདྲེས་ནས་སྣང་། མངོན་སུམ་གྱི་རིགས་དེ་ཚོ་ཡུལ་དུས་རང་བཞིན་མ་འདྲེས་པ་སྣང་གི་ཡོད་རེད། འོ་ད་དེ་རེད། འོ་ཡ། ད་བྱས་ཙང་ད་ལྟ་འདི་ལ་རྟོག་པ་སྐད་ཆ་བཤད་འོ། དེ་བས་ན་རྟོག་པས་གང་སྣང་ཡང་སྣང་བཏགས་གཅིག་ཏུ་འདྲེས་ནས་སྣང་གི་ཡོད། དེ་བས་དེ་དོ་དེ་སྣང་བཏགས་གཉིས་ཀྱི་དབྱེ་བ་དེ་དོ་དེ། དེ་བས་སྣང་གཞི་རང་མཚན་ཟེར། སྣང་བཏགས་ཞེས་པའི་སྣང་དེ་སྣང་གཞི་རེད་བ། རང་མཚན་རེད། སྣང་གཞི་རང་མཚན་དང་། སྣང་ཡུལ་རྟོག་བཏགས། སྣང་ཡུལ་རྟོག་བཏགས། རྟོག་པའི་སྣང་ཡུལ་རྟོག་བཏགས་རེད་བ། སྤྱི་མཚན་གཉིས་ཀྱི་ཁྱད་པར་ཡོད། གཅིག་འགྲིག་སོང་ངས། ཁྱད་པར་ཡོད་བྱས། རྟོག་སྣང་གི་བུམ་པའི་དོན་སྤྱི་དེ། རྟོག་སྣང་གི་ཟེར་དེ་རྟོག་པ་ལ་སྣང་བ་ལབ་པ་རེད། འདི་པ་དེ་ཆད་བཞག་རྟོག་པ་ལ་བྲིས་དང་། རྟོག་པ་ལ་སྣང་བའི་དོན་སྤྱི། རེད་སོང་བ། ཨོ་ཡ། རྟོག་པ་ལ་བྲིས་པས། ཨོ་ཡ། རྟོག་པ་ལ་སྣང་བའི་དོན་སྤྱི་རེད་ད། རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ་ལ་སྒྲ་དོན་ཞེས་པའི་རྒྱུ་མཚན་ད་གཞི་ནས་སླེབས་རེད། རྟོག་པ་ལ་སྣང་བའི་དོན་སྤྱི་ལ་མིང་གཞན་ག་རེ་ཟེར་གི་རེད། སྒྲ་དོན། སྒྲ་དོན་ག་རེ་བྱས་ནས་ལབ་རེད་ལབ་རེད་ད། རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ་ལ་སྒྲ་དོན་ཞེས་པའི་རྒྱུ་མཚན་ཡང་། བུམ་ཞེས་བུམ་པ་རེད་ཡ། བུམ་པ་ཞེས་སྒྲ་སྦྱོར་བའི་ཚེ། དཔེར་ན་ལྟོ་ལྡིར་ཞབས་ཞུམ་ཆོས་སྐུའི་དོན་བྱེད་ནུས་པ་ལ་བུམ་པ་ཞེས་སྒྲ་སྦྱོར་བའི་ཚེ། རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ་ཉིད་བུམ་པ་མ་ཡིན་བཞིན་དུ་བུམ་པར་སྣང་བའི་སྒོ་ནས་བུམ་པ་ཞེས་མིང་གི་སྒྲ་སྦྱོར་གྱི་ཡོད་པས། དེ་ལྟ་བུའི་མིང་གི་སྒྲ་སྦྱར་སའི་ཡུལ་དོན་དེ་སྣང་བ་དོན་སྤྱི་དེ་ཡིན། དེ་བས་ན་སྣང་བ་དོན་སྤྱི་དེ་ལ་སྒྲ་དོན་ཞེས་བྱ། ད་འདི་ཟེར་དུས། རྡོག་རྡོག་ལབ་ན། སྒྲ་དོན་ཟེར་དུས་སྒྲ་སྦྱར་ས་ཡི་དོན་དེ་ཟེར་ད། སྒྲ་སྦྱར་ས་ཡི་དོན། བྱས་ཙང་འདི་ལབ་དུས་ཙམ་པ། སྒྲ་སྦྱར་ས་ཡི་དོན་ཟེར་དུས་དཔེར་ན་ང་ཚོ། འདི་བུམ་པ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཡིན་རྒྱུ་རང་དེ་མཛུབ་གུ་བཙུགས་ས་དེ་ཆོས་ཅན་གཅིག་ལ་བཙུགས་ནས་འདི་བུམ་པ་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ལབ་ཀྱི་ཡོད་རེད་དེ། ཁ་ནས་མར་སྒྲ་དེ་མར་བཤད་ཡོང་དུས་ལབ་མཁན་མི་དེ་གིས་ཁོའི་རྟོག་པ་ལ་བུམ་པ་དེ་སྣང་། རྟོག་པ་ལ་བུམ་པ་དེ་སྣང་བ་དེ་གཞི་ལ་བཞག་ནས་སྣང་བ་དེ་དེ་དང་འབྲེལ་ནས་བུམ་པ་མིང་བཏགས་རེད། བྱས་ཙང་ཁ་ཚ་མིང་བརྡ་སྦྱར་དགོས་རེད། སྒྲ་སྦྱར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། བུམ་འཛིན་རྟོག་པ་ལ་བུམ་པ་སྣང་བའི་དོན་སྤྱི་དེ་སྒྲ་དོན། ག་རེ་བྱས་ནས་སྒྲ་དོན་ཟེར་ན། དེ་ལ་བརྟེན་ནས་སྒྲ་སྦྱར་ས་ངོ་མ་དེ་ལ་སྒྲ་སྦྱར་ནས་འདི་བུམ་པ་རེད་ལབ་དགོས་རེད་ལབ་རེད། ད་འདིའི་སྐོར་འདི་ང་རང་ཚོ་རྣམ་འགྲེལ་ལེའུ་དང་པོའི་བརྡ་ཡུལ་ནང་ལ་ཡོད་རེད། བ་ལང་ཞེས་བརྗོད་པའི་བརྡ་ཡི་ཡུལ་ག་རེ་རེད་ཟེར་དུས། ཨ་ནི་ཕྱི་རོལ་པ་ཚོ་གིས་བརྡ་ཡི་ཡུལ་རང་མཚན་པ་བ་ལང་དཀར་ཟལ་དེ་རེད་ལབ་རེད། དཔེར་ན་བ་ལང་དཀར་པོ་གཅིག་ལ་འདི་བ་ལང་རེད་ལབ་ན། བ་ལང་ཞེས་པའི་བརྡ་ཡི་ཡུལ་ག་རེ་རེད་ཟེར་དུས་དཀར་ཟལ་དེ་རེད་ལབ་པ་རེད། ད་ནང་པ་སངས་རྒྱས་པས་ག་རེ་ལབ་རེད། བ་ལང་གི་བརྡ་སྦྱར་བའི་གཞི་དེ་དཀར་ཟལ་རེད་མ་གཏོགས་བ་ལང་གི་བརྡ་སྦྱར་ས་གི་ཡུལ་དེ་ཨ་ནི་བ་ལང་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་རེད་ལབ་པ་རེད། སྣང་བ་དེ་ལ་བརྡ་སྦྱར་དགོས་པ་རེད་ལབ་པ་རེད། བྱས་ཙང་འདི་ཡིན་དུས་འདི་བར་དུ་ལ་ཁྱད་པར་ཡོད་རེད་བ། ད་ད་ལྟ་འདི་ལ་ཡང་བུམ་པའི་གི་སྒྲ་དོན་ལབ་ཡོང་དུས་བུམ་པ་ཞེས་སྒྲ་སྦྱར་ས་གི་དོན་དེ་ལ་སྒྲ་དོན་དེ་རེད། སྒྲ་སྦྱར་ས་གི་གཞི་དེ་མ་རེད་ད། སྒྲ་སྦྱར་བའི་དོན་དེ། སྒྲ་སྦྱར་ས་གི་གཞི་དེ་ཁྱད་གཞི་དེ་རེད་བ། འོ་དེ་རེད། སྒྲ་དོན་དེ་རེད། དེ་ལྟ་བུའི་འདི་འགྲིག་དེ་ལྟ་བུའི་མིང་གི་སྒྲ་སྦྱར་སའི་ཡུལ་དོན་དེ་སྣང་བ་དོན་སྤྱི་དེ། དེ་བས་ན་སྣང་བ་དོན་སྤྱི་དེ་ལ་སྒྲ་དོན་ཞེས་བྱ་བ་ཡིན། མདོ་དོན། མངོན་སུམ་ལ་སྣང་བ། མངོན་སུམ་ལ་སྣང་བ། ག་ས། མངོན་སུམ་ལ་སྣང་བ། སྣང་ཡུལ་གཉིས་དབྱེ་བ་མེད་ཀྱང་ཟེར་དེ་རེད། ད་མདོར་བསྡུས་ནས་སྐད་ཆ་བཤད་ན་ལབ་རེད། ད་འདི་བརྒྱུད་ནས་མ་བྱ། མདོ་སྡེ་པའི་ལུགས་ལ་འདི་འདྲ་གསུང་གི་ཡོད་རེད་ད། མངོན་སུམ་ལ་སྣང་བ་དང་མངོན་སུམ་གྱི་སྣང་ཡུལ་གཉིས་དོན་གཅིག་ལབ་རེད། མངོན་སུམ་ལ་སྣང་བ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཡིན་པས་ཁྱབ། མངོན་སུམ་གྱི་སྣང་ཡུལ་ཡིན་ན་མངོན་སུམ་ལ་སྣང་བ་ཡིན་པས་ཁྱབ་ལབ་རེད་ད། མངོན་སུམ་ལ་སྣང་བ་སྣང་ཡུལ་གཉིས་དབྱེ་བ་མེད་ཀྱང་། རྟོག་པ་ལ་སྣང་ཡུལ་སྤྱི་མཚན་དང་སྣང་དོན་རང་མཚན་གཉིས་ཀྱི་ཁྱད་པར་ཡོད་པ་ཡིན་དུས། རྟོག་པའི་སྣང་ཡུལ་དང་རྟོག་པ་ལ་སྣང་བ་གཉིས་ལ་མུ་གསུམ་རེད། ཅིག་ར་འཕྲོད་སོང་བ་ཡིས། རྟོག་པ་ལ་ག་རེ་ཟ། རྟོག་པ་ལ། རྟོག་པའི་སྣང་ཡུལ་དང་རྟོག་པ་ལ་སྣང་བ་གཉིས་ག་རེ། མུ་གསུམ། རྟོག་པའི་སྣང་ཡུལ་ཡིན་ན་རྟོག་པ་ལ་སྣང་བས་ཁྱབ། རྟོག་པ་ལ་སྣང་ན་རྟོག་པའི་སྣང་ཡུལ་ཡིན་པས་མ་ཁྱབ་ཞོག་རྟོག་པ་ལ་སྣང་བ་རང་མཚན་ཤིང་ཆོས་ཅན་དེ་ལབ་ཆོག་རེད། ད་ཡིན་ནའི་མངོན་སུམ་ལ་སྐད་ཆ་བཤད་དུས་མངོན་སུམ་ལ་སྣང་བ་དང་མངོན་སུམ་གྱི་སྣང་ཡུལ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། ད་འདི་ཨ་ནི་མདོ་སྡེ་པའི་ལུགས་ཀྱི་གསུང་ཚུལ་ཐུན་མོང་མ་ཡིན་པ་གཅིག་དེ་དེ་རེད། འོ་དེ་རྟགས་གཅིག་སྐྱོན་ཨ། འོ་དེ་གཅིག་བྱས། ད་འདི་བར་དུ་དེ་ཡིན། ད་འདི་བར་དུ་ཡ། ད་དོན་དག་མདོར་བསྡུས་ན་ད་ང་ཚོ་སྐད་ཆ་མ་གཅིག་གི་འཕྲོས་བཤད་ཀྱི་ཐོག་ནས་གནད་འགག་མང་པོ་འགྲོ་སོང་སྟེ། རྡོག་རྡོག་དེ་ད་གིན་ཞུ་ཡས་དེ་བློ་ལ་ཅིག་ངེས་ཨ། ག་རེ་ཟེར་སོང་། ཕོར་པའི་སྟེང་དུ་ཕོར་པ། བྱས་པ། མི་རྟག་པ་གསུམ་དེ་རང་མཚན་ཡིན་ཀྱང་། དེ་གསུམ་ཐ་དད་ཡིན་པའི་ཆ་དེ་སྤྱི་མཚན་རེད། རྟོག་བཏགས་རེད། དེ་རྟོག་བཏགས་ཡིན་པ་ཅིག་བཞག་ཐུབ་པ་བྱས་ཨ། དེ་གི་ཕན་ཐོགས་གཅིག་བྱས། ཨོ། ད་སྐར་མ་10་ཙམ་འདུག་ཨ། ད་དེ་ནས་རྟོག་བཏགས་ཡིན་པའི་དཔེ་མཚོན་གཉིས་པ་ཅིག་ཞུ་གི་ཡིན་ད། རེད་སོང་ཨ། ད་འདི་སྙིང་རྗེ་པོ་ཞེ་པོ་ཡོད་རེད། གོ་ཡས་བདེ་པོ་ཡོད་རེད། ད་འདི་ཅིག་བསྡད་ཟེར་ཡ། ད་གཉིས་པ་ནི། ཤིང་འཛིན་རྟོག་པ་ལ་སྣང་བའི་སྤྱི་མཚན་ཤིང་གི་དོན་སྤྱི་དང་། ཤིང་འཛིན་རྟོག་པའི་སྣང་དོན་ཤིང་གཉིས་ཀྱི་ཁྱད་པར་ལས་ཀྱང་ རྟོག་པའི་སྣང་བ་སྤྱི་མཚན་དང་སྣང་དོན་རང་མཚན་གཉིས་ཀྱི་ཁྱད་པར་ཤེས་ཐུབ། ག་འདྲ་ཤེས་ཀྱི་རེད་ཟེར་ན། དེ་ཡང་རྣམ་འགྲེལ་ལས། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་ཞེས་ནི་སྣང་བ་མེད། ཅེས་པ་ལྟར། དེ་ཁུངས་གཏུགས་ས་གི་ཚིག་དེ་བྱས། ད་འདི་ལ་དང་པོ་ཉིད་ལ་འགྲེལ་པ་དེ་འགྲོ་ན། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ནི་ཆོས་ཅན། དམ་པའི་དོན་དུ་མེད་དེ་ཟེར་དུས་རང་མཚན་གྱི་སྒོ་ནས་ཡོད་མ་རེད་ལབ་རེད། ག་རེ་བྱས་ནས་ཟེར་ན། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། དེ་དང་རྫས་གཅིག་ཏུ་མེད་དེ། དེ་ཡོད་ན་དེ་ལྟར་རྫས་སུ་གྲུབ་དགོས། དེ་ལྟར་རྫས་སུ་གྲུབ་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བའི་ཕྱིར། གཅིག་བྱས། ཨ་ལེ་དེ་ཞུ་བ། དེ་ནི་ཚུར་ལྟ། 52ཐིག་ཕྲེང་དང་པོ། ཡང་། ཆོས་ཅན་དེ། གསལ་བ་རང་མཚན་དང་རྫས་ཐ་དད་དུ་མེད་དེ། དེ་ཡོད་ན་དོན་སྤྱི་དེ་གསལ་བ་ལས་རྫས་གཞན་པའི་སྤྱིར་འགྱུར་ལ། དེ་ལྟར་ན་དེ་བློ་མ་འཁྲུལ་པ་ལ་སྣང་དགོས་པ་ལས་སྣང་བ་མེད་པའི་ཕྱིར་ཞེས་པའི་རིགས་པ་ལ་བརྟེན་ནས་ཀྱང་ཤེས་པ་དང་། དེ་རེད། འདི་གོ། འདི་ཏོག་ཙམ་ཕྲ་ག་དེ་རེད་ཤག་སྔོན་བྱས་ན་འོ་དེ་ཡར་སླེབས་དགོས་རེད། དེ་ཡར་སླེབས་བཞག་གཞུག་གུ་འགྲེལ་བཤད་རྒྱབ། འོ་དེ་ཅིག་འགྲོ་དང་ལས་སླ་དེ། གཉིས་པ། གཞན་ཡང་རྣམ་འགྲེལ་ལས། དེ་ལ་ངོ་བོ་ཕྱི་རོལ་དང་། གཅིག་དག་གཞན་ལས་ལོག་ལྟ་བུ། སྣང་བ་གང་ཡིན་བརྟགས་པ་ཡི། ཡན་ལག་མེད་ཕྱིར་དེ་ཉིད་མིན། ཟེར་ནས་ཁུངས་བྱས། རྡོག་རྡོག་འདིར་དེ་བཅས། ཤིང་འཛིན་རྟོག་པ་དེ་ལ་ངོ་བོ་ཤིང་གི་དོན་སྤྱི་དེ་ཕྱི་རོལ་གྱི་ཤིང་ལྟ་བུ་དང་། ཤིང་རིགས་གཅིག་ལྟ་བུ་དང་། ཤིང་མ་ཡིན་པ་ལས་ལོག་པ་ལྟ་བུར་སྣང་བ་གང་ཡིན་པ་དེ་ནི་ཆོས་ཅན། ཤིང་དེ་ཉིད་མིན་ཏེ། ཤིང་དོན་གཉེར་གྱིས་བརྟགས་པ་ཡི། ཡན་ལག་ཤིང་གི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར་ཞེས་དང་། ཐར་ལམ་གསལ་བྱེད་ལས། གཞུང་འདིས་རྟོག་པ་ལ་སྣང་བའི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ། དེ་ལྟ་ན་ཤིང་གི་སྤྱི་འཛིན་མ་འཁྲུལ་བར་འགྱུར་ལ། དེ་ལྟ་ན་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་དུ་ཐལ། རང་འཛིན་མ་འཁྲུལ་བ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར། འདོད་ན་ཤིང་ལ་རྟོག་པའི་བློ་གང་ན་ཡོད་པ་དེར་ཤིང་གི་དོན་སྤྱི་ཡོད་པས་ཤིང་ཡོད་དགོས། ཤིང་ཡོད་པས་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ། དེ་བཞིན་དུ་ཕྱི་རོལ་དུ་སྣང་བ་དང་ཤིང་གཅིག་ཏུ་སྣང་བ་དངོས་པོ་ཡིན་པ་འགོག་པ་ལ་ཡང་སྦྱོར་རོ་ཞེས་གསུངས་པ་ལས་ཤེས་ལ་བྱས། ད་འདི་ནང་ལ་གཅིག་ད་རིང་དུས་ཚོད་མང་པོ་མེད་ཙང་འགྲེལ་བཤད་རྒྱབ། ཨ་ནི་གཞན་དག་ཅིག་བཞག་གིན་གདའ། ད་གཅིག་དེ་འདི་རེད། ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་མ་རེད་ཟེར་ནས་འདི་དང་པོ་ཤེས་དགོས། ཧ་གོ་སོང་ཨ། ཡ་ད་འདི་ཁྱེད་རང་ཚོ་ལ་ཡ་འདི་ངོ་སྤྲོད་ཅིག་བྱས་ན། ཡ། ཨ་ལས་དང་པོ་འདི་ཡིན་ད། དཔེར་ན། ད་འདི་ཤིང་ཡིན་པ་ཆ་བཞག་རེད་བ། ཤིང་གི་ཕྲེང་བ་རེད་བ། ཤིང་གི་ཕྲེང་བ་འཛིན་པའི་མངོན་སུམ་ལ་སྣང་ཡ་དེ་ཡི་སྣང་བ་དེ་སྣང་བསྡད་ཡ་དེ། ཤིང་རང་མཚན་པ་ངའི་ལག་པའི་སྒང་ལ་ཡོད་པའི་ཤིང་རང་མཚན་པ་ཁོ་རང་ཏག་ཏག་ཁོ་རང་སྣང་ཐུབ་ཀྱི་ཡོད་རེད། སྣང་ཐུབ་པ་མ་ཟད་མངོན་སུམ་ལ་སྣང་བའི་ཤིང་དེ་གིས་ཤིང་གི་དོན་ཏག་ཏག་ཅིག་བྱེད་ཀྱི་ཡོད་རེད་ད། ད་ད་ག་རང་ཕྲེང་བ་དེ་མིག་ཏུ་བཙུམ་ནས་རྟོག་པ་ལ་ཅིག་སྣང་གི་རེད་བ། ད་རྟོག་པ་ལ་ཡ་འདུག་སེ་སྣང་བསྡད་ཡོང་དུས་ཤིང་གི་ཕྲེང་བ་འཛིན་པའི་རྟོག་པ་ལ། ཨ་ནི་ཤིང་གི་ཕྲེང་བ་སྣང་བའི་དོན་སྤྱི་ཟེར་ཅིག་ཨ་འདུག་ཁྱེད་རང་ཚོ་ཅིག་ཁ་སང་ཅིག་སྦྱངས་སོང་ཨ། ཤིང་གི་དོན་སྤྱི་ཟེར་ཅིག་འདུག་མི་འདུག་དཔེར་ན་ང་ཚོ་ཁ་སང་ག་རེ་ཡིན་གོ་དྲན་གསོ་བཏང་ན། སངས་རྒྱས་ཀྱི་སྐུ་རྟོག་པ་ལ་སྣང་ཡོང་དུས་རྟོག་པ་ལ་སྣང་བསྡད་པའི་སངས་རྒྱས་ཀྱི་སྐུ་ཅིག་འདུག་ཨ། དེ་ནང་བཞིན་ཤིང་ཅིག་རྟོག་པ་ལ་སྣང་བསྡད་པའི་ཤིང་གི་དོན་སྤྱི་ཅིག་ཨ་འདུག་ད་འདི་ཤིང་རེད་མ་རེད། ད་དྲི་བ་འདི་རེད་ད། འདི་ཤིང་རེད་འདུག་མ་རེད། ཤིང་རེད་མ་རེད། ཨོ་ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་མ་རེད་ལབ་རེད་བ། གལ་ཏེ་དེ་ཤིང་ཡིན་པ་ཡིན་ན་ལབ་རེད་ད། གལ་ཏེ་དེ་ཤིང་ཡིན་པ་ཡིན་ན་ལབ་རེད། དེ་འདྲ་གལ་ཏེ་དེ་ཤིང་ཡིན་པ་ཡིན་ན་ལབ་རེད། སྐྱོན་ག་རེ་འདུག་ཨོ་ད་གལ་ཏེ་དེ་ཤིང་ཡིན་ན། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ག་བ་ཡོད་ས་ལ་ཤིང་ཡོད་དགོས་རེད། རེད་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་ལ་ཤིང་ཡོད་དགོས་ཨ་རེད། ཡོད་དགོས་རེད་བ། ད་ཤིང་ཡོད་དགོས་ཡོད་ན་ལབ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་ལ་ཤིང་ཡོད་དགོས་ཡོད་ན། ང་རང་ཚོ་རྟག་པ་མེ་བཏང་དུས་ཤིང་མེ་བཏང་ནས་མེ་བཏང་དགོས་ངེས་ཀྱི་རིགས་ཨ་ཡོད། ད་དེ་ཚོ་སྤྲད་དེ་ཤིང་མེ་བཏང་དགོས་དུས་ད་ཤིང་སྒྲུག་ག་འགྲོ་དགོས་རེད་བ། ཡིན་ན་ཡང་ད་ག་རེ་བྱས་ནས་ཤིང་འགྲོ་ག་འགྲོ་གི་ཡོད་རེད། སོ་སོའི་ཁང་པ་ནང་ལ་ཤིང་ཡོད་པ་དེ་མེ་སྲེག་བཏང་ཚར་བ། ད་ཁོའི་ཁང་པ་ནང་ལ་ཤིང་ཡོད་མ་རེད་བ། ཡིན་ནའི་ཁོ་ཤིང་འགྲོ་ག་མ་འགྲོ་གོང་ལ། ཁོ་གི་རྟོག་པ་ལ་ཤིང་སྣང་བའི་སྣང་བ་ཅིག་སྐྱེ་གི་རེད། སྐྱེ་གི་རེད་བ། བྱས་ཙང་གལ་ཏེ་ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་ཡིན་ན། དེ་འདྲའི་གི་ཤིང་རྫོགས་བསྡད་མཁན་གྱི་མི་དེ་གི་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་ཆགས་རེད་བ། དེ་ཤིང་མེད་བསྡད་ས་གི་ཁང་པ་ཁོ་རང་ནང་ལ་ཡོད་རེད་བ། བྱས་ཙང་ད་ཤིང་མེད་པའི་ཁང་པའི་ནང་ལ་ཤིང་ཡོད་པར་ཐལ་ལབ་རེད་ད། ཤིང་ཡོད་པར་ཐལ། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཡོད་པའི་ཕྱིར། ཁྱབ་པར་ཐལ། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་ཡིན་པའི་ཕྱིར་ལབ་རེད། རེད་སོང་ཨ། བྱས་ཙང་འོ་དེ་རིགས་པ་དེ་ཡག་པོ་འདུག་ཨ། ད་ལྟ་སྐད་ཆ་བཤད་རྡོག་རྡོག་འདི་རེད་ད། ཧ་གོ་སོང་ཨ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་ཤིང་མ་རེད། གལ་ཏེ་ཤིང་ཡིན་ན། ཤིང་མེད་པའི་ས་ཕྱོགས་ལ་ཤིང་ཡོད་ལབ་དགོས་ཆགས་ཀྱི་རེད། དེ་ཡིན་ལབ་ན་ཤིང་གིས་ཕོངས་པའི་གང་ཟག་མེད་པ་ཆགས་ཀྱི་རེད་ལབ་ད། རེད་སོང་བས། འོ་དེ་རེད། ད་འདི་ལབ་དུས་རིགས་པ་བཏང་ད་ཡ། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་ཡིན་ན། གསེར་འཛིན་པའི་རྟོག་པ་ལ་གསེར་སྣང་བའི་སྣང་བ་དེ་ག་རེ་རེད། གསེར་ཆགས་འགྲོ་གི་རེད་བ། ཨ་ནི་ད་ཡང་རྣམ་པ་ཚོ་ཚང་མ་ཕྱུག་པོ་རེད་སོང་སོང་། རེད་སོང་བ། རེད་བ། རེད་བ། སྤྲང་པོ་ཅིག་ཡིན་པ་ཡིན་ན་ཡང་གསེར་ལ་འདོད་རྔམ་སྐྱེ་ཡོང་དུས་གསེར་འཛིན་རྟོག་པ་ལ་སྣང་བའི་སྣང་བ་ཅིག་ཤར་ཡ་ཡོད་རེད་བ། དེ་གསེར་ཡིན་ལབ་ན་འགྲིག་མ་སོང་བ། ལྷག་པར་དུ། པའི་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་པའི་གང་ཟག་ཅིག་ལ་ཡ། ཁ་ལག་རྟོག་པ་ལ་སྣང་བའི་སྣང་བ་སྐྱེ་བ་ཨ་ཡོད། ད་འདི་ཁ་ལག་ཡིན་ན་ཁོ་ཁ་ལག་འདུག་ཨ། གྲོད་ཁོག་ལྟོགས་དགོས་ཡ་མི་འདུག་ཨ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འོ་འདི་འདྲས་ཀྱི་སྐྱོན་མང་པོ་ཡོང་གི་རེད་ལབ་རེད་ད། ཆོས་ཅན་དེ་དང་དེ་སྣང་བ་རང་མཚན་དེ་དང་དེ། རྟོག་པ་ལ་སྣང་བའི་སྣང་བ་དེ། དེ་ཡིན་ལབ་ན་དངོས་གནས་ད་ག་རང་ཡིན་ལབ་ན་སྐྱོན་ཡོད་རེད། ད་རྡོག་རྡོག་བཤད་ཡ་དེ། རྟོག་པ་ལ་སྣང་བའི་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་མ་ཡིན་པ་དེ་གསལ་པོ་རེད་སོང་བ། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་ནི་མ་རེད་བ། ད་ཤིང་མ་ཡིན་ན་ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་མ་ཡིན་དུས་ཤིང་ལས་གཞན་པའི་ཀ་བ་བུམ་པ་ལ་སོགས་པ་དེ་འདྲ་རེད་བས། མ་རེད་བ། མ་ཡིན་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཨ་ནི་ག་རེ་རང་མཚན་མ་རེད་ལབ་རེད། ཧ་སོང་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ག་རེ་རང་མཚན་མ་རེད། ད་སླེབས་འགྲོ་ཡོད་རེད་ད་ཏོག་ཙམ་སྒུག་ཨ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ག་རེ་མ་རེད་ས། རང་མཚན་མ་རེད། ད་རང་མཚན་མ་ཡིན་ན་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཡོད་རེད་བ། ཤེས་བྱ་རེད་བ། རང་མཚན་མ་རེད་བ། ད་ག་རེ་རེད། སྤྱི་མཚན་རེད། དེ་འདྲ་ཡིན་ཙང་རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དུ་སྒྲུབ་པའི་རིགས་པ་དེ་རེད་ད། རྡོག་རྡོག་རྟོག་པ་ལ་སྣང་བའི་སྣང་བ་འགྲིག་སོང་ཡ། ད་གིན་ང་ཚོ་འགོ་བཙུགས་ཡ་དེ་ཡིན་པ། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་དུ་སྒྲུབ་པའི་རིགས་པ། ད་སྤྱི་མཚན་སྒྲུབ་ཡོང་དུས་དངོས་པོ་མ་ཡིན་པ་སྒྲུབ་རེད་བ། དངོས་མེད་དུ་སྒྲུབ་པའི་རིགས་པ་གཅིག་པ་རེད། ལ་ད་ཡ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་མ་ཡིན་པ་ག་ས། རྟོག་པ་ལ་སྣང་བའི་སྣང་བ་རང་མཚན་མ་ཡིན་པར་སྒྲུབ་པ། རྟོག་པ་ལ་སྣང་བའི་སྣང་བ་དངོས་པོ་མ་ཡིན་པར་སྒྲུབ་པ། རྟོག་པ་ལ་སྣང་བའི་སྣང་བ་སྤྱི་མཚན་ཡིན་པར་སྒྲུབ་པ། སྤྱི་མཚན་མ་ཡིན་པ་མ་རེད་ད། སྤྱི་མཚན་ཡིན་པར་སྒྲུབ་པ་དེ་ལབ་དགོས། ད་ཁྱེད་རང་ཚོ་ད་རིང་འདི་ཡིན་གཅིག་མིན་གཅིག་ཤེས་པ་བྱ། མདོ་སྡེ་པའི་གསུང་ཡ་ཡོད་ན་མེད་ན་འདི་ག་རེ་རེད་སོང་། རྟོག་པ་འདིར་ད་དོན་རང་མཚན་པ་རེད་ད། དོན་རང་མཚན་པ་ལ་སོགས་པའི་ཤེས་བྱ་གི་རིགས། རང་མཚན་གྱི་ཤེས་བྱ་གི་རིགས་འདི་ཚོ་རྟོག་པ་ལ་སྣང་བའི་སྣང་བ་ཅིག་ཡོད་རེད། དེ་འདྲའི་གི་སྣང་བ་དེ་ག་རེ་མ་རེད་ས། དངོས་པོ་མ་རེད། རང་མཚན་མ་རེད། རྟོག་པ་ལ་སྣང་བའི་སྣང་བ་ག་རེ། སྤྱི་མཚན་རེད། རྟོག་པ་ལ་སྣང་བའི་སྣང་བ་དངོས་པོ་ཨ་རེད། མ་རེད། འོ་ཅི་ད་འོ་འདི་ད་འདི་ཅི་ཤེས་དགོས། ད་དངོས་པོ་མ་རེད་ལབ་རེད་བ། རང་མཚན་མ་རེད་ལབ་རེད་བ། ད་ག་རེ་རེད། སྤྱི་མཚན་རེད་ལབ་རེད་བ། སྤྱི་མཚན་ཡིན་དུས་མཚན་ཉིད་ག་རེ། རྟོག་པས་བཏགས་པ་ཙམ་དུ་གྲུབ་པ། དེ་འདྲའི་རྟོག་པ་ལ་སྣང་བའི་སྣང་བ་དེ་ག་རེ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པ་རེད་ལབ་རེད། ཅིག་ད་ཅིག་འགྲིག་སོང་ངས། འོ་ད་དེ་རེད། ད་རྟོག་པ་ལ་རྟོག་པས་བཏགས་པའི་ཆོས་ཏོག་ཙམ་ཅིག་ར་འཕྲོད་སོང་ངས། འོ་ད་དེ་འདྲ་རེད། ད་ཆུ་ཚོད་བཞག་ཞུ་ཡ།